ད་ང་ཚོ་སྐད་ཆ་འགོ་བཙུགས་ན་བསམ་སོང་། སོང་ཙང་རྣམ་པ་ཚོ་མི་71ཙམ་ཕེབས་ཤག་རྣམ་པ་ཚོ་ཕར་ཚུར་བརྒྱུད་སྤེལ་གནང་བཞག་རོགས་བྱེད་ར། ཨ་ནི་ཕ་གི་ད་སྤྱིར་བཏང་ཡང་རྗེས་ལ་ཡིན་ན་ལྟ་ཡ་རག་གི་རེད་བ། རྣམ་པ་ཚོ་འདི་ག་ངོ་དེབ་སྒང་ལ་བསྡད་བསྡད་ཀྱི་རེད། དེ་འདྲ་ཡིན་དུས། དེ་རིང་ང་ཚོ་དུས་ཚོད་ཞེ་དྲག་འགོར་མ་དགོས་བྱས་ཆུ་ཚོད་1སང་ཚར་བ་བྱེད་དགོས་བསམ་སོང་ར། ཨ་འདི་འདྲ་ཡིན་ནས་ཕ་རན་སི་ལ་ཡང་དགའ་སོང་ལགས་སོ། ད་ཐོག་མ་འདི་ལ་ཡ་ང་ཡི་ངོ་དེབ་དེ་ཡང་དགའ་སོང་། ད་ག་རང་རེད། ཐོག་མ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་ཞུ་ར། རྣམ་པ་ཚོ་ག་ནས་ལྟ་གི་ཡོད་པ་ཡིན་ནས་ས་ཆ་འཛམ་བུ་གླིང་གི་ད་ས་ཆ་ག་བ་ག་ས་བཞུགས་ཀྱི་ཡོད་ར། ནི་ག་བ་ག་ས་བཞུགས་ཀྱི་ཡོད་སོང་ཙང་ནི་ག་ནས་ལྟ་གི་ཡོད་པ་ཡིན་ནས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཞུ་བའི་གཅིག་དང་ཨ་ར། དེ་རིང་ང་ཚོ་དེ་ལ་གཟའ་མིག་དམར་ཆགས་ཀྱི་ད་ལྟའི་ཆ་ལ་ཞོགས་ཀའི་ཆུ་ཚོད་11། ཞོགས་ཀའི་ལ་ཉིན་གུང་ལ་ད་ཉིན་གུང་ལ་ཆུ་ཚོད་11ཟིན་འདྲ་འདྲ་ཞིག་འདུག་རྩ་བའི་ང་ལས་ཀ་ལས་དེ་ཡོད། ལས་ཀ་གི་ད་དུས་ཚོད་དེ་སྔོན་སླེབས་པ་སོང་ཙང་སྐད་ཆ་དེ་བཤད་དགོས་བསམ་སོང་ར། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་སྦྲགས་ད་ལྟ་གནས་ཚུལ་གཅིག་འདི་ད་རྣམ་པ་ཚང་མ་གིས་གསུང་གི་འདུག་ངོ་དེབ་འགག་སོང་ལབ་ཡ་དེ་རེད། མཚམས་མཚམས་དེ་འདྲ་བྱེད་ཀྱི་འདུག་ར། ད་ཁོ་འཕྲུལ་ཆས་ར། འཕྲུལ་ཆས་ཡིན་དུས་ཁོ་གློག་རྒྱུག་འདྲ་བོ་དེ་འདྲ་གཅིག་སེང་མ་འགྲིག་པ་ཡིན་པ་ཡིན་ན་ཁོ་ནི་ཁྱོན་ཡོངས་ལ་ནི་ཤུགས་རྐྱེན་འདྲ་བོ་ཐེབས་བྱས་དེ་འདྲ་ཡོང་གི་འདུག་བ། ད་ལྟ་སྐར་མ་ཁ་ཤས་སྔོན་ལ་ངའི་ངོ་དེབ་འགག་སོང་ར། ཨ་ནི་ངའི་ངོ་དེབ་འདི་འགག་སོང་། ང་ཞོགས་ཀས་ཡར་ལངས་ནས་ངོ་དེབ་ཁ་ཕྱེ་ར། ངོ་དེབ་ཁ་ཕྱེ་དུས་ཁོ་ངོ་དེབ་ཁ་ཕྱེ་ཐུབ་ཀྱི་མི་འདུག་ཨ་ནི་པ་སི་ཝར་ཌི་ཁྱེར་ཤོག་ལབ་ཀྱི་འདུག་ར། ངེད་ཀྱི་གསང་བའི་ཨང་གྲངས་ལ་ད་གསང་བའི་ཨང་གྲངས་དེ་ཡང་ཡང་བསྐྱར་ངས་མནན་པ་ཡིན་ཏེ་ནས་ཁོ་ངོ་དེབ་ཁ་ཕྱེ་ཐུབ་ཀྱི་མི་འདུག་ད་ག་ནང་བཞིན་གྱི་མེ་སེན་ཇར་ལ་ཡོད་ར། འཕྲིན་བསྐུར་ས་ཞིག་དང་ངོ་དེབ་ཀྱི་དེ་ལ་ཡང་ཁ་ཕྱེ་ཐུབ་ཀྱི་མི་འདུག་ཨ་ནི་ངེད་ཀྱིས་ད་ཁ་ཕྱེ་ཐུབ་ཀྱི་མི་འདུག་ག་རེ་ཡིན་ན་བསམ་སོང་ར། ད་ངེད་ཀྱིས་ག་རེ་བསམ་སོང་ལབ་ན། མི་མང་ཆེ་ཞིག་དེ་འདྲ་བསམ་གྱི་ཡོད་ར། ང་ཡང་གཅིག་མཚུངས་འདྲ་བོ་བྱས་ཏེ་ད་ངའི་ངོ་དེབ་ནང་དྲ་འབུ་དེ་འདྲ་འཛུལ་རེད་བསམ་སོང་ར། གྲོགས་མོ་ལྷ་མོ་བཀྲ་ཤིས་དེ་དྲ་འབུ་འཛུལ་ཧེག་བྱས་རེད་བསམ་སོང་ངེད་ཀྱིས་ད། ཨ་ནི་བསམ་བློ་ཞིག་བཏང་ད་ག་རེ་བྱས་ན་ཐེངས་མ་གཉིས་གསུམ་ཅིག་འབད་བརྩོན་བྱས་པ་ཡིན་དེ་མང་མང་པོ་བྱས་ན་ཡོང་གི་མི་འདུག་རྒན་ངག་དབང་ནོར་བུ་བཀྲ་ཤིས་བདེ་ལེགས། འདི་རྗེས་ལ་ག་རེ་བྱས་སོང་ལབ་པ་ངས་ལམ་སང་ཊུའི་ཊར་སྔོག་ག་ཕྱིན་ཡིན་ར། རྣམ་པ་ཚོ་ཧ་གོ་གི་ར། ཊུའི་ཊར་ད་དེང་སང་མིང་འདི་ལ་ཨེགས་ལབ་ཀྱི་ཁོ་སྔོག་ག་ཕྱིན། ཊུའི་ཊར་ནང་ལ་ད་འཛམ་བུ་གླིང་གི་གནས་ཚུལ་ག་རེ་ཡིན་ནའི་གསར་པ་གསར་པ་ཊུའི་ཊར་ནང་སླེབས་ཀྱི་རེད། དང་ཤོས་སླེབས་ཀྱི་རེད། དེ་ག་ཚིག་དེ་ག་ལ་གནས་ཚུལ་འདི་རྒྱས་པོ་སླེབས་མ་གནས་ཚུལ་ཚོ་ཅིག་ཡི་གེ་ཚིག་ཁ་ཤས་ནང་ལ་གནས་ཚུལ་ཕྱོགས་བསྡུས་ཚོ་སླེབས་ཡོང་གི་ར། ཨ་ནི་ངས་ཊུའི་ཊར་སྔོག་ག་ཕྱིན་ནས་ཊུའི་ཊར་ནང་ད་ག་རང་གསར་འགྱུར་དེ་བཏོན་ར། ཨ་ནི་རྒྱ་གར་གཙོས་པའི་འཛམ་བུ་གླིང་མང་པོ་ཅིག་ལ་ངོ་དེབ་དང་ཨ་ནི་ཨིན་སི་ཊ་གྷ་རམ་དེ་ཚོ་ཚང་མ་འགག་བསྡད་ཤག་ཌའུན་ཆགས་ཤག་ཟེར་གནས་ཚུལ་འདུག་ང་དེ་ཚོ་བློ་བདེ་པོ་ཆགས་སོང་ར། འོ་དེ་འདྲ་ག་ཟེར་ན་ཊུའི་ཊར་དང་ངོ་དེབ་དང་སྦྱིན་བདག་ཁ་ཁ་རེད། ཊུའི་ཊར་གྱི་སྦྱིན་བདག་དེ་ཨེ་ལོན་མཱ་སི་ར། ཨེ་ལོན་མཱ་སི་ར། ཨ་ནི་ངོ་དེབ་དང་ཨིན་སི་ཊ་གྷ་རམ་དང་སྦྱིན་བདག་དེ་ད་ལྟ་མཱག་ཛུ་བེ་གར་གྱི་ལབ་ཀྱི་འདུག་འོ་འདི་རེད། སོང་ཙང་སྦྱིན་བདག་ཁ་ཁ་ཡིན་དུས་ཨ་ནི་འདུག་སེ་བཀག་ཤག་འདི་ནས་སྐར་མ་ཁ་ཤས་ཤིག་སྒུག་པ་ཡིན། སྐར་མ་ཁ་ཤས་ཤིག་སྒུག་དེའི་རྗེས་ལ་ནི་ངོ་དེབ་ཁ་ཕྱེ་ཐུབ་སོང་ར། ངོ་དེབ་ཁ་ཕྱེ་ཐུབ་པ་ཡིན་པ་ཡིན་ན་ཡང་མདུན་ལ་ནམ་རྒྱུན་ནས་ད་ཅིག་པར་དང་ཡི་གེ་ངོ་མཐོང་ཡ་ཚོ་ཁྱོན་ནས་ཤར་ཐུབ་ཀྱི་མི་འདུག་སྟོང་པ་སྟོང་རྐྱང་རེད་ཤག་སྟོང་པ་སྟོང་རྐྱང་ཡིན་པ་མ་ཚད་ཁོ་རང་རང་བཞིན་གྱིས་ད་འདི་གོ་ཆག་འགྲོ་ཐེབས་འགྲོ་གི་འདུག་ར། ཨ་ནི་འོ་དེ་འདྲའི་འགྲོ་གནས་ཚུལ་ཆགས་སོང་། དེ་འདྲའི་ཏིས་ཅིག་དེ་ནས་ངས་ད་ཊུའི་ཊར་དེ་ངོ་ཡིན་ད་ཊུའི་ཊར་དེ་ནམ་རྒྱུན་ཆོབ་ཚ་བོ་འདྲ་ཞིག་ཡོད་རེད། འཛམ་བུ་གླིང་མི་ཚང་མ་ཡི་ཕར་ཚུར་གསར་འགྱུར་གསོལ་བ་གསོལ་བ་བཏང་ས་དང་རྩེད་མོ་རྩེ་ས་འདྲ་བོ་ཞིག་རེད། ད་རྩེད་མོ་རྩེ་བརྙན་རྩེ་ས་འདྲ་བོ་ཞིག་རེད་རོ། ཊུའི་ཊར་ཁ་ཅིག་ད་ཊུའི་ཊར་ནང་ལ་མི་ཚོ་ཡི་ཁོ་ག་ལ་ཊུའི་ཊར་གྱི་སྦྱིན་བདག་ཁོ་རང་གི་ད་ལྟ་ངོ་དེབ་ཀྱི་སྦྱིན་བདག་ལ་བརྙན་ཞེ་པོ་བཙལ་ཞིག་རོ། ད་བརྙན་བཙལ་ཟིན་འདུག་བ། དེ་འདྲ་ཁྱད་མ་རེད། ད་ཁོང་ཚོ་ཚོང་པ་ཆེན་པོ་ཡིན་ཕར་ཚུར་བརྙན་བཙལ་རེ་བརྩི་གི། ད་དཔེར་ན་ངོ་དེབ་ཀྱི་སྦྱིན་བདག་དེ་གི་པར་ཨེ་འདྲ་འདྲ་བོ་བཟོས་ཤིག་ར། ཁོ་དེ་ཁང་པ་གློག་རྒྱུན་ཚོ་ཏག་ཏག་བཟོས་དེ་ད། ཡེ་ཤེས་དོན་གྲུབ་པེ་རི་སི་འདི་ཡོད་དེ་འདྲའི་འདྲ་བོ་དེ་འདྲའི་བཟོས་ཤིག་ར། ད་ག་ནང་བཞིན་གྱི་དེ་འདྲ་འདི་ཁ་ས། འདི་པར་གཅིག་དེ་འདྲ་ཞིག་འདུག་ངས་དེ་ཡིན་ན་མིན་ན་དེ་མི་འདུག་ར། དེ་བི་ཌིའོ་ཆུང་ཆུང་སྙིང་རྗེ་མོ་བཟོས་ཤིག་ར། རྣམ་པ་ཚོ་གཟིགས་ཡ་དེ་ད་བི་ཌིའོ་དེ་གཟིགས་ཡ། ད་ཊུའི་ཊར་དེ་རྐང་པ་ཡར་བཀྱག་མར་བཀྱག་བྱས་འདི་ད་ཁོ་འགག་མེད་ཟེར་བ། ད་ཕར་ཕྱོགས་དེ་ངོ་དེབ་བྱས་ཨིན་སི་ཊ་གྷ་རམ་བྱས་ཝ་ཊི་སེབ་གསུམ་དེ་འགག་བསྡད་ཤག་དེ་ཤེས་ཡོད་ད། དེ་འདྲས་ད། དབང་རྒྱལ་ལགས་སུ་འདུག་འོ་འདི་འདྲའི་ད་ཞྭ་ལ་བ་ཆོབ་ལ་ཡང་གི་བརྙན་ཐུང་འདྲ་བོ་དེ་འདྲ་བཟོས། ཨོ་འདི་འདྲའི་འདྲ་བོ་རེད། ད་དེ་ཚོ་ད་དེ་འདྲ་ཡོང་གི་འདུག་ད་ང་ད་རེས་ཞོགས་ཀས་ད་ངའི་ད་སེམས་པ་ག་རེ་བསམ་ཟེར་ན། ང་རང་ངོ་དེབ་འདི་ད་དྲ་འབུ་འདྲ་བོ་འདྲ་འཛུལ་ནས་བཀག་རེད་བསམ་སོང་ར། སེམས་ཁྲལ་ཏོག་ཙམ་བྱུང་སོང་། ད་འདི་བཀག་པ་ཡིན་ན། ངོ་དེབ་དང་ངོ་དེབ་རེད། ངའི་ངོ་དེབ་ནང་ལ་སྙིང་རྗེ་ནམ་རྒྱུན་ནས་ངོ་དེབ་ནང་ལ་ཚེ་འགྲོ་མི་5000གི་གྲོགས་པོ་བཟོས་ཤིག་ད་ང་5000ད་སྔོན་མ་ནས་ཁེངས་ཚར་རེད་ཡ། 5000ད་སྔོན་མ་ནས་ཁེངས་ཚར། ད་ལྟ་སྒུག་ཐོ་ལ་རེད་པ། ཝེ་ཊིང་ལིསི་ཊ། སྒུག་ཐོ་ནང་ལ་ཁོ་ལ་མི་2000་ཡོད་རེད། ད་ག་ནང་བཞིན་གྱི་སོ་སོ་གི་གྲོགས་པོ་མེད་པ་ཡིན་ན་ཡང་ངོ་དེབ་ནང་ལ་ལའིཀ་དང་ཕོ་ལོ་ཝར་སི་ལབ་དང་རྗེས་འབྲང་པ་དེ་འདྲ་ཐོ་ཞིག་འདུག་རྗེས་འབྲང་པ་དེ་ལ་ང་ལ་ཕལ་ཆེར་20000་མ་ཟིན་ཅིག་ཡོད། ཁྱོན་བསྡོམས་དུས་ག་ལ་ང་ལ་25000 2500 30་འདྲ་བོ་ཅིག་གི་ད་ང་ལ་ངའི་ངོ་དེབ་ནང་དེ་ཡོད་རེད། ཆོས་དབྱིངས་སྒྲོལ་མ་ད་ག་རང་རེད། དེ་འདྲ་ཡིན་དུས་ང་ཏོག་སེམས་ཁྲལ་བྱུང་ར། ད་ངོ་དེབ་གཞན་པ་ཅིག་ཁ་བྱང་ཅིག་བཟོས་པ་ཡིན་ན་ཡང་ཁོ་མི་ཚོ་ལ་ཡང་ཁྱབ་བསྒྲགས་བཏང་དགོས་ར། ཁྱབ་བསྒྲགས་འདྲ་བོ་བཏང་ཡང་མི་དུས་ཚོད་འགོར་གི་ར། ད་ལྟ་ངོ་དེབ་འདྲ་བོ་བྱས་པ་ཡིན་ན་ཁོ་ལས་སླ་པོ་དང་། འོ་ནི་ངའི་དུས་ཚོད་མང་འདི་ང་ངོ་དེབ་ནང་བསྡད་དེ་དགོས་ར། ང་སྐད་འཕྲིན་འདྲ་བོ་དང་ཊེ་ལེ་གྷ་རམ་དང་དེ་ཚོ་ནང་ཞེ་དྲག་ཞེ་དྲག་བསྡད་ཀྱི་མེད། ཏག་ཏག་བྱེད་རོགས། གྲོགས་པོ་གྲོགས་མོ་ད་གྲོགས་པོ་གྲོགས་མོ་ད་ཞེ་དྲག་ཡོད་མ་མང་ཆེ་གྲོགས་པོ་འདྲ་བོ་ཞིག་རེད། གྲོགས་པོ་དང་འཛིན་གྲྭ་གཅིག་པ་དང་གྲྭ་ཚང་གཅིག་པ་དེ་ཚོ་གི་སྐད་ཆ་འདྲ་བོ་འདྲ་ཏག་ཏག་བྱེད། ཨ་ནི་ཊེ་ལེ་གྷ་རམ་ནང་ལ་ཏག་ཏག་འདྲ་བོ་བྱས་མ་གཏོགས་དུས་ཚོད་ཞེ་དྲག་བཏང་གི་མེད། ངས་དུས་ཚོད་མང་ཆེ་དེ་ངོ་དེབ་སྒང་ལ་རྫོགས་ཀྱི་རེད། ངོ་དེབ་དང་ད་ཊུའི་ཊར་དང་ཡུ་ཊུབ་དང་། ངོ་དེབ་དེ་སྤྱིར་བཏང་གི་ད་བོད་པའི་སྤྱི་ཚོགས་ནང་ངོ་དེབ་དར་རྒྱས་ཆེན་པོ་དང་བོད་པ་ཚང་མ་ངོ་དེབ་སྒང་ལ་ཐུག་གི་འདུག་སོང་ཙང་། ངོ་དེབ་སྒང་ལ་བསྡད་ཀྱི་ཡོད། ཨ་ནམ་ནི་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཡུ་ཊུབ་འདི་ནང་ལ་སློབ་སྦྱོང་མང་པོ་ཞིག་རག་གི་འདུག་ང་རྒྱ་གར་གྱི་གསར་འགྱུར་དང་ཕྱི་རྒྱལ་གསར་འགྱུར་མང་པོ་ཞིག་དང་ཨ་ནི་རྒྱ་གར་མཁས་པའི་ལེགས་བཤད་འདྲ་བོ་དེ་འདྲ་དང་འཕྲུལ་ལས་ད་འཕྲུལ་རིག་དང་འབྲེལ་བའི་ལེགས་བཤད་ཡིན་པ་ཡིན་ན་ཟས་རིགས་དང་འབྲེལ་བའི་ལེགས་བཤད་ཡིན་པ་ཡིན་ན་རེད། ཨ་ནི་ཅིག་འཕྲོད་བསྟེན་དང་འབྲེལ་བའི་ལེགས་བཤད་མང་པོ་ཞིག་ཡུ་ཊུབ་ནང་རག་གི་འདུག་སོང་ཙང་ང་ཡུ་ཊུབ་ནང་མང་པོ་ཞིག་བསྡད་ཀྱི་ཡོད་ར། ཡུ་ཊུབ་ཅིག་ངོ་དེབ་ནི་ཨ་ནི། ད་ལྟ་ཊུའི་ཊར་འདི་ཡང་སེ་ཡང་སེ་ལྟ་གི་འདི་ནང་ལ་ཡང་གནས་ཚུལ་གསར་པ་གསར་པ་དེ་འདྲ་ག་རེ་ག་རེ་བྱུང་ཊུའི་ཊར་ནང་ཧ་གོ་གི་རེད། འོ་ད་འདི་ཚུམ་དེ་ངས་བེད་སྤྱོད་མང་ཤོས་འགྲོ་བྱེད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཨ་ནི་ད་ཊེ་ལེ་གྷ་རམ་དང་ཝི་ཆེ་ཊི་དང་དེ་ཚོ་ད་ང་ཞེ་པོ་ཞེ་པོ་བསྡད་ཀྱི་མེད་ར། འོ་དེ་འདྲ་རེད། སོང་ཙང་རྣམ་པ་ཚོ་མང་པོ་ཅིག་ལ་སེམས་ཁྲལ་བྱུང་བས་ཀྱང་ངོ་དེབ་ཁ་ཕྱེ་མ་ཐུབ་པ་སོང་ཙང་། དེ་འདྲ་རེད། ད་དེ་འདྲ་ཡོང་གི་འདུག་ར། ད་འདི་རྣམ་པ་ཚོ་ཞོར་འཕྲོས་འགྲོ་ཞིག་བྱེད་མ་མ་འོངས་པ་ལ་རྣམ་པ་ཚོ་ངོ་དེབ་ཁ་མ་ཕྱེ་མ་ཐུབ་པ་དེ་འདྲ་བྱུང་བ་ཡིན་ན། དངངས་སྐྲག་མ་གནང་བ་བྱས་ལབ་སང་གསར་འགྱུར་གཞན་པ་དེ་འདྲ་ལྟ་ན་ཡག་པོ་ཡོད་རེད་ཡ། གསར་འགྱུར་གཞན་པ་ནང་ལ་བལྟས་པ་ཡིན་ན་ག་རེ་ཡོང་གི་ལབ་ན་གནས་ཚུལ་དངོས་གནས་ལ་ག་རེ་ཡིན་པ་འདི་གསར་འགྱུར་གཞན་པ་ནང་ཐོན་ཡོང་གི་འདུག་དེ་ནི་ང་ལ་ད་ག་རང་བྱུང་། ག་ཟེར་ན། ངོ་དེབ་ཁ་ཕྱེ་མ་ནས་སེམས་ཁྲལ་འདྲ་ཡོང་དུས་ག་ལ་ལམ་སང་ཊུའི་ཊར་ནང་འགྲོ་དུས་ག་ཊུའི་ཊར་ནང་ཧ་གོ་སོང་ར། ངོ་དེབ་དེ་ཚོ་འགག་ཡོད་རེད། འཛམ་བུ་གླིང་ཚང་མ་ལ་འགག་ཡོད་རེད་ལབ་བྱས། འོ་དེ་འདྲའི་གནས་ཚུལ་ཡོང་གི་འདུག་ང་ལ་ངོ་དེབ་ངོ་ཤེས་པ་དེ་འདྲ་ཡིན། ད་ལྟ་གཞི་ནས་ད་འཕྲིན་སླེབས་ཀྱི་འདུག་ར། ངའི་ངོ་དེབ་འགའ་ཞིག་གཅིག་གཅིག་འགའ་ཞིག་གཉིས་གཉིས་འགག་ཤག་ཟེར་སོང་ཙང་། དེ་འདྲ་ཡིན་དུས་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ནས་བཤད་པ་ཡིན་ན་འདུས་བྱས་ཐམས་ཅད་མི་རྟག་པ་ཡིན་དུས་ཞེ་པོ་ཞེ་པོ་ཞེན་ཆགས་བྱེད་ཀྱི་ཡོད་མ་རེད་བ། ཁ་ལོ་ད་ངོ་དེབ་ལ་ཞེ་པོ་དགའ་བོ་ཞིག་ཞེན་ཆགས་བྱེད་དེ་ང་ཚོ་ཅ་ལག་ལ་ད་ཞེ་པོ་ཞེ་པོ་ཞེན་ཆགས་བྱེད་མི་འདུག་བ་ཡ། ཅ་ལག་ཡིན་ན་རེད། མི་ཡིན་ན་རེད། སོ་སོ་དགའ་བོ་ཉེ་བོ་ཡིན་ན་རེད། ཕ་མ་ཡིན་ན་ཚང་མ་ལ་ཞེ་པོ་ཞེ་པོ་ང་ཚོ་ཞེན་ཆགས་བྱེད་མི་འདུག་བ། ཚང་མ་འགྲོ་མཁན་ཤ་སྟག་རེད་མ་གཏོགས་བསྡད་མཁན་ཅིག་ཡོད་མ་རེད། ཨ་ནི་མང་པོ་ཅིག་གནད་འགག་ལ་སླེབས་དུས་ག་ལ་མང་པོ་ཅིག་མགོ་སྐོར་བཏང་ནས་འགྲོ་ཤེས་ཀྱི་འདུག་བ། མགོ་སྐོར་འདྲ་བོ་བཏང་ཨ་ནི་ཅིག་སྐོར་ར་འདྲ་བོ་རྒྱབ། གང་ལྟར་འདུག་སེ་འགྲོ་གི་ཡོད་དུས་ང་ཚོ་ད་ཅིག་གནད་དོན་གང་གི་ཐོག་ལ་ཡིན་ན་ཞེ་པོ་ཞེ་པོ་ང་ཚོ་ཞེན་ཆགས་ད་བྱེད་མཁན་མེད་པ་རེད། ཆབ་སྲིད་ནང་ལ་ཡིན་ན་ད་ག་རང་ཆབ་སྲིད་ནང་ལ་བཤད་ལ། ཨ་ནི་གཏན་འཇགས་ཀྱི་གྲོགས་པོ་ཡོད་མ་རེད། གཏན་འཇགས་ཀྱི་དགྲ་ཡོད་མ་རེད་ཟེར་ནས་ཆབ་སྲིད་ནང་ལ་བཤད་ཀྱི་རེད། ད་ལྟ་ནང་པ་སངས་རྒྱས་པའི་ཆོས་ཀྱི་འདུས་བྱས་ཐམས་ཅད་མི་རྟག་པ་ཟེར་དེ་ཚོ་ད་བབས་ས་ལ་གཅིག་ལ་བབས་ཀྱི་འདུག་ཨ། འོ་དེ་འདྲའི་འདྲ་བོ་གཅིག་རེད། ད་འདི་ནི་རྣམ་པ་ཚོ་ལ་གླེང་གཞིའི་ཚུལ་དུ་ཞུས། ད་དེ་འདྲའི་གནས་ཚུལ་གཅིག་དེ་ངས་ག་རེ་བཤད་དགོས་མཚམས་སུ་ཞུས་པ་ཡིན་ན་རྣམ་པ་ཚོ་མཁྱེན་རྟོགས་རང་གི་ཆེད་དུ་ཡིན་ར། རྒྱ་གར་ནང་ལ་ཁ་སང་གནས་ཚུལ་ད་ཅིག་ག་རེ་བྱུང་འདུག་ཞུས་པ་ཡིན་ན་སི་པེ་ནིཤ་ལབ་ཀྱི་རེད། ང་ཚོ་སི་པེན་རྣམ་པ་ཚོ་ཡུ་རོབ་ཧ་གོ་གི་རེད། ཡུ་རོབ་སི་པེན་ནས་ཡིན་པའི་ཨ་ནི་ཁྱོ་ག་ཅིག་དང་སྐྱེ་དམན་ཅིག་ཁོ་རང་ཚོ་ནམ་རྒྱུན་སྦག་སྦག་ད་སྦག་སྦག་ཞོན་བྱས་ར། སྦག་སྦག་ཞོན་བྱས་འཛམ་བུ་གླིང་ལ་སྐོར་ར་བརྒྱབ་ནས་འགྲོ་མཁན་དེ་འདྲ་རེད་ཤག་ད་ཡུལ་སྐོར་སྤྲོ་འཆམ་པ་དེ་འདྲ་རེད་ཤག་ར། ད་སྤྱིར་བཏང་དེང་སང་འཛམ་བུ་གླིང་ནང་ལ་ད་ཡུ་ཊུབ་ཀྱི་བརྒྱུད་ནས་པེ་ཤག་བསག་ཡ་གི་གོ་སྐབས་དེ་ད་ཡུ་ཊུབ་བཟོ་གྲྭ་ད་ཡུ་ཊུབ་ཟེར་ན་གཙོ་བོ་གཙོ་བོ་ག་ལབ་དགོས་འདི་ལབ་དགོས་ར་ག་ཟེར་ན་གཙོ་བོ་གུ་གལ། ཡུ་ཊུབ་ཀྱི་སྦྱིན་བདག་གཙོ་བོ་གུ་གལ་རེད། གཙོ་བོ་གུ་གལ་གྱིས་ད་ཡུ་ཊུབ་ཀྱི་བརྒྱུད་ནས་མང་ཚོགས་ལ་ཡ་པེ་ཤག་བསག་ཡ་གི་གོ་སྐབས་དེ་སྤྲད་པ་ནས་བཟུང་བྱས་ཏེ་ཡུ་ཊུབ་དེ་དར་རྒྱས་ཆེན་པོ་ཞེ་པོ་ཕྱིན་བྱས་འདིའི་ནང་ལ་ད་མི་མང་པོ་ཅིག་གིས་ཡ་འཛམ་བུ་གླིང་མི་མང་པོ་ཅིག་པེ་ཤག་བཟོས་ཀྱི་ཡོད་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡུ་ཊུབ་པ་མང་པོ་གིས་པེ་ཤག་བཟོས་ཀྱི་ཡོད་རེད། ཡག་པོ་རེད། ད་སྡུག་ཅག་ལབ་མེད། འཛམ་བུ་གླིང་གི་ད་མི་མང་པོ་ཅིག་མོ་ཊ་བཏང་ནས་འཛམ་བུ་གླིང་སྐོར་ར་བརྒྱབ་ནས་འགྲོ་གི་འདུག་སྐོར་ར་བརྒྱབ་ནས་འགྲོ་བྱས་ཕྱོགས་གཅིག་ནས་སོ་སོ་སྐོར་ར་བརྒྱབ་བྱས་སོ་སོ་འཛམ་བུ་གླིང་མང་པོ་ཞིག་མཐོང་ཡ་རག་གི་ཡོད་རེད། ཕྱོགས་གཉིས་ནས་འདི་སོ་སོ་ག་བ་ག་བ་ཕྱིན་པ་ཡིན་ན་འདི་གི་བརྙན་ཐུང་དེ་འདྲ་བཟོས། དྲན་རྟེན་གྱི་ཚུལ་དུ་བརྙན་ཐུང་བཟོས། འདི་ཡུ་ཊུབ་ནང་བཞག་དུས་ག་ལ་འཛམ་བུ་གླིང་མི་མང་པོ་ཅིག་གིས་བལྟས་བྱས་འདིའི་ཐོག་ནས་པེ་ཤག་མང་པོ་ཅིག་བཟོས་ཀྱི་ཡོད་རེད་ཡ། དེང་སང་འཛམ་བུ་གླིང་རྣམ་པ་ཚོ་གཟིགས་པ་ཡིན་ན་མོ་ཊ་བཏང་ནས་འཛམ་བུ་གླིང་སྐོར་ར་རྒྱག་ག་འགྲོ་མཁན་དེ་འདྲ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྦག་སྦག་བཏང་ནས་འགྲོ་མཁན་ཡོད་རེད། རྐང་འཁོར་ཞོན་ནས་འགྲོ་མཁན་ཡོད་རེད། ད་གོམ་པ་བརྒྱབ་ནས་འགྲོ་མཁན་ཕལ་ཆེར་མཐོང་མ་སོང་། ཨ་ནི་སྤྱིར་བཏང་གི་ཡུལ་སྐོར་སྤྲོ་འཆམ་པ་ནང་བཞིན་བྱས་ཡང་འདུག་སེ་འགྲོ་བསྡད་མཁན་དེ་འདྲའི་འཛམ་བུ་གླིང་འགྲོ་མཁན་ད་དེ་འདྲ་ཡོད། ཨ་ནི་ཁ་ལག་བཟོས་ནས་དངུལ་བཟོ་མཁན། སྐད་ཆ་བཤད་ནས་དངུལ་བཟོ་མཁན། གཞས་འཁྲབ་ནས་དངུལ་བཟོ་མཁན། ད་གང་ལྟར་ཡུ་ཊུབ་ནང་ལ་དངུལ་བཟོ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་དེའི་ནང་ནས་གཅིག་ད་ལྟའི་ཆ་ལ་ཡ། ཨེ་སི་པེན་ནས་ཡིན་པ་ཅོ་ལགས་ཤིག་དང་ཨ་མ་ལགས་ཤིག་འདུག་ར། ཅོ་ལགས་དེ་ཕལ་ཆེར་ལོ་61ལབ་ཀྱི་འདུག་ཨ་མ་ལགས་དེ་ཕལ་ཆེར་50ནས་60བར་ཅིག་རེད་ཤག་ད་ཁོང་ཚོ་གཉིས་ད་ད་ལྟ་བར་དུ་རྒྱལ་ཁབ་65ཅིག་ནང་ལ་གོམ་པ་བརྒྱབ། ཁ་སང་སྦག་སྦག་སྒང་ལ་ཡུལ་སྐོར་སྤྲོ་འཆམ་ཕྱིན་ཤག་ད་ཁ་སང་རྒྱ་གར་སླེབས་ཡོད་ཟེར་ར། ད་རྒྱ་གར་སླེབས་ནས་ཉི་མ་ཁ་ཤས་ཕྱིན། ད་ཁ་སང་རྒྱ་གར་ནས་ཕར་བལ་ཡུལ་ལ་ཐོན་འགྲོ་བའི་སྐབས་སུ་ཡ་དེ་འདྲ། ཀོལ་ཀ་ཏ་ལ་འབུ་སི་ཁེང་ར་ཀོལ་ཀ་ཏ་ཝེསྟ་བེང་གལ་ནས་ཕར་ད་བལ་ཡུལ་ལ་ཐོན་འགྲོ་དུས་སྐབས་ད་ཀོལ་ཀ་ཏ་ནས་ཕ་གི་རྡོ་རྗེ་གདན་གྱི་མངའ་སྡེ་ཚོ་ས་འདྲེས་རེད་བ། རྡོ་རྗེ་གདན་བི་ཧར་དང་ཇར་ཁན་ཚོ་ས་འདྲེས་ཡིན། ཁོང་ཚོ་ཇར་ཁན་ལ་སླེབས་པའི་སྐབས་སུ་ཡ། ད་ཇར་ཁན་ལ་དུམ་དཀར་ལབ་ས་ཆ་ཞིག་འདུག་ས་ཆ་དེ་ལ་སླེབས་པའི་སྐབས་སུ་ད་ད་རེས་གཅིག་དང་གཉིས་གཉིས་གསལ་པོ་ཤེས་མ་སོང་། གཅིག་དང་གཉིས་གཅིག་རེད་ག་གཟའ་པ་སངས་ལབ་འདུག་ར། གཟའ་པ་སངས་ཀྱི་ད་དགོང་དག་ཆུ་ཚོད་7པ་དེ་བ་ཅིག་ལ་ཁོང་ཚོ་ད་ཕྱི་རྒྱལ་ཚོ་ནང་བརྒྱུད་དེ་འདྲའི་ཡུལ་སྐོར་སྤྲོ་འཆམ་འགྲོ་དུས་ག་ལ་སོ་སོ་མོ་ཊ་སྒང་ལ་གུར་དང་ཟ་ཡས་བཏུང་ཡས་ཚང་མ་འཁྱེར་ནས་འགྲོ་གི་འདུག་ས་ཆ་ག་བ་ལ་ནང་དེ་ལ་མགྲོན་ཁང་ནང་མ་བསྡད་པ་ཅིག་གུར་བརྒྱབ་ཅིག་ཁོང་ཚོ་བསྡད་ཡས་ཀྱི་ད་ལམ་དང་ལུགས་སྲོལ་ཞིག་འདུག་ཡ། ཨ་ནི་ད་ལྟ་ཁྱོ་ག་དང་སྐྱེ་དམན་ཡིན་ན་གུར་བརྒྱབ་བྱས་ཨ་ནི་གུར་ནང་ཉལ་བསྡད་ཀྱི་འདུག་ར། རྒྱལ་མཚན་སྤོ་ཚང་ཐུགས་རྗེ་ཆེ། ད་གུར་ནང་ཉལ་བསྡད་པའི་སྐབས་སུ་ཡ། ཨ་ནི་ད་རྒྱ་གར་གསར་འགྱུར་ནང་བཤད་བྱས་པ་ཡིན་ན་ཕོ་གསར་བཞི། རྒྱ་གར་ཕོ་གསར་བཞི་སྦག་སྦག་བཏང་ནས་སླེབས་ཀྱི་འདུག་རྒྱ་གར་ཕོ་གསར་བཞི་སྦག་སྦག་བཏང་ནས་སླེབས་པ་ཡིན་དུས་རྒྱ་གར་ཕོ་གསར་བཞི་གི་གུར་ནང་ལ་ཨིན་ཇི་གི་ཁྱོ་ག་ཞིག་དང་སྐྱེ་དམན་ཞིག་ཉལ་བ་མཐོང་དུས། ཁོང་ཚོས་ཀྱི་ཨིན་ཇི་ཁྱོ་ག་དེ་དང་སྐྱེ་དམན་གཉིས་ལ་རྡུང་གི་འདུག་ད་རྡུང་ཟེར་ན་གཙོ་བོ་ཁྱོ་ག་དེ་ལག་པ་བསྡམས། ལག་པ་ཐག་པས་བསྡམས། བུ་མོ་དེ་ལ་ནི་ཁོ་གཉིས་ལག་པ་ལ་གསེར་གྱི་ཌའི་མོན་གྱི་ཚིགས་སྐོར་ཡོད་རེད་ཟེར་གྱི་འདུག་ཌའི་མོན་གྱི་ཚིགས་སྐོར་རེད། ད་ག་ནང་བཞིན་གྱི་ཁོ་ཚོ་ལག་པ་ལ་ཨ་སྒོར་300ལབ་ཀྱི་འདུག་ར། ཨ་སྒོར་ཤོད་ད་ང་ཚོ་དངུལ་ལོར་ཨ་སྒོར་300ཡོད་ས་རེད། དེ་འཕྲོག་གི་འདུག་ད་ག་ནང་བཞིན་གྱི་ནི་ཨམ་ཅོག་ལ་ཉན་དེ་འདྲའི་འདུག་ཨེར་པོཌ་ལབ་ཀྱི་འདུག་དེ་འདྲའི་འདྲ་བོ་དེ་འདྲའི་འཕྲོག་ཤག་ད་གང་ལྟར་ཕོ་གསར་བཞི་དེ་གིས་ནི་ཨ་མ་དེ་ལ་བཙན་གཡེམ་བཏང་བའི་གནས་ཚུལ་བྱུང་ཤག་ད་དེ་ཚོ་ཛ་དྲག་གི་གནས་ཚུལ་དང་ཚབས་ཆེན་དང་མ་རབས་ཐ་ཤལ། ད་བསམ་ཡུལ་ལས་འདས་པ་འོ་དེ་འདྲའི་གི་གནས་ཚུལ་རེད་བ། ཨ་ནི་ཕོ་གསར་བཞི་དེ་གིས་ད་ལྟ་སི་པེ་ནིཤ་གི་ཨ་མ་ལགས་དེ་ལ་བཙན་གཡེམ་བཏང་བྱས། བཙན་གཡེམ་བཏང་བ་མ་ཚད་ཁོ་རང་ཚོ་ཕོ་གསར་བཞི་གིས་བཏང་བ་མ་ཚད་ཁ་པར་བཏང་བྱས། ད་ལྟའི་གྲོགས་པོ་གསུམ་སྐད་བཏང་། ཁྱོན་བསྡོམས་མི་བདུན་གྱིས་ཨ་ནི་སི་པེ་ནིཤ་གི་ཨ་མ་དེ་ལ་བཙན་གཡེམ་བཏང་གི་འདུག་བཙན་གཡེམ་བཏང་བ་མ་ཚད་ཨ་ནི་བཙན་གཡེམ་དེ་ཡང་བསྐྱར་ཡང་བསྐྱར། ཐེངས་མ་ཕལ་ཆེར་མི་རེ་རེ་གིས་ཐེངས་མ་གཉིས་གཉིས་གསུམ་གསུམ་དེ་འདྲ་བཙན་གཡེམ་བཏང་ཡོད་ས། ཨ་མ་ད་སི་པེ་ནིཤ་ཨ་མ་ལགས་དེ་གིས་ད་ཨ་ཅག་ལགས་ཡིན་ན་ཨ་མ་ལགས་དེ་གིས་ད་ཐེངས་མ་དེ་འདྲ་ད་ཁས་ལབ་གི་མི་འདུག་དེ་མེ་ནི་ཊའིམ་སི་ལབ་ཀྱི་འདུག་ར། མེ་ནི་ཊའིམ་སི་ཟེར་དུས་ཐེངས་མ་མང་པོ་ཟེར་གོ་ར། སོང་ཙང་འོ་དེ་འདྲའི་གནས་ཚུལ་བྱུང་ཤག་ད་དེ་གནས་ཚུལ་དེ་བྱུང་ཚར་བའི་རྗེས་ལ་ད་དེ་ཆུ་ཚོད་7པ་ཟེར་དུས་ས་རུབ་ཚར་ར་རྒྱ་གར་ནང་ལོགས་ལ། སྤྱིར་བཏང་ཉེན་རྟོག་པ་དེ་ཚོ་རྒྱ་གར་ནང་ལ་ཉེན་རྟོག་པ་ནི་དགོང་དག་སྐོར་སྐྱོད་ཕེབས་ཀྱི་འདུག་ཨ། ད་ཁོང་ཚོ་པེ་ཊྲོལ་ཅིག་ལ་ཡོད་ད་སྐོར་སྐྱོད་དེ་འདྲ་འགྲོ་ཡའི་ལུགས་སྲོལ་ཡོད། ད་འགྲོ་དུས་ག་ལ་ནི་ཨ་མ་དེ་ཁོང་ཚོ་ཐུག་གི་འདུག་ཉེན་རྟོག་པ་ལ་ཐུག་དུས་ན་ད་ཉེན་རྟོག་པས་ཀྱིས་ཨ་མ་ལགས་དེ་ལ་སྐད་ཆ་དྲིས་ཀྱི་འདུག་ར། ཨ་ནི་ཉེན་རྟོག་པ་དེ་གིས་ཨ་མ་ལགས་དེ་ལ་སྐད་ཆ་ག་རེ་བྱས་སོང་ལབ་དུས་ནི་ཨིན་ཇི་ཨ་མ་དེ་གིས་ག་རེ་ཁ་ཐུག་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ང་ཚོ་ལ་མི་བཞི་མི་བདུན་གྱིས་འདུག་སེ་བཙན་གཡེམ་བཏང་སོང་། བཙན་གཡེམ་བཏང་བ་མ་ཟད་ཡང་བསྐྱར་ཡང་བསྐྱར་བཙན་གཡེམ་བཏང་སོང་། ང་ཚོ་ལ་ད་དེ་ཁུ་ཚུར་གྱིས་དེ་འདྲ་གཞུས་སོང་ལབ་ཀྱི་འདུག་ར། དེ་ལབ་དུས་ཨ་ནི་ཉེན་རྟོག་པས་དེ་མ་ཐག་ཏུ་ཨ་མ་ལགས་དང་པ་ཕ་གཉིས་ཀ་ཕར་སྨན་ཁང་ལ་མེ་ཌི་ཀལ་ཅེག་ཨབ་སྨན་བཅོས་བྱེད་པར་བཏང་གི་འདུག་ག་སྨན་ཁང་ལ་ཁྲིད་རྗེས་ད་ན་ཚ་སྡུག་ཅག་དེ་འདྲ་གས་བྱུང་འདུག་བྱུང་མི་འདུག་སྐྱོན་ཆག་ཆེ་ཆུང་ག་ཚོད་ཤོར་ཡོད་མེད་ཅིག་ཡོད་རེད་བ། དེ་ཚོ་བྱེད་པར་བཏང་བཏང་། ཉེན་རྟོག་པས་ཡིས་ད་ཅིག་FIRལབ་ཡོད་རེད་བ། FIRཟེར་དུས་ད་ཉེན་རྟོག་ལས་ཁུངས་ལ་ཡ་འདི་བྱེད་དགོས་རེད། ཐོ་འགོད་བྱེད་དགོས་རེད། དེ་འདྲ་དེ་འདྲ་བྱུང་ཐོ་འགོད་བྱས། ཨ་ནི་འོ་འདུག་སེ་གནས་ཚུལ་བྱུང་ཤག་དེ་བྱུང་ཚར་བའི་རྗེས་ལ་ད་ཉེན་རྟོག་པས་ཡིས་ད་དེ་ནས་མི་གསུམ་ད་ལྟ་བར་དུ་འཇུ་ཐུབ་པ་བྱུང་ཤག་ད་མི་ལྷག་མ་དེ་ད་ཉེན་རྟོག་པས་གང་ཅི་ཐར་གྱི་མ་རེད། ད་དེ་རྩ་བ་ཉིད་ཐར་ཡ་ལ་ཡོད་མ། སྤྱིར་བཏང་གི་འཛམ་བུ་གླིང་ག་བ་ཡིན་པ་ཡིན་ན་ནམ་རྒྱུན་ཁ་རའིམ་ལབ་ཀྱི་འདུག་མི་གསོད་ཀྱི་ཉེས་ཅན་པ་ཡིན་ན་ད་མི་གསོད་པའི་གནས་ཚུལ་དེ་འདྲའི་གི་སྐོར་ལ་ཉམས་ཞིབ་བྱེད་མཁན་མི་ཚོ་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། འཛམ་བུ་གླིང་ལ་གནས་ཚུལ་ག་འདྲ་ཞིག་གནས་ཚུལ་སྡུག་ག་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ཉེན་རྟོག་པ་དང་རྟོག་ཞིབ་ཚོགས་ཆུང་གི་ལས་ཀ་དྲང་པོ་དྲང་བཞག་ཆབ་སྲིད་པའི་གནོན་ཤུགས་ལ་ཆབ་སྲིད་པའི་གནོན་ཤུགས་དང་ནང་བཞིན་སྒོར་མོའི་གནོན་ཤུགས། སྤྱི་ཚོགས་ཀྱི་གནོན་ཤུགས་དེ་འདྲ་ལ་མ་ལྟོས་པར་དྲང་པོ་དྲང་བཞག་བྱས་པ་ཡིན་ན། རྩད་གཅོད་མ་ཐུབ་པའི་གནས་ཚུལ་ཡོད་མ་རེད་ཅེས་ནམ་རྒྱུན་དེ་འདྲ་ལབ་ཀྱི་ཡོད་རེད། རྒྱ་གར་ནང་ལ་འདི་འདྲ་བ་འདྲ་བོ་བྱས། ད་རྒྱ་གར་ནང་ལ་གནས་ཚུལ་མང་པོ་ཅིག་རྩད་གཅོད་མ་ཐུབ་པའི་དེ་སྒང་ནས་ཆབ་སྲིད་པའི་གནོན་ཤུགས། ཨ་ནི་བར་ལ་རྒྱུ་དཔལ་འབྱོར་སྟོབས་ཆེན་པོ་ཡོད་མཁན་ཚོ་དངུལ་གྱི་གནོན་ཤུགས། ཨ་ནི་མི་བ་གཤམ་ལ་ཡང་མང་ཚོགས་ཀྱི་མང་ཚོགས་ནང་རིགས་འདྲ་མི་འདྲ་དེ་འདྲ་འདུག་དེ་འདྲས་ཀྱི་གནོན་ཤུགས་དེ་གསུམ་རྐྱེན་བྱས་བྱས་གནས་ཚུལ་མང་པོ་ཅིག་རྩད་ཆོད་ཐུབ་ཀྱི་ཡོད་མ་རེད། རྒྱ་གར་ནང་དེ་འདྲས་འདུག་རེད། སོང་ཙང་ད་གང་ལྟར་ད་ད་ལྟ་འདི་ཆ་མཚོན་པ་ཡིན་ན་རྒྱ་གར་གྱི་ཆེ་མཐོང་དང་འབྲེལ་བ་ཆགས་བསྡད་ཡོད་རེད་བ། རྒྱ་གར་གྱི་ཆེ་མཐོང་དང་འབྲེལ་བ་ཆགས་ཡིན་དུས་ཏན་ཏན་ད་བཞི་ལྔ་དྲུག་བདུན་ག་འཇུ་ཐུབ་ཀྱི་རེད་བསམ་གྱི་འདུག་ངས། ད་ལྟའི་ཆ་ལ་གསུམ་འཇུས་ཚར་ཤག་འོ་འདི་འདྲའི་གནས་ཚུལ་ཞིག་འདུག་ཨ་ནི་གསུམ་འཇུས་ཚར་བ་མ་ཟད་ད། ཉེན་རྟོག་པས་ཨིན་ཇིའི་ཨ་མ་དང་པ་ཕ་ལགས་གཉིས་པཱ་ལགས་གཉིས་འདི་ད་སྨན་ཁང་ལ་ཡར་བརྟག་དཔྱད་བྱེད་གར་བཏང་བའི་སྐབས་སུ། ད་ནམ་རྒྱུན་ང་ཚོ་བུ་མོ་འདྲ་བོ་ཞིག་ཡིན་པ་ཡིན་ན་དེ་འདྲའི་མཚན་དང་བྱེད་པ་ཡིན་ན་ད་སྨན་ཁང་ལ་ཅིག་མོ་ཊ་ནང་ཁྲིད་འགྲོ་དགོས་རེད་བ། སྨན་ཁང་གི་མོ་ཊ་ནང་ཁྲིད་འགྲོ་ཡིན་ན་ཁོང་ཚོ་མི་ཨིན་ཇི་ཚོ་ག་ལབ་དགོས་རེད། དྲག་པོ་འདུག་བ། དྲག་པོ་བྱས། ཕྱོགས་གཅིག་ནས་ཨིན་ཇི་ཚོ་ག་ལབ་དགོས་རེད། ཅིག་གནས་ཚུལ་ཆུང་ཆུང་དང་ཆུང་ཆུང་གཅིག་གི་སེམས་པ་ནང་ལ་གནོན་ཤུགས་ཐེབས་བྱས་ནས་ཁོང་ཚོ་སྨྱོན་པ་འདྲ་བོ་ཆགས་དེ་འདྲས་ཆགས་ཀྱི་འདུག་ཡིན་ན་མཚམས་མཚམས་གནས་ཚུལ་དེ་འདྲའི་ཆེན་པོ་གོད་ཆག་ད་ཆག་སྒོ་ཆེན་པོ་དེ་འདྲ་བྱུང་ཡོད་དེ་ནས་ཨིན་ཇི་གི་ད་བུ་མོ་ཡིན་ན་ཨ་མ་ལགས་འདི་ད་ཁྱོ་ག་གཉིས་ཁོ་རང་གཉིས་སོ་སོ་སོའི་སྦག་སྦག་སྒང་ལ་ཞོན་བྱས་སྨན་ཁང་ལ་འགྲོ་གི་འདུག་མ་གཏོགས་ཉེན་རྟོག་པའི་གི་མོ་ཊ་ནང་ལ་བཅུག་བྱས་ད། དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་དེ་ཚོ་ཡང་ང་བསམ་བློ་བཏང་སྟེ་དངོས་གནས་བུ་མོ་ཨིན་ཇི་གི་དེ་བུ་མོ་དང་ཅོ་གཉིས་ཀ་དཔེ་མི་སྲིད་པའི་ནང་བསམ་བློའི་ཐོག་ནས་དཔེ་མི་སྲིད་པའི་མཁྲེགས་པོ་རེད་བསམ་སོང་ར། གཞན་པ་ད་འདི་ག་ཟིག་གི་གོད་ཆག་ཆེན་པོ་བྱུང་ར། ད་རྒྱ་གར་བུ་མོ་ཚོ་དེ་འདྲ་བྱུང་ཡོད་ན་ད་སྤྱི་ཚོགས་ནང་གདོང་པ་སྟོན་མ་ཕོད་པ། མོ་རང་ནང་མི་ཚོ་ཡིན་ན་སྤྱི་ཚོགས་ནང་གདོང་པ་སྟོན་མ་ཕོད་པ་དེ་འདྲའི་གི་སེམས་ཁྲལ་འདྲ་བོ་ཅན་ཁ་ཤས་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན་ནང་མི་གི་ཞབས་འདྲེན་ཆགས་ཀྱི་འདུག་ལ་ནང་མི་གི་བསད་བཞག་གི་དེ་འདྲ་ཡོད་རེད་ཡ། འདི་ཨིན་ཇི་ནང་ལ་ཧོ་ནར་ཀི་ལིང་ཟེར་གྱི་འདུག་ཧོ་ནར་ཀི་ལིང་ཟེར་དུས། ཧོ་ནར་ཀི་ལིང་ཟེར་གཙོ་བོ་ག་ལབ་པ་ཟེར་ན་ཆེ་མཐོང་གི་རྐྱེན་པས་ཡོད། ནང་གི་ང་ཚོ་བོད་པའི་སྐད་ལ་ཡོད་དོ་མིང་ཆེ་ངན་པ་བཟོ་གི་འདུག་ལབ་བྱས་བསད་བཞག་མང་པོ་བྱུང་གོ་ཡོང་གོ་རེད། རྒྱ་གར་དམིགས་བསལ་གྱི་ས་ཁུག་ལུང་ཁུག་འདུག་བ་ལ་མིང་ཆེ་དཔེ་མི་སྲིད་སྡུག་ཅག་བརྩི་གི་ཡོད་རེད་ད། དེ་འདྲ་ཡིན་ན་བུ་མོ་འདི་ཨིན་ཇི་བུ་མོ་དང་ད་པ་ཕ་གཉིས་དེ་ཁོ་རང་གཉིས་སྦག་སྦག་བཏང་ནས་སྨན་ཁང་ལ་འགྲོ་གི་འདུག་ར། ཉེན་རྟོག་པས་ཁོ་རང་ཚོ་ཁོ་རང་ཚོ་མོ་ཊ་བཏང་འགྲོ་གི་འདུག་ར། བུ་མོ་གཉིས་ནི་ཁོ་རང་ཚོ་ཁོ་རང་ཚོ་མི་དེ་མོ་ཊ་བཏང་འགྲོ་གི་འདུག་ངས་རྣམ་པ་ཚོ་ཅིག་བསྟན་དགོས་བརྙན་ཐུང་ཅིག་གཟིགས་དང་དེ་འགྲོ་གི་འདུག་སྦག་སྦག་བཏང་དེ། ཡང་འདི་རེད་ན་རྒྱ་གར་གྱི་གསར་འགྱུར་ཞིག་ཡིན། གསར་ཁང་ཚོ་ཧང་འགྲོ་བསམ་གི་འདུག་ར། ང་ཚོ་བོད་རྒྱ་གར་བུ་མོ་ཞིག་ཡིན་པ་ཡིན་ན་ད་དེ་འདྲའི་གི་གནས་ཚུལ་གོད་ཆག་ཆེན་པོ་དེ་འདྲ་བྱུང་དུས་ད་ངོ་ཚ་ཐག་ར་ཆོད་ཅིག་རེད། ཡིན་ན་དེ་འདྲ་བྱེད་ཀྱི་འདུག་དེ་འདྲ་བྱེད་ཀྱི་འདུག་ལབ་ཁོང་ཚོ་ཧང་འགྲོ་བསམ་ཞིག་ད་ང་ཡི་དེ་ཧང་འགྲོ་བསམ་སོང་ར། བདེན་པ་ར་ཡ། མི་གཅིག་གིས་ད་རྒྱལ་ཁབ་65་དེ་འདྲའི་ནང་ལ་ཡུལ་སྐོར་སྤྲོ་འཆམ་ཕྱིན་བྱས་ད། རྒྱ་གར་ལ་སླེབས། ད་རྒྱ་གར་ནང་བལ་ཡུལ་འགྲོ་ཡ་རེད་དོ། ཨ་ནི་སེམས་པ་ནང་ལ་དེ་འདྲ་ཡོད་ཁོ་ར་མ་ར། ད་རྒྱ་གར་ནང་ལ་དེ་འདྲ་ཡོང་གི་རེད་བསམ་བསམ་འདྲ། རྒྱ་གར་ལ་ལུང་པ་གཞན་དག་ཚ་དེ་འདྲ་ནང་ལ་ཕྱིན་གྱི་གལ་མ་བྱུང་དུས་ག་རྒྱ་གར་ཡོང་གི་བསམ་གི་མ་རེད། ཡིན་ནའི་ད་དེ་འདྲ་བྱུང་ཤག་ད་ཡིན་ནའི་སྟབས་ལེགས་པ་ཅིག་ལ་ག་རེ་འདུག་ལབ་པ་ཡིན་ན། ད་ཁྱོ་ག་སྐྱེ་དམན་གཉིས་ཀ་བདེ་བོ་ཐང་པོ་རེད་ཤག་ར། ཨ་ནི་ད་ལྟ་ཨིན་ཇི་ཨ་མ་ད་ཨིན་ཇི་དེ་གི་གསར་འགོད་གསལ་བསྒྲགས་ཅིག་བྱེད་ཀྱི་འདུག་གསར་འགོད་གསལ་བསྒྲགས་ནང་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ད་ང་ཚོ་ལ་དེ་འདྲ་ཆུ་ཚོད་7་པ་དེ་བ་ཅིག་ལ་ནི་མི་ཤི་གི་འདུག་ཅེས། གང་ལྟར་བཙན་བྱས་སོང་། བྱས་པ་ཙམ་མ་ཡིན་པར་བྱས་པ་དེ་ཐེངས་མ་མང་པོ་དེ་འདྲ་བྱས་སོང་། རེད་བ། ཡིན་པ་ཡིན་ན་ང་ཚོ་ངོས་ནས་རྒྱ་གར་ལ་ཁས་ལེན་ཡས་ཁས་མེད། རྒྱ་གར་ལུང་པ་དེ་དཔེ་མི་སྲིད་ཡག་པོ་རེད། ད་ལྟ་བར་དུ་ཉེན་རྟོག་པས་ཀྱིས་ང་ཚོ་ལ་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་བྱས་སོང་། ཉེན་རྟོག་པས་ཀྱིས་ད་ལྟའི་ཆར་དྲི་རྩད་བྱས་གནས་ཚུལ་ཉེན་རྟོག་དང་དྲི་རྩད་འགྲོ་གི་རེད་བ། དེ་ཚོ་དཔེ་མི་སྲིད་ཡག་པོ་བྱེད་ཀྱི་འདུག་ཟེར་བཞིན་ཁོ་རང་ཚོ་མི་གསར་འགོད་པ་ལ་བཀའ་མོལ་དེ་འདྲ་གནང་། དེ་ཚོ་ལ་ཡང་རྒྱ་གར་བ་ཚོ་ཡིས་བསྟོད་ར་ཞིག་བཏང་གི་འདུག་ད་བདེན་པ་ར། ང་ཚོ་ཡིན་ནའི་ད་ག་རང་ར། དཔེར་ན་ད་ལྟ་རྣམ་པ་ཚོ་ངའི་ངོ་དེབ་ནང་མཆན་འབྲི་མཁན་ཚོ་ད་ལྟ་མང་པོ་ཅིག་གིས་གནས་ཚུལ་མཐོང་དུས་རྒྱ་གར་ཁ་བཏང་གི་འདུག་རྒྱ་གར་བ་དེ་འདྲ་རེད། རྒྱ་གར་བ་དེ་འདྲ་རེད་ཟེར། ཡིན་ནའི་ཨིན་ཇི་དེ་གིས་དེ་འདྲ་རྒྱ་གར་བ་དེ་འདྲ་རེད་ལབ་མི་འདུག་ད་རང་རྒྱ་གར་ཚང་མ་དེ་འདྲ་མ་རེད། རྒྱ་གར་ལུང་པ་དཔེ་མི་སྲིད་ཡག་པོ། རྒྱ་གར་མི་ཡག་པོ་ཡོད་རེད་ཟེར་ནས་ད་དེ་འདྲ་རེད་ཅིག་ཡོང་གི་ཡོད་རེད། དེ་ཚོ་ལ་རྒྱ་གར་ད་ཉེན་རྟོག་པས་ཀྱིས་ཨིན་ཇི་མི་ཅིག་ཉེས་པ་བཏང་དགོས་རེད། ད་ག་འདྲ་མ་རེད། ད་ལྟ་བར་དུ་ཉེན་རྟོག་པས་ཀྱིས་ག་རེ་བྱས་པ་ཚང་དཔེ་མི་སྲིད་ཡག་པོ་བྱས་སོང་། འདོད་པ་ཁེངས་པ་བྱུང་སོང་ཟེར། ད་གང་ལྟར་རྒྱ་གར་ཉེན་རྟོག་པ་ལ་ཁོ་རང་ཚོས་ཀྱིས་བསྟོད་ར་ཞུ་བཏང་ཤག་ཨིན་ཇི་གི་ད་པཱ་ལགས་དང་ཨ་མ་ལགས་ཞུ་ད་འདི་རེད་དེ། Friday, I think it was 2, I'm not sure, but I think it was 2 of March, Friday, in the night. What happened? I was robbed for the all 7 men. A lot of ལབ་ཀྱི་འདུག I was raped all seven men ལབ་ཀྱི་འདུག་འོ་འདི་འདྲ་ད་ཁོང་ཚོ་མིག་གིས་བཀག་ཡ་དེ་རྒྱ་གར་གྱི་ཁྲིམས་ཀྱི་འགྲོ་སྟངས་བྱས་པ་ཡིན་ན། ད་བུ་མོ་ཅིག་ལ་བཙན་བཏང་བ་ཡིན་ན་བུ་མོ་དེ་ཡི་པར་དེ་ཚོ་ཚགས་པར་ནང་བཀོད་ཆོག་གི་མ་རེད། རྒྱ་གར་ཁྲིམས་འགྲོ་སྟངས་འདྲ་བོ་ཅིག་རེད། ད་ག་ནང་བཞིན་གྱི་བཙན་འདྲ་བོ་བྱས་ཚར་བའི་རྗེས་ལ་ཇག་པ་ད་ཇག་པ་ཚོ་འཇུས་པ་ཡིན་ན་ཁོང་ཚོའི་གདོང་པ་ཚོ་སྤྱི་ཚོགས་ནང་ཚགས་པར་ནང་སྟོན་ཆོག་གི་མ། གདོང་པ་རེ་བཀག་གི་རེད། འདི་ག་རེ་ཟེར་ན་བདེ་འཇགས་དང་འབྲེལ་བ་ཡོད་པ་རེད་བ། ཨོ་དེ་འདྲའི་འདྲ་པོ་ཞིག་རེད། ཨ་ནི་ད་ཡིན་ནའི་ད་ལྟའི་ཆ་ལ་ད་དབྱིན་ཇི་དེ་རྒྱ་གར་ནས་ཕལ་ཆེར་ཐོན་ཚར་ཤག་སོང་ཙང་ཨ་ནི་རྒྱ་གར་གཞུང་གིས་མཐའ་མ་དེ་ག་རེ་བྱས་ཤག་ལབ་པ་ཡིན་ན། ཁོ་རང་གཉིས་ལ་ཡ་རྒྱ་གར་གྱི་དངུལ་ད་འབུམ་10། ད་ལྟ་དེ་བཙན་གཡེམ་བྱུང་ས་གི་ས་གནས་ཁྲིམས་ཁང་ཅིག་ཡོད་ར། ཁྲིམས་ཁང་དེ་ནས་བཀའ་བཏང་བྱས། ད་ལྟ་སུ་མོ་ཊོ་ལབ་ར། ད་ང་ཚོ་བོད་པའི་ནང་སུ་མོ་ཊོ་ལབ་ན་ད་མང་ཆེ་མཁྱེན་གྱི་ར། ག་ལ་བ་སུ་མོ་ཊོ་མཁྱེན་གྱི་ར་སོང་ཙང་ཨ་ནི་ད་ལྟ་ས་གནས་དེའི་ཁྲིམས་ཁང་གི་སུ་མོ་ཊོ་བེད་སྤྱོད་བྱས་བྱས་ཨ་ནི་མར་ཉེན་རྟོག་པ་ལ་བཀའ་བཏང་། བཀའ་བཏང་ནས་ཨ་ནི་ད་ལྟ་སྤེ་ནིཤ་གི་སྤེན་གྱི་པཱ་ལགས་དང་ཨ་མ་ལགས་གཉིས་ལ་ཨ་ནི་རྒྱ་གར་སྒོར་མོ་འབུམ་10། ད་ག་ལ་བ་ང་ཚོ་སེམས་གསོ་ལབ་ར། ཁ་གསབ་ད་བྱེད་ཐུབ་ཡས་གང་ཡོད་མ་རེད། མི་བདུན་གྱིས་བཙན་གཡེམ་བྱས་དེ་ཡང་ཡང་བཙན་གཡེམ་བྱས་པ་འདི་ཁ་གསབ་ད་བྱེད་ཐུབ་ཡས་གང་ཡོད་མ་རེད། ཡིན་ན་ཡང་ད་སེམས་གསོ་འདྲ་བོ་བྱས་རྒྱ་གར་སྒོར་མོ་འབུམ་10་གི་ཅེག་ཁོ་རང་གཉིས་ལག་པར་སྤྲད་ཤག་ཨོ་འདུག་སེ་གི་ད་གནས་ཚུལ་བྱུང་ཟེར་བ། ད་ད་ལྟ་ད་མི་བདུན་ནས་ད་ལྟའི་ཆ་ལ་གསུམ་བཞི་ཅིག་འཇུས་ཐུབ་ཤག་ད་ད་ལྟ་ལྷག་མ་དེ་གི་ད་ད་ལྟ་ད་ག་ལེ་ག་ལེ་འཇུ་གི་རེད་བསམ་གི་འདུག་ར། ཐར་གྱི་ད་མ་རེད། ད་འདི་ང་གསལ་པོ་ཧ་གོ་གི་ཡོད། དཔེར་ན་འདི་པར་འདི་རྣམ་པ་ཚོ་གཟིགས་དང་། ཁོང་ཚོ་ཡི་ཁྲིད་འགྲོ་གི་ད་མགོ་ལ་རས་གྱོན་ཁྲིད་འགྲོ་གི་ད། དེ་འདྲའི་འདྲ་བོ་ཅིག་རེད་འདུག་ད་འདི་རྒྱ་གར་ནང་ལ་གནས་ཚུལ་འདི་འདྲ་བྱུང་ཤག་དེ་ངས་རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་དུ་ཞུས་ན་བསམ། ག་རེ་ཟེར་ན་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་ད་ལྟའི་ལོ་གསར་དུས་ཚོད་བསྟུན་བྱས་ཨ་ནི་རྒྱ་གར་ལ་གུང་སེང་མང་པོ་ཕེབས་ཀྱི་འདུག་ཨ་ནི་རྗེས་མ་ད་འཁྲུངས་སྐར་དུས་ཆེན་སླེབས་དུས་ཡང་ཕྱི་རྒྱལ་ནས་མང་པོ་ཅིག་རྒྱ་གར་ལ་ཕེབས་ཀྱི་རེད། ད་ག་ནང་བཞིན་ང་རང་ཚོ་བོད་པ་ནམ་རྒྱུན་རྒྱ་གར་ལ་བཞུགས་བསྡད་མཁན་ཚོ་ཡིན་པ་ཡིན་ན། དགུན་ཚོང་རྒྱག་དུས་སྐབས་ལ་ད་ལྡི་ལི་འདི་བ་ལ་ད་ཞེད་སྣང་ཚ་པོ་ར། དེ་འདྲ་ཡིན་དུས་རྣམ་པ་ཚོ་ཅིག་ཕར་ཚུར་ཕེབས་དུས་སྐབས་ལ་རྒྱལ་ས་རེད་བསམ་བྱས་སྣང་མེད་བཏང་རྒྱུ་ཡོད་མ་རེད་ར། ད་ལྟ་རྒྱལ་ས་རེད། ད་གྲོང་ཁྱེར་དང་དེ་འདྲ་ཡོང་གི་མ་རེད། གྲོང་གསེབ་ལ་མ་ཡོང་གི་མ་རེད་དགོངས་ན་དེ་ནོར་འཁྲུལ་ཅིག་རེད། རྒྱ་གར་ནང་ལ་ད་ཅིག་གི་ཉི་མ་ལྡི་ལི་ནང་ལ་བྱུང་ར། ཁ་སང་ནིར་བྷ་ཡ། ནིར་བྷ་ཡ་ཀེ་སི་ལབ་ཡ་དེ་ལྡི་ལི་ནང་ལ་བྱུང་ར། བུ་མོ་གཅིག་ལ་མི་བརྒྱད་མ་རེད། ཕོ་གསར་བརྒྱད་ཅིག་གིས་ཨ་ནི་སྤྱི་སྤྱོད་རླངས་འཁོར་ནང་ལ་བཙན་གཡེམ་བྱས། བཙན་གཡེམ་བྱས་པ་མ་ཟད་བུ་མོ་དེ་གི་མཚན་མ་ནང་ལ་ཨ་ནི་སྤྱི་སྤྱོད་རླངས་འཁོར་གྱི་ལྕགས་དེ་འདྲ་བླུགས། མཐའ་མ་དེ་བུ་མོ་དེ་ཨ་ནི་སྨན་བཅོས་རྒྱ་གར་ནང་ལ་ཨར་མ་དེ་སིང་ག་པུར་ལ་གནམ་གྲུ་ནང་ཁྲིད། སིང་ག་པུར་ལ་གྲོངས། དེ་དུས་རྒྱ་གར་ནང་ལ་ཕེབས་ཁོ་རང་ཨ་ནི་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་བྱུང་ར། ད་བཙན་གཡེམ་དང་འབྲེལ་བའི་ཐོག་ནས་ངོ་རྒོལ་ཆེན་པོ་ཞེ་པོ། མཐའ་མ་དེར་ད་དེ་བཙན་གཡེམ་དེ་མི་ཚང་མ་བསད་ར། རྒྱ་གར་གཞུང་གིས་ད་ཚོགས་ཐོག་ཉེས་པ་བཏང་། སོང་ཙང་དེ་བྱུང་ས་དེ་རྣམ་པ་ཚོ་ལྡི་ལི་ལ་བྱུང་བ་རེད། སོང་ཙང་ཡང་རྣམ་པ་ཚོ་ཚང་མ་ཡིས་ཁ་ཤས་དགོངས་སྲིད་ར། གྲོང་གསེབ་ནང་ལ་དེ་འདྲ་ཡོང་གི་རེད། གྲོང་གསེབ་ནང་ལ་ཡོང་གི། གྲོང་ཁྱེར་ཆེ་ཁག་ནང་ལ་ཡོང་གི་མ་རེད་དགོངས་ན། དེ་རྩ་བ་ཉིད་དགོངས་རྒྱུ་ཡོད་མ་རེད། སྔོན་མ་ཧེ་དར་བཱད་ལ་ཅིག་བྱུང་བ། ཧེ་དར་བཱད་རྣམ་པ་ཚོ། ཧེ་དར་བཱད་དེ་ལུང་པ་སྐད་གྲགས་ཆེན་པོ་ར། གྲོང་ཁྱེར་ཅིག་ན་ཧེ་དར་བཱད་སྔོན་མ་ག་རེ་བྱས་ལབ་ན། ད་ལྟ་ང་ཚོ་དོ་པོ་སྐྱེལ་འདྲེན་བྱེད་རླངས་འཁོར་དང་ཊྲག་ལབ་ར། ཊྲག་བཏང་མཁན་གཉིས་ཀྱིས་ནི་ད་ལྟ་འདི་ལ་ཡི་ད་ཕྱུགས་རིགས་ཨེམ་ཆི་བུ་མོ་ཅིག་མོ་དགོང་དག་སྨན་ཁང་ནས་ཚུར་ལོག་འགྲོ་དུས་ག་ལ་ད་ང་ཚོ་དེ་རྐང་འཁོར་ཆུང་བ་ནས་ཞོན་ནས་ནི། ལམ་ཁར་འགྲོ་དུས་ག་སྣུམ་རྫོགས། སྣུམ་རྫོགས་ནས་ད་སྣུམ་བླུག་ག་འགྲོ་བའི་སྐབས་སུ་ནི་སྣུམ་བླུག་ས་དེ་བ་ལ་དགོང་དག་ད་ལྟ་ཊྲག་བཏང་མཁན་དེ་ན་མང་པོ་བསྡད་ཀྱི་རེད། ཁོང་ཚོ་ཁ་ལག་འགྲོ་བཟོས་གཟུགས་པོ་འགྲོ་བཀྲུས། འདི་འདྲའི་སྐབས་སུ་འདི་འདྲའི་ཅིག་གིས་ད་ལྟ་དེ་སྣུམ་བླུག་ག་འགྲོ་མཁན་བུ་མོ་དེ་ལ་ཁོང་ཚོ་གིས་བཙན་གཡེམ་བྱས། བཙན་གཡེམ་བྱས་པ་མ་ཟད་བཙན་གཡེམ་བྱེད་ས་ཅིག་རོ་ཁོ་རང་མེ་སྲེག་བཏང་། དེ་འདྲའི་གནས་ཚུལ་བྱུང་ར། རོ་མེ་སྲེག་བཏང་། རོ་མེ་སྲེག་བཏང་ཚར་བའི་རྗེས་ལ་ཨ་ནི་ཉེན་རྟོག་པས་ཀྱིས་ད་ལྟ་ཊྲག་བཏང་མཁན་ཚང་མ་འཇུས། འཇུས་ཚར་བའི་རྗེས་ལ་ཁོང་ཚོ་ཨ་ནི་གནས་ཚུལ་བྱུང་ས་དེ་ལ་ཕར་ཞོགས་ཀའི་ཆུ་ཚོད་4་པ་འདི་ལ་ཁྲིད་འགྲོ་དུས་ག་ལ། ད་ག་རེ་ཡིན་ན་མིན་ན་གང་ལྟར་ཉེན་རྟོག་པས་ཁོང་ཚང་མ་སྲོག་ཐོག་མེ་མདའ་གཞུས་བསད་པ་རེད། ད་འདི་བསད་དུས་ག་ལ། ད་ཉེན་རྟོག་པས་ག་རེ་ལབ་ཡིན་ལབ་ན་ཁོང་ཚོས་ང་ཚོ་ལ་ལྟོ་གཞུས་འདི་འདྲ་བྱས་སོང་ཟེར་ན་ང་ཚོས་ཕར་གཞུས་པ་ཡིན་ཟེར་ལབ། ད་དངོས་ཡོད་གནས་ཚུལ་ག་རེ་མིན་གང་ལྟར་བསད་པ་རེད། བསད་པ་དེ་ལ་བརྟེན་ནས་རྒྱ་གར་སྤྱི་ཚོགས་ནང་ལ་ད་ཅིག་རྒྱ་གར་སྤྱི་ཚོགས་ནང་ལ་ཡང་འགྱུར་བ་ཤུགས་ཆེན་པོ་ཞིག་ཕྱིན་ཡོད་རེད་ཡ། དེ་འདྲའི་ཐོག་ལ་རྒྱ་གར་ཁྲིམས་ཀྱི་ཐོག་ནས་ཉེས་ཅན་པ་ཚོ་ལ་ཉེས་པ་བཏང་ན་ཞེ་པོ་དུས་ཚོད་ཞེ་པོ་འགོར་གྱི་ཡོད་རེད། ཨ་ནི་མང་ཚོགས་ཀྱི་ཚོར་བ་རྣོན་པོ་ཡོད་དུས་འདི་བསད་པ་དེ་ཡག་པོ་བྱུང་ཤག་ལབ་བསད་མཁན་ཚོར་ཉེས་པ་སྤྲད་དེ་འདྲ་ཞེ་པོ་བྱུང་ཡོད། སོང་ཙང་ངས་རྣམ་པ་ཚོ་ཞུ་ཡས་གཙོ་བོ་ག་རེ་ཟེར་ན་རྣམ་པ་ཚོ་གྲོང་གསེབ་དང་ཨ་ནི་གྲོང་གསེབ་རེད་བསམ་ནས་ཅིག་ག་ས་གྲོང་ཁྱེར་ཆེན་པོ་ནང་ཡོད་བསམ་སྣང་མེད་བུ་མོ་ཚོ་སྣང་མེད་མ་བཏང་རོགས་བྱེད་ཅེས་ཞུ་ཡས་དེ་ཡིན་ལ། ད་ག་འདི་རྣམ་པ་ཚོ་ང་ཚོ་ལྷོ་ཕྱོགས་སྦེང་ལོར་ལ་གནས་ཚུལ་དེ་འདྲ་མང་པོ་བྱུང་ཡོད་རེད། སྦེང་ལོར་ལ་བྱུང་ཡོད་རེད། ལྡི་ལི་ལ་ད་མང་པོ་བྱུང་ཡོད། ང་ལ་མང་པོ་བཤད་ཡོད་རེད། ཨ་ནི་ཧའེ་དར་བཱད་ལ་བྱུང་ཡོད་རེད། ད་ངས་གོང་དུ་ཞུས་སོང་། ཀལ་ཀ་ཏ་ལ་བྱུང་ཡོད་རེད། ཀལ་ཀ་ཏ་ལ་ཡང་དྷ་ནན་ཇ་ཡ་ཟེར་ཅིག་ལབ་མཁན་ཤོར། ད་འདི་ངས་དྲན་པ་བརྗེད་འགྲོ་གི་འདུག་ར། འོ་འདི་འདྲའི་ད་གནས་ཚུལ་མང་པོ་བྱུང་སོང་ཙང་རྣམ་པ་ཚོ། ང་ཚོ་བོད་པའི་སྤྱི་ཚོགས་ནང་ཁ་སང་སྦེལ་ཀོབ་ལ་ཡང་ཅིག་སྐད་ཆ་དེ་འདྲ་འདུག་སྦེལ་ཀོབ་ལ་ཅིག་ཅོ་ཅིག་ཡང་ཅིག་བཙུན་མ་ཅིག་ལ་བཙན་གཡེམ་བྱས་པའི་གནས་ཚུལ་དེ་འདྲ་གོ་ཡ་དང་ག་ཚོད་བདེན་པ་ཡིན་མི་ཤེས་པ། དེ་འདྲ་ཡིན་དུས་རྣམ་པ་ཚོ་ཨ་ནི་ཚང་མ་གིས་གཟབ་གཟབ་གནང་རོགས་གནང་ཅེས་ཞུ་ཡིན། ད་གང་ལྟར་ད་ལྟ་སི་པེ་ནིཤ་གི་ཨ་མ་ལགས་དེ་ལ་བཙན་གཡེམ་དེ་གི་བུ་དེ་གི་ཐར་གྱི་ད་མ་རེད་ད། ད་ཡིན་ན་སྲོག་ཐོག་ཉེས་པ་ཕོག་གི་རེད་ཕོག་གི་མ་རེད་བསམ། ད་དེ་ཚོ་ཞུས་དུས་ཚོད་ཐེབས་ཀྱི་མ་རེད་བ། ཁྲིམས་རྩོད་པ་ངན་པ་ཡོད་མེད་དང་། ཨ་ནི་དེ་རྩ་བའི་གི་བཙན་ཡིན་པ་གང་ཅི་ལ་ཡང་བཙན་གཡེམ་བྱེད་སྟངས་སྦྱོར་བ་བྱེད་སྟངས་དེ་ཡིན། ཡང་ཆེ་ཆུང་གི་ངན་པ་ཆེ་ཆུང་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡོང་གི་རེད་སོང་ཙང་ཨ་ནི་ད་ག་འདྲ་ག་འདྲ་ཡོང་གི་རྗེས་མ་ག་ལེ་ག་ལེ་ཧ་གོ་འགྲོ་གི་རེད། འོ་འདི་ངས་རྣམ་པ་ཚོ་ལ་ད་ག་ཅིག་ད་གོ་རྟོགས་སྤེལ་རང་རེད། ད་ཅིག་ཞུ་ན་བསམ། ད་དེ་འདྲའི་རྣམ་པ་ཚོ་གནས་ཚུལ་ཆེ་ཅིག་དེང་སང་རྒྱ་གར་ནང་ལ་ག་རེ་བྱུང་ཡོད་ཞུས་པ་ཡིན་ན། གནས་ཚུལ་ཆེ་ཅིག་འདི་རེད། གནས་ཚུལ་ཆེ་བ་ཅིག་འདི་རེད། དེ་འདྲ་ད་རྒྱ་གར་ནང་ལ་ད་རྒྱ་གར་ནང་ལ་ཕྱུག་བདག་ད་རྒྱ་གར་ནང་ལ་ཕྱུག་པོ་དེ་འདྲ་མང་པོ་ཡོད་ར། དེའི་ནང་ནས་ད་ཕྱུག་པོ་ཕྱུག་ཤོས་གཅིག་དེ་སུ་རེད་ལབ་པ་ན་ཨམ་བྷ་ནི། ཨམ་བྷ་ནི་ཁྱིམ་ཚང་དེ་ད་རྒྱ་གར་ནང་ལ་ཕྱུག་པོ་ཤོས་བརྩི་དགོས་རེད། རྣམ་པ་ཚོ་མང་པོ་ཅིག་རྒྱ་གར་ནང་ལ་ཇི་ཡོ་ཇི་ཡོ་ལབ་སིམ་གྱི་འདུག་ཇི་ཡོ་སིམ་ལབ་ཚང་མ་ཁོ་ག་ཅིག་ར། དེང་སང་རྒྱ་གར་ནང་ལ་དྲ་རྒྱ་གོང་ཁེ་བོ་ཞེ་པོ་ཆགས་ཡ་ཚང་མ་ཁོའི་བཀའ་དྲིན་ར། ཁོ་གི་ད་བུ་ཆུང་ཤོས་དེ་ཨ་ནན་ཨམ་བྷ་ནི་ཟེར་ཁ་སང་ཆང་ས་ད་འཁྲུངས་ས་བསྐྱོན་པ་རེད། ད་དེ་ཆང་ས་དེ་སྐད་གྲགས་ཆེན་པོ་ཞེ་པོ་ཆགས། སྐད་གྲགས་ཆེན་པོ་ཆགས་དགོས་དོན་དེ་ག་རེ་རེད་ཞུས་པ་ཕྱོགས་གཅིག་ནས་ཁོ་ཚོ་ད་རྒྱ་གར་ནང་ད་ཁྱིམ་ཚང་ཆེ་ཤོས་གཅིག་ཆགས་བསྡད་ཡོད་རེད་བ། དེ་འདྲའི་ཐོག་ནས་རེད། གཉིས་ནས་ཁོའི་ཆང་ས་དེ་ལ་ད་འཛམ་བུ་གླིང་གི་མི་རྫིག་རི་རྫིག་རི་ཚང་མ་སླེབས་བསྡད་ད། ནམ་རྒྱུན་ང་རང་ཚོ་ཡིན་ན་རྣམ་པ་ཚོ་མཁྱེན་གྱི་རེད། ང་ཚོ་ནང་ལ་ཅིག་སོ་སོ་ལ་ད་མི་ཚེ་ནང་ལ་ཡག་ག་སྡུག་ག་ག་རེ་བྱུང་ང་ཚོ་ཚང་མ་ངོ་དེབ་སྒང་ལ་ཕར་བཞག་དགོས་རེད་བ། མང་པོ་ཅིག་དྲན་གྱི་དང་ངོ་དེབ་ཚང་ལ་དྲན་རྟེན་གྱི་ཚུལ་དུ་བཅོས་ཡིན་ཟེར་བོད་ཡིག་ནང་བྲིས་ཀྱི་འདུག་སྙིང་རྗེ་མོ་འདི་འདྲ། ད་བྲིས་ཀྱི་འདུག་ད་ང་ཚོ་ནམ་རྒྱུན་གནས་ཚུལ་ཡག་ག་སྡུག་ག་བྱུང་ན་ངོ་དེབ་ཚང་ལ་དྲན་རྟེན་གྱི་ཚུལ་དུ་བཅོས་དགོས་རེད་བ། ཡིན་མིན་ན་ཁོ་ཚོས་ག་རེ་བྱེད་རེད། ཁོ་རེ་ཁོ་ཚོས་ངོ་དེབ་ཚང་གི་སྦྱིན་བདག་ཁོ་ར་ཆང་ས་ལ་སྐད་བཏང་བྱས་རེད་ཡོ། རྣམ་པ་ཚོ་མཁྱེན་གྱི་ད། ངས་རྣམ་པ་ཚོ་པར་ཅིག་བསྟན་དགོས། པར་འདི་རེད། དེ་དོ། དེ་ཨམ་བྷ་ནི་ཟེར་དེ་རེད། འདི་ངོ་དེབ་ཀྱི་སྐྱེ་དམན་དེ་ངོ་དེབ་སྦྱིན་བདག་དེ་དོ། འདི་ཁོའི་བུ་རྒན་པ་དེ་ཆང་ས་རྒྱག་མཁན་བུ་འདི་མ་རེད་ད། ཆང་ས་རྒྱག་མཁན། ཆང་ས་རྒྱག་མཁན་བུ་འདི་རེད། བུ་ནག་པོ་ཞིག་ད་ཁོ་བྱས། ཁོ་གི་མནའ་མ་འདི་རེད། ཁོ་མིང་ཨ་ནན་ཨམ་བྷ་ནི་ལབ་ཀྱི་རེད། ཁོའི་མིང་ལ་ག་རེ་མར་ཅན་ཟེར་ཅིག་དེ་ཡང་བུ་མོ་དེ་འདི་རེད་ཤག་རྒྱ་གར་གྱི་སྨན་བཙོང་མཁན་དེ་ཆེན་པོ་ཅིག་གི་བུ་མོ་རེད་ཤག་ཡ། སོང་ཙང་དེ་འདྲའི་གི་ཐོག་ནས་ད་ཆང་ས་དེ་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ཆང་ས་དེ་གི་ད་སྐུ་མགྲོན་ལ་ངོ་དེབ་ཀྱི་སྦྱིན་བདག་དང་སྦྱིན་བདག་ཨ་མ་ལགས་གཉིས་ཀ་ཕེབས་འདུག་ད་ག་ནས་འཛམ་བུ་གླིང་གི་ད་ཕྱུག་ཤོས་བིལ་གེཊ། བིལ་གེཊ་ཟེར་ཞོ་ང་ཚོ་མི་ཤེས་མཁན་ཞིག་ཁོ་རང་ཕེབས་ཤག་ད་ག་ནང་བཞིན་ད་འཛམ་བུ་གླིང་ནང་དབྱིན་ཇི་གཞས་བཏང་མཁན་ད་འགྲོ་སྐད་གྲགས་ཆེ་ཤོས་ཅིག་རི་ཧ་ན་ཟེར་ནག་རིགས་བུ་མོ་ནག་རིགས་ཅིག་འོ་འདི་སླེབས་འདུག་ད་དེ་ནས་རྩེད་མོ་རྩེ་མཁན་ད་ག་ཚོད་དགོས་དགོས་སླེབས་ཤག་ཨ་ནི་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་ད་ནམ་རྒྱུན་ང་ཚོ་སལ་མཱན་ཁཱན་དང་ཅིག་ཤ་རུག་ཁཱན་དང་མང་པོ་ཞིག་ཡོད། ཨ་ནི་དེ་ཚོ་ཚང་མ་སླེབས་ཤག་ཡ། པར་འདྲ་ཡོད་བསམ་སོང་ཅིག་ད་དེ་པར་འདི་མིན་ད། འདི་རེད་འདི་ད། ཨ་མིར་ཁཱན་སལ་མཱན་ཁཱན་ཤ་རུག་ཁཱན་གསུམ་ཀ་མཉམ་དུ་ལ་གཞས་འཁྲབ་བསྡད་འདུག་འདི་ཁོ་གི་ཆང་ས་ལ་རེད། སོ་ནམ་རྒྱུན་ག་ལབ་པ་ལབ་ན། སལ་མཱན་ཁཱན་དང་ཨ་མིར་ཁཱན་ཤ་རུག་ཁཱན་ཚོ་སྡིངས་ཆ་གཅིག་སྒང་སླེབས་ཀྱི་མ་རེད་ལབ་པ། ད་ཁོ་ཚོ་གསུམ་ཀ་རྒྱ་གར་གློག་བརྙན་གྱི་བཟོ་གྲྭ་ནང་ལ་སྐད་གྲགས་ཆེ་ཤོས་གསུམ་ཁོང་ཚོ་ལ། གཅིག་གཅིག་ལ་ཕྲག་དོག་ལ་ཧ་ལོ་འགྲན་བསྡུར་འདུག་ཏུ་ཞུས་ད། ནམ་རྒྱུན་ལབ་པ་དང་སྡིངས་ཆ་གཅིག་ལ་ཁོ་ཚོ་གསུམ་སྐད་བཏང་ཐུབ་མ་རེད་ལབ་པ་ད། ཡིན་ནའི་ཨམ་བྷ་ནི་གིས་ཚང་མ་སྡིངས་ཆ་གཅིག་ལ་སྐད་བཏང་བྱས་འདུག་ཨ། དངུལ་གྱི་སྟོབས་དེ་ཟེར་དངུལ་གྱི་སྟོབས་ཟེར་ནི་རེད་ར། ད་གང་ལྟར་མ་ལྟར། ད་ཁོའི་ཆང་ས་དང་ནི་མི་ཁོ་རང་མི་ཞེ་པོ་འདུག་ར། ད་ངེད་ཀྱི་ཆང་ས་དེ་ལ་སྣང་བ་འགྲོ་ཤོས་ཅིག་ག་རེ་བྱུང་ཞུས་པ་ཡིན་ན། ད་རྩ་བའི་མི་ཚང་ཆེན་པོ་རེད། ད་པེ་ཤག་ད་ཐོགས་པ་ཡོད་ཁོ་རང་མ་རེད་ར། དཔེར་ན་དོན་དག་ཆང་ས་དེ་ཡི་བུ་དེ་ཡི་པ་ཕ་ཞིག་དང་མུ་ཀེ་ཤ་ཨམ་བྷ་ནི་དེ་ཡི་ཁོ་ཆུ་ཚོད་གཅིག་གཅིག་ལ་པེ་ཤག་ས་ཡ་བཅུ་ར། རྒྱ་གར་གྱི་པེ་ཤག་ཨ་ནི་འབུམ་150་ནས་200་བར་ཆུ་ཚོད་རེ་རེ་ལ་ཁོའི་གླ་ཆ་དེ་འདྲ་རེད་ལབ་པ། དེ་བྱེད་དུས་ད་ཁེ་གོ་ཞིག་མ་རེད་བ། དེ་ཚོ་ཁོ་འགྲོ་སོང་ཚོ། ཁོ་གི་ད་ལྟ་ད་ལན་གྱི་ཆང་ས་དེ་མི་ཚང་མ་ཧང་སང་ཡ་ཅིག་ག་རེ་བསམ། ཆང་ས་གི་ཁྱོན་ཡོངས་ཀྱི་འགྲོ་སོང་བརྗོད་རོགས། དེ་ཁོ་ཚོའི་གི་རྒྱ་གར་གྱི་པེ་ཤག་ལ་བྱས་པ་ཡིན་ན་1000་ཀ་རོར་ལབ་ད་ཀ་རོར་1000་ཟེར་གི་ད། ཀ་རོར་1000་ལབ་དེ་ཨིན་ཇི་ད་དེང་སང་མང་ཆེ་ཨ་རི་ཧ་གོ་ར། ཨ་རི་ཌོ་ལར་ཡིན་པ་ཕོག་པ་ཡིན་ན་ཌོ་ལར་ས་ཡ་120 30་དེ་བར་གྱི་ཞིག་འདུག་ར། སོང་ཙང་ད་ཌོ་ལར་ཨ་སྒོར་ས་ཡ་120་ནས་30་བར་གྱི་ད་འགྲོ་སོང་བཏང་བའི་ཆང་ས་ཅིག་ད་གང་ལྟར་མ་ལྟར་རྒྱ་གར་ལ་འདུག་ཅེས་མཛད་སྒོ་དེ་གྲ་སྒྲིག་ཚགས་ཚུད་པོ་དེ་ནས་བྱུང་བར་སོང་ཙང་འདི་ཡང་འཛམ་བུ་གླིང་ཁྱོན་ཡོངས་ཀྱི་གསར་ཁང་ཚོ་གི་དོ་སྣང་ཆེན་པོ་ཞེ་པོ་བྱས། ད་རྒྱ་གར་གྱི་ཆབ་སྲིད་མི་སྣ་ད་ཚང་མ་ཕེབས་འདུག་ད་མོ་དི་ངས་མཐོང་མ་སོང་། གཞན་པ་ད་རྒྱ་གར་གྱི་འདི་བ་ད་ཡོད་ཚད་སླེབས་ཤག་ད་རྒྱ་གར་རྩེད་མོ་རྩེ་མཁན་ཕྱི་རྒྱལ་ནས་རྩེད་མོ་རྩེ་མཁན་དེ་འདྲ་མང་པོ་སླེབས་ཤག་ཡོད། དཔེར་ན་ད་ལྟའི་ཆ་ལ་པ་ཀི་སི་ཐན་ནང་ལོགས་ལ་ཀིར་ཀེཊ་གི་རྩེད་འགྲན་ཆེན་པོ་ཞིག་རྩེད་འགྲོ་བསྡད་ཡོད་རེད། དེའི་ནང་ལ་ཡ་ཨ་ནི་མཉམ་ཞུགས་བྱེད་མཁན་རྩེད་མོ་རྩེ་མཁན་ནག་རིགས་དེ་འདྲ་ཡིན། ད་མི་ནག་པོ་དེ་འདྲ་ཡོད་རེད། ཁོང་ཚོ་མང་པོ་ཅིག་མང་པོ་ཟེར་ན་ཅིག་ཁ་སང་པ་ཀི་སི་ཐན་གྱི་རྩེད་མོ་རྩེ་གི་རྩེ་གི་རྩེ་གི་ལ་མཚམས་བཞག་རོ། ཨམ་བྷ་ནི་གི་ཆང་ས་ལ་སླེབས་འདུག་སླེབས་དུས་ག་ལ་ད་པ་ཀི་སི་ཐན་གྱི་མི་དེ་ཚོ་དཔེ་མི་སྲིད་ངོ་རེ་ཚ་དེ་ད་དཔེ་མི་སྲིད་པའི་སྡུག་ཅག་རེད། ད་ཁོ་ང་ཚོའི་གི་རྩེད་མོ་ལོ་གཅིག་གི་རྩེད་འགྲན་གལ་ཆེ་ཤོས་དེ་བཞག་བྱས་ནི་ཨམ་བྷ་ནི་གི་ཆང་ས་ལ་འགྲོ་བ་རེད་ཟེར་ནས། ད་རྩེད་མོ་རྩེ་མཁན་དེ་ག་རེ་བྱས་ནས་འགྲོ་རེད་ལབ་ན། རྩེད་མོ་རྩེ་མཁན་དེ་ཡང་མཚམས་མཚམས་རྒྱ་གར་ལ་རྩེ་གི་ཡོད། རྒྱ་གར་ལ་རྩེ་དུས་ག་ལ་ཁོ་རྩེ་ས་གི་ད་རུ་ཁག་དེ་གི་སྦྱིན་བདག་དེ་ཨམ་བྷ་ནི་རེད། དེ་འདྲ་ཡིན་དུས་མི་པེ་ཤག་ནི་མི་ཨམ་བྷ་ནི་མང་པ་ཀི་སི་ཐན་ལ་ཨམ་བྷ་ནི་པེ་ཤག་མང་སྤྲད་ཀྱི་ཡོད་པ་རེད་བ། ད་སོང་ན་པེ་ཤག་ག་བ་མང་འདྲ་འགྲོ་གི་རེད། འོ་དེ་འདྲ་ཡིན་དུས་ཨ་ནི་པ་ཀི་སི་ཐན་གྱི་གསར་འགོད་པ་རེད། པ་ཀི་སི་ཐན་གྱི་རྩེད་མོ་གང་གི་ཚང་མ་སྐད་ཤུགས་རྒྱག་གི་འདུག་ད་ད་ལན་ཡིན་ན་ཨམ་བྷ་ནི་གི་ཀུན་སྤྱོད་སོང་ང་ཚོ་གི་རྩེད་མོ་ལོ་གཅིག་གི་རྩེད་མོ་སྐད་གྲགས་ཆེ་ཤོས་དེ་དཔེ་ཁོ་རང་ཆུ་ལ་གཡུགས་སོང་ཟེར་ཞོར་ལ་མཐོང་ཆུང་ཞིག་བཏང་སོང་། འོ་དེ་འདྲ་གནས་ཚུལ་འདྲ་བོ་རེད་ཤག་ཨ་ནི་ད་དེ་ནང་ལ་གནས་ཚུལ་གཅིག་ག་རེ་འདུག་ལབ་ན། ག་རེ་འགྲོ་བསྡད་ཤག་ལབ་ན། གསར་ཁང་ཚོ་ནང་ལ་པར་དེ་རེད། རྣམ་པ་ཚོ་དེ་གཅིག་གཟིགས་དང་ལ། ངོ་དེབ་ཀྱི་སྦྱིན་བདག་བྱས་ཁོ་ཡི་སྐྱེ་དམན་དེ་བྱས་འདི་ཆང་ས་གི་ད་ཨམ་བྷ་ནི་བུ་ཁོ་ར་ཁོའི་ཆང་ས་ར། ཁོའི་ལག་པ་ལ་ཆུ་ཚོད་ཞིག་བཏགས་འདུག་ད་འདི་ལ་ངོ་དེབ་སྦྱིན་བདག་གི་ཨ་མ་ལགས་དེ་ཧང་ཞེ་པོ་སངས་ཏེ་ལྟ་བསྡད་འདུག་རྣམ་པ་ཚོ་གཟིགས་དང་། ད་ལྟའི་རྒྱ་གར་ནང་ལ་ཡང་པར་དེ་སྐད་གྲགས་ཤོར་འགྲོ་བསྡད་ཤག་ད་སྤྱིར་བཏང་ངོ་དེབ་ཀྱི་སྦྱིན་བདག་རེད། བིལ་གེ་ཊི་སྦྱིན་བདག་ཚོ་ཡིན་ན་ནམ་རྒྱུན་དུག་ལོག་དང་ཚོ་དང་དོད་ཞེ་དྲག་མི་འདུག་བ། ཡིན་ན་ངོ་དེབ་ཚང་གི་ད་ངོ་དེབ་སྦྱིན་བདག་དེ་གི་སྐྱེ་དམན་དེ་ཡང་དེ་འདྲ་དེ་དང་དོད་ཡོད་ས་རེད་བ། ཨ་ནི་ཨམ་བྷ་ནི་གི་བུ་དེ་གི་ལག་པ་ལ་ཆུ་ཚོད་དེ་རྒྱ་གར་པེ་ཤག་སྐད་ཆ་ཀོ་རོར་18ལ་གི་འདུག་ར། ད་ཀོ་རོར་18ལ་ནི་ས་ཡ་ལ་ལེམ་ད་རེད་ཡ། ཀོ་རོར་1ནང་ལ་ས་ཡ་10ལ་གི་ད། ད་འདི་བྱས་ན་ག་ཚོད་སླེབས་ཀྱི་འདུག་མ་རྩིས་ཤིག་རྒྱག་ད་ར། ནི་ང་ད་ཀླད་ཀོར་གྲངས་ཀ་རྒྱག་པ་འགོར་ན་གི་འདུག་ར། བྱས་ཙང་ཁོ་རང་ང་ཨང་རྩིས་ཡག་པོ་མེད། དྲང་པོ་བཤད་པ་ན་མེད་ན་མེད་ར། བྱས་ཙང་འཛམ་བུ་གླིང་གི་གནས་ཚུལ་ཚང་མ་ངས་ཤེས་དགོས་ཡས་གལ་ཡོད་མ་རེད། དེ་འདྲ་ཡིན་དུས། ཨ་ནི་དེ་ཚོ་རྒྱ་གར་གྱི་ད་གསར་འགྱུར་ཡིན་ན་རེད། ཚང་མ་ཤུགས་ཧང་སང་བཏགས་དེ་ཅི་ར། ནམ་རྒྱུན་ཡོད་ནི་ངོ་དེབ་ཀྱི་སྦྱིན་བདག་དེའི་ཆུ་ཚོད་ལ་དོ་སྣང་ཡོད་མ། ད་ད་ལན་བུ་དེ་གི་ཆུ་ཚོད་ལ་ལྟ་ཡིན་དུས་ད་ཁོ་ཡ་ཡོད། ད་ཆུ་ཚོད་དངོས་གནས་ཆུ་ཚོད་ཟེར་དུས་ད་དེ་འདྲས་ཅིག་དགོས་ས་རེད་བསམ་བསམ་གྱི་ཚོར་བ་དེ་ཁོ་ར་སླེབས་ཡོད་རེད་ཟེར་ལབ། ད་ཆུ་ཚོད་དེ་སུད་སི་ནས་མངགས་རྒྱུ་རེད་ཟེར་གྱི་འདུག་ར། མངགས་ན་མ་གཏོགས་ནམ་རྒྱུན་ནི་ཚོང་ཁང་གིས་བཟོས་ནས་བཞག་ཡ་དེ་འདྲས་ཡིན་ས་མ་རེད། ཁ་སང་ཁོ་ཁྲལ་ཞུ་ཡོད་ས་རེད་ཡ། འདི་གནས་ཚུལ་དེ་ཡང་རྒྱ་གར་ནང་ལ་གནས་ཚུལ་དེ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ད་ཡིན་ནའི་སྟབས་མ་ལེགས་པ་དེ་ལ་བུ་དེ་ལ་སྙིང་རྗེ་ན་ཚ་ཞེ་པོ་ཅིག་ཡོད་ས་རེད་ཡ། དེ་བུ་རྒྱགས་པ་ཞིག་ད་ཁོ་སྙིང་རྗེ་ན་ཚ་སྡུག་ཅག་ཞེ་པོ་ཅིག་ཡོད་ཟེར་གྱི་འདུག་ར། ན་ཚ་དེའི་རྐྱེན་གྱིས་ཁོ་གཟུགས་པོ་དེ་འདྲ་ཆགས་ཟེར་གྱི་འདུག་གཞན་པ་སྔོན་མ་ཡིན་ན་ཁོ་ཤ་སྐམ་པོ་འདུག་པར་དེ་འདྲ་མཐོང་སོང་ར། རོ་ལེགས་མ་རེད། ཨ་ན་ན་རོ་ལེགས་མ་རེད། མིང་གཞན་པ་ཞིག་འདུག་མིང་རིང་པོ་ཞེ་པོ་ཞིག་འདུག་ར། འོ་དེ་འདྲའི་གི་གནས་ཚུལ་བྱུང་ཞིག་ད་དེ་ཚོ་བསམ་བློ་བཏང་དུས་ང་ག་རེ་འཁོར་སོང་ལབ་ན། ང་རང་སྔོན་མ་རྒན་གྱི་ད་ངའི་རྒན་དགོངས་པ་རྫོགས་ཟེར་ར། རྒན་སེ་ར་བྱེས་ཀྱི་སྐུ་ཞབས་ཚོ་མཁྱེན་གྱི་རེད། ཀ་ལོན་སྦུག་བླ་རྒན་ཟེར་མཁན་ཅིག་ཡོད་རེད། ཀ་ལོན་སྦུག་བླ་རྒན་དཔེ་ཕྱག་དཔེ་ཡག་པོ་རེད། ཨ་ནི་དྲན་རྒྱུ་འབུལ་བ་རེད། རྒན་སྔོན་མ་ང་ད་ལོ་མང་པོ་སྔོན་ལ་རེད། ད་ས་ལམ་ཁྲིད་པའི་སྐབས་སུ་རྒན་ང་ཚོ་ས་ལམ་ཁྲིད་པ། ས་ལམ་ཁྲིད་པའི་སྐབས་སུ་ད་ང་ཚོ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་བཤད་ཀྱི་རེད་བ། སངས་རྒྱས་ཀྱི་ས། ཨ་ནི་ཚོགས་ལམ་ལ་ཡིན་པ་ཡིན་ན་ཆུང་འབྲིང་ཆེ་གསུམ་ཟེར། སྦྱོར་ལམ་ལ་ཡིན་ན་དྲོད་སོགས་བཞི། ཡང་མཐོང་ལམ་ལ་བཤད་པའི་སྐབས་སུ་མཐོང་ལམ་བར་ཆད་མེད་ལམ་རྣམ་གྲོལ་ལམ། ཨ་ནི་མཐོང་ལམ་རྗེས་ཐོབ་ཡེ་ཤེས། དེ་ཉིད་ཁོ་རང་མི་མཉམ་གཞག་ཡེ་ཤེས་ཟེར། ཨ་ནི་སྒོམ་ལམ་ལ་དེ་སྒོམ་ལམ་ལ་ས་10བཤད་ཡོང་གི་རེད། ས་10བཤད་ཀྱི་རེད། ས་10བཤད་དུས་ས་རེ་རེའི་སྐབས་སུ་ཡང་བར་ཆད་མེད་ལམ་རྣམ་གྲོལ་ལམ། རྗེས་ཐོབ་ཡེ་ཤེས། དེ་ཉིད་ཁོ་རང་མི་མཉམ་གཞག་ཡེ་ཤེས། ཨ་ནི་དེ་ནས་ད་ཉོན་མོངས་སྐོར་བཤད་ཀྱི་རེད་བ། བདེན་འཛིན་ཀུན་བཏགས། བདེན་འཛིན་ལྷན་སྐྱེས། བདེན་འཛིན་ལྷན་སྐྱེས་ལ་སྐོར་དགུ། ཀུན་བཏགས་ལ་མཐོང་སྤང་ག་ཚོད་ཡིན་ད་མང་པོ་བཤད་ཀྱི་རེད། མཐོང་སྤང་ཉོན་སྒྲིབ། མཐོང་སྤང་ཤེས་སྒྲིབ་བཤད་ཀྱི་རེད། ཨ་ནི་དེ་དུས་ང་ཚོ་ད་ཆོས་འབྱུང་དྲན་རྒྱུ་འབུལ་བ་རེད། ད་དེ་དུས་རྒན་ང་ཚོ་སྐད་ཆ་དྲི། རྒན་ད་རྒན་དཔེ་ཆ་ནང་ལ་སངས་རྒྱས་ལ་གཅིག་ཡོད་རེད་གཉིས་ཡོད་རེད་མང་པོ་ཞེ་པོ་ཅིག་གྲངས་ཀ་བརྒྱབ་ཡོད་རེད། ང་ཚོ་ལ་ནི་ཁྱད་མེད་ར། དེ་རྒན་ལ་རེད། དེ་ཁྱད་ཡོད་མ་སེམས་ཁྲལ་མ་བྱེད་ལེ། ང་ཚོ་སངས་རྒྱས་ཀྱི་ཡོན་ཏན་གྲངས་ཀ་རྒྱག་རྒྱུ་ཚོ་ཨམ་བྷ་ནིའི་པེ་ཤག་གྲངས་ཀ་རྒྱག་པ་གཅིག་པ་རེད། རྒན་གསུང་སྐོར་དེ་དུས་ག་ལ་ཡོད། ད་ད་ལྟ་ཞིག་དེ་འདྲ་ཡིན་ཟེར་ར། ད་ད་ལྟ་ཞིག་ལ་ང་ཚོ་ཨམ་བྷ་ནི་ལ་པེ་ཤག་དེ་ག་ཚོད་ཡོད་རེད། ངོ་དེབ་ལ་པེ་ཤག་དེ་ག་ཚོད་ཡོད་རེད། གྲངས་ཀ་རྒྱག་བསྡད་ཡོད་རེད་མ་གཏོགས་སོ་སོ་ལ་ཁྱད་མེད་ར། འདི་འདྲ་ཡིན་དུས་ད་དེ་འདྲ་དེ་ངས་ད་དེ་རྣམ་པ་ཚོ་དེ་ད་ཞོར་འཕྲོས་རོགས་ཞེས་ང་རྒན་གྱི་ཉི་མ་བཀའ་སློབ་དེ་འདྲ་གནང་གི་རེད། དཔེ་ཁྲིད་ག་དེ་དྲན་གསོས་སོ། ད་སྐུ་ཞབས་ད་ལྟ་ངའི་ངོ་དེབ་ན་སྐུ་ཞབས་མང་པོ་ཅིག་གཟིགས་ཀྱི་ཡོད། སྐུ་ཞབས་ཚོ་མཁྱེན་གྱི་ར། རྣམ་པ་ཚོ་དོན་སྣོད་བཅུད་འགྲོ་བ་ཅིག་ལ་ང་ཚོ་དཔེར་ན། སྒྲུབ་དོན་ས་གསུམ་ལ་ད་དོན་སྣོད་བཅུད་ནི་འགོ་ཚུགས་ཏེ་དོན་སྣོད་བཅུད་ལ་བཞི་ཡོད་ར། དང་པོ་དེ་ལ་དངོས་པོ་བརྒྱད། དངོས་པོ་བརྒྱད་དེ་མར་བགོ་བཤའ་བརྒྱབ་དུས་ག་ལ་རེ་རེ་ལ་ག་རེ། ཨ་ནི་དངོས་པོ་བརྒྱད། དང་པོ་དངོས་པོ་བརྒྱད་རོ། རྣམ་མཁྱེན། ལམ་ཤེས། གཞི་ཤེས། རྣམ་རྫོགས་སྦྱོར། རྩེ་མོ་སྦྱོར། མཐར་གྱིས་སྦྱོར། སྐད་ཅིག་མ་སྦྱོར། འབྲས་བུ་ཆོས་སྐུ་བྱས། ཨ་ནི་རྣམ་མཁྱེན་ཁོ་རང་ལ་ཡང་10བྱས། ཨ་ནི་ལམ་ཤེས་ལ་11། 10དང་11། 9 11། 8དང་13། 4དང་4སླེབས་ཀྱི་རོ། གྲངས་ཀ་ཞེ་པོ་རྒྱག་ཡོད་ར། ད་སངས་རྒྱས་ཁོ་རང་ལ་ག་རེ། ཐུན་མོང་ཡོན་ཏན་ཐུན་མོང་མ་ཡིན་པའི་ཡོན་ཏན་ཟེར། སྟོབས་བཅུ་མི་འཇིགས་པ་ཅིག་ཤོག་གྲངས་ཀ་རྒྱག་ཡོད་ར་ང་ཚོ། ད་དེ་ཚོ་ད་ཨམ་བྷ་ནི་པེ་ཤ་གྲངས་ཀ་རྒྱག་ཟེར་འདྲ་བོ་འདྲ་བོ་ཡིན་ས་ར། དེ་འདྲ་འདྲ་བོ་རེད་ཤག་ད་དེ་སོང་ཙང་ད་རྒྱ་གར་ནང་ལ་ད་གནས་ཚུལ་ཆེ་ཤོས་དེ་ཨམ་བྷ་ནི་གི་ཆང་ས་དེ་དཔེ་མི་སྲིད་ཆེན་པོ་ཆགས་བསྡད་ཤག་ར། ཨ་ནི་དེ་ནང་ལ་ད་གློག་བརྙན་འཁྲབ་མཁན་སྐད་གྲགས་ཆེ་རེ་ཆེ་ཟེར་ལས། ད་ཁོ་ཚོ་ཡག་ཤོས་རེད། ང་ག་རེ་མཐོང་སོང་ལབ་པ་ན་ཁོ་ཚོ་ནང་མི་དེ་དཔེ་མི་སྲིད་པའི་ཆོས་སེམས་ཆེན་པོ་རེད་ཤག་ད་དེ་ང་དེ་སྣང་བ་འགྲོ་ཤེས་དེ་བྱུང་སོང་། ག་ཟེར་ན། དེང་སང་དུས་ཚོད་ལ་མང་པོ་ཅིག་ཇི་ཙམ་རྒྱུ་དཔལ་འབྱོར་ཆེན་པོ་ཆགས་པ་དེ་ཚོའི་གི་སོ་སོ་གི་སྲོལ་རྒྱུན་ནས་ཐག་རིང་རིང་རིང་དུ་འགྲོ་མཁན་འགྲོ་ཅིག་ང་ཚོར་གི་འདུག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆ་མཚོན་པ་ཡིན་ན་ཡང་ཅིག་ཁྱིམ་ཚང་དེ་རྒྱུ་དཔལ་འབྱོར་འགྲོ་ཏོག་ཙམ་ཆེར་འགྲོ་དུས་ག་ལ་ནི་སྲོལ་རྒྱུན་དང་ཏོག་ཙམ་དེ་ཐག་རིང་དུ་འགྲོ་གི་འདུག་སྲོལ་རྒྱུན་ཐག་རིང་དུ་འགྲོ་བ་དང་ནི་ཆོས་ལ་ད་ཆོས་ལབ་ཀྱི་ཡོད་ན་མེད་མ་ཡིན་མི་ཤེས་ན། གང་ལྟར་སངས་རྒྱས་སྐུ་འདྲ་དང་དགོན་པ་ལ་སྐོར་ར་རྒྱག་དང་ཅིག་ངན་སློང་ལ་སྦྱིན་པ་གཏོང་ཡ་དང་དཀོན་མཆོག་ལ་མཆོད་པ་འབུལ་དེ་གས་དེ་ཐག་རིང་རིང་དུ་འགྲོ་བསྡད་ཀྱི་འདུག་ང་ཚོ་ད་གཙོ་བོ་ཡིན་ནི་ཟེར་རེད། བོད་པའི་སྤྱི་ཚོགས་ནང་ཆ་མཚོན་པ་ཡིན་ན་སྔོན་མ་ང་ཚོ་ཆུང་ཆུང་སྒང་དུ་བ་ཡིན་ན་ད་དགོན་པ་ལ་ཚེས་པ་ས་ག་ཟླ་བའི་ཚེས་པ་15་ཚེས་དང་དྲུག་པ་ཚེས་4་ཚེས་དང་དགའ་ལྡན་ལྔ་མཆོད་ཚེས། ལྷག་པར་དུས་ཆེན་ལ་ཉི་མ་ཉིན་གང་མཆོད་མཇལ་ཡོང་མཁན་རྫོགས་ཡ་ཁོ་ར་ཡོད་མ་རེད། ད་དེང་སང་ཁག་པོ་རེད་ད། ད་ལྟ་གཅིག་ཌོ་ནལ་ཊམ་གྱི་ད་ལྟ་སྐྱེ་དམན་དེ་སླེབས་ཤག་ཨམ་བྷ་ནི་ཆང་ས་དང་ཨི་ལེ་ན་ཊམ་གྱི་ལབ་ཀྱི་འདུག་འདི་ཆང་ས་སླེབས་ཤག་སོང་ཙང་། ཡིན་ནའི་ད་ལྟ་ཨམ་བྷ་ནི་ཚོ་དེ་འདྲ་མ་རེད་ཤག་ཁོང་ཚོ་དེ་ག་སུ་རྒྱུ་ཕྱུག་པོ་རེད། ཡིན་པ་ཡིན་ནའི་ཁོང་ཚོ་སྲོལ་རྒྱུན་དང་དཔེ་མི་སྲིད་པའི་སེམས་ཐག་ཉེ་བོ་དེ། དམིགས་བསལ་གྱིས་ད་ལྟ་བུ་རྒྱག་པ་དེ་ལ་ཡ་ཨམ་བྷ་ནི་ཁོ་རང་གིས་ད་ལྟ་ཇམ་ན་གར་ལ་གུ་ཇ་རཱཏ་ལ་ཇམ་ན་གར་ས་ཆ་ལ་ཨེ་ཀར་300་ས་ཆ་ཉིད་འདི་ནང་ལ་གླང་ཆེན་གྱི་ཆེད་དུ་དམིགས་བསལ་གྱི་ལྡུམ་ར་དེ་འདྲ་བཙུགས་བཞག་འདུག་ཁོང་ཚོ་གི་ཝན་ཏཱ་ར་ལབ་ཀྱི་འདུག་ར། ཝན་ཏཱ་ར་ལབ་ཀྱི་གླང་ཆེན་རང་གི་ཆེད་དུ་ལྡུམ་ར་ཅིག་བཙུགས། ད་ང་ཚོ་གར་ཌེན་ལབ་ཀྱི་འདུག་དེ་འདྲའི་ཕཱམ་འདྲ་བཙུགས་བྱས་དེའི་ནང་ལོགས་ལ་ད་གླང་ཆེན་མང་པོ་ཞེ་པོ་ཞིག་འདུག་གླང་ཆེན་མིན་པའི་ཡང་སེམས་ཅན་གཞན་པ་དེ་འདྲ་འདུག་ར། ཁོང་ཚོས་འདི་ལ་ཁ་ལག་ཁོ་རང་དམིགས་བསལ་རེད་ཤག་ཚང་མ་མཐོང་སོང་ར། ངེད་ཀྱི་ཁ་ལག་ཁོ་རང་གླང་ཆེན་དེ་གའི་ལ་ཁ་ལག་ཁོ་རང་གི་ཆེད་དུ་ཁ་ལག་བཟོ་མཁན་ཁོ་རང་མ་བྱན་ཆེན་པོ་དེ་འདྲ་20་འདུག་ཁོང་ཚོ་ཁ་ལག་ཚོ་ཉི་མ་ཉི་མ་ཁ་ལག་ཁ་ཁ་ཁ་དུས་དུས་ཁ་ལག་ཁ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 ། ཨ་ནི་སྨན་བཅོས་བྱེད་མཁན་ཨེམ་ཆི་ད་ག་ནས་ཉམས་ཞིབ་སྡེ་ཚན་སྨན་བཅོས་སྡེ་ཚན། གླང་ཆེན་ལ་གཟུགས་པོ་བཀྲུ་ཡས་དང་དེ་འདྲ་བྱེད་མཁན་སྡེ་ཚན། ཁ་ལག་བཟོ་མཁན་སྡེ་ཚན། ཁ་ལག་སྤྲད་མཁན་སྡེ་ཚན། དེ་འདྲའི་འགྲོ་སོང་བཏང་ཞེ་དྲག་ཆོག་རེད་པ། ཨ་ནི་ཕྲུ་གུ་དེ་གའི་ལ་སྤྱིར་བཏང་རྒྱ་གར་ཧིན་དུ་ཚོ་གླང་ཆེན་ཚོ་ཚོ་ཏ་ལ་ན་བརྩི་གི་རེད། ག་ནེ་ཤ་བརྩི་གི་འདུག་ཁོང་ཚོས། ཁོང་ཚོ་ག་ན་པ་ཏི་བ་པ་ལབ་ཀྱི་ར། བོད་དོན་ཡིན་ད་ཚོ་ཏ་ལ་ན་ལབ་ཡ་དེ་ར། འོ་ད་གང་ལྟར་དེ་ཚོ་དཔེ་མི་སྲིད་པའི་ངས་རྣ་བ་འགྲོ་ཤོར་མཐོང་སོང་ར། ཨ་ནི་ཁོ་རང་གི་ཨམ་བྷ་ནི་གི་སྐྱེ་དམན་དེ་ཆ་མཚོན་པ་ཡིན་ན་རྒྱ་གར་ཁོ་རང་ཚོ་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་གཞས་འཁྲབ་པའི་དེ་འདྲ་འདུག་དེ་ཚོ་ལ་ཞེ་པོ་དོ་སྣང་རེད་ཤག་དེ་ཙམ་མ་ཟད་ཁ་སང་ད་བུ་དེ་གི་ཆང་ས་སླེབས་ཡིན། ད་ཆང་ས་སླེབས་ཀྱི་ཡོད་དེ་ཨ་མ་དེ་གི་དེའི་ཆེད་དུ་སྔོན་འགྲོ་ལ་ཡ། རྒྱ་གར་གུ་ཇ་རཱཏ་ནང་དགོན་པ་ཆུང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 ་གཏོར་བཤིག་འགྲོ་རྒྱུ་དགོན་པ་15་16་ཅིག་ཨ་མ་དེ་ཞིག་གསོ་བྱེད་ཀྱི་འདུག་དེའི་འགྲོ་སོང་བཏང་ཤག་ར། སོང་ཙང་དེ་འདྲ་བྱེད་དུས་ཨ་ནི་ད་མི་སྐྱོ་བོ་ལ་ཁ་ལག་སྤྲད་ད་འདི་ཧ་ལས་པ་བྱེད་ཀྱི་འདུག་དེ་ཚོ་ཅིག་སོ་སོ་བསམ་བློ་བཏང་ད་དངོས་གནས་རྗེས་སུ་ཡིན་ན་མཚམས་མཚམས་ང་ཚོ་སེམས་པ་ནང་ལ་འཁོར་གྱི་འདུག་ནང་པ་སངས་རྒྱས་ཆོས་དེ་ཡག་ཤོས་ཡིན་བསམ་ས། འཛམ་བུ་གླིང་གི་མི་ཚང་མ་ནང་ང་ཚོའི་མི་ཡག་ཤོས་ཡིན་བསམ་བསམ་ཅིག་ད། སྐད་ཡིག་ནང་ན་ང་ཚོ་སྐད་ཡིག་ཡག་ཤོས་ཡིན་བསམ་ས་དེ་འདྲ་ཡོང་གི་འདུག་ད་དེ་ཚོ་ཡོང་ཆོག་པ་ཞིག་ར། ཡིན་པ་ཡིན་ན་ཡང་བསམ་བློ་གཞན་པ་ཡང་དེ་འདྲ་འདུག་ར། དེ་འདྲ་ཡིན་དུས་ད་ང་ཚོ་ཆོས་ཡག་ཤོས་ཡིན་ཟེར་ཡ་ཁོང་ཚོ་ཆོས་ཡག་ཤོས་དེ་འདྲའི་རྣམ་གཞག་དང་གལ་ཆེ་གི་མ་རེད་དེ། གང་ལྟར་ཉམས་ལེན་སྒང་ལ་མར་ཕབ་དུས་སྒང་ལ་དངོས་གནས་རྒྱ་གར་ནང་ལ་ཧ་ལས་པ་དེ་འདྲ་འདུག་མི་ཕྱུག་པོའི་ནང་ལོགས་ཆ་མཚོན་པ་ན་དེ་འདྲ་འདུག་དེ་ཚོ་ཡང་སོ་སོར་འགྲོ་བའི་ནང་དངོས་གནས་སེམས་འགུལ་ཐེབས་པ་འདྲ་བྱུང་། ཨ་ནི་ཅིག་ཀླད་པ་ཁ་ཕྱེ་བ་འདྲ་བོ་ཅིག་ང་རང་དྲག་ཤོས་ཡིན་བསམ་བསམ་ཅིག་དང་། ང་རང་གི་རིག་གཞུང་ཡག་ཤོས་ཡིན་བསམ་བསམ་ཅིག་དང་། ང་རང་ཆོས་ལུགས་ཡག་ཤོས་ཡིན་བསམ་བསམ་ཅིག་དང་། ང་རང་གི་ང་མི་རིགས་ཡག་ཤོས་ཡིན་བསམ་བསམ་གྱི་ཚོར་བ་དེ་ལ་ཡང་ཅིག་བསམ་བློ་ཡང་བསྐྱར་ཅིག་བཏང་དགོས་ཀྱི་འདུག་བསམ་བསམ་ཅིག་དང་། གལ་སྲིད་ཡག་ཤོས་ཡིན་པ་ཡིན་ན་ཡག་ཤོས་ཡིན་པའི་རྒྱུ་མཚན་དེ་ཡང་རྒྱུ་མཚན་གཞན་པ་ཅིག་འཚོལ་དགོས་ས་རེད་བསམ་བསམ་དེ་འདྲ་ཡོང་གི་འདུག་ལ། གཞན་པ་ང་ཚོ་ཅིག་མཚམས་མཚམས་དེ་འདྲ་ཡོང་གི་འདུག་ད་གང་ལྟར་མ་ལྟར་དེ་འདྲ་རེད། དེ་ངས་རྣམ་པ་ཚོ་ལ་ཅིག་ཞུས་བཞག་པ་ཡིན་ན་དེ་རྒྱ་གར་ནང་གི་གནས་ཚུལ་ཆེ་ཤོས་ཅིག་རེད། འདི་བསམ་ད་དེ་ནས་རྣམ་པ་ཚོ་གནས་ཚུལ་གཅིག་དེ་ད་ཉིན་དེ་ཞུ་སོང་དེ་སྤོ་ལགས་ཞུ་བ་ཉི་མ་དེ་དབྱིན་ཇི་ལུང་པ་གི་ད་མེ་འཁོར་ཐོག་ཚོ་སྒྲ་སྙན་བཏང་དེ་ཁོ་ད་ལ་གནས་ཚུལ་ཞིག་ཞུ་ན་བསམ། ད་ཁོ་ད་ཡུན་རིང་པོ་ཞིག་འགྲོ་གི་རེད། རྣམ་པ་ཚོ་མཁྱེན་གྱི་རེད། ད་ཁོ་ག་དུས་ཡིན་ནའི་ཕ་གི་མེ་འཁོར་ཕོག་ཚོ་འདྲ་མི་འདྲ་ལ་ཁོ་རང་ཕེབས་བྱས་ཨ་ནི་འདུག་སེ་པི་ཡ་ནོ་བཏང་དེ་འདྲ་བྱེད་བསྡད་ཀྱི་འདུག་ད་དེ་འདྲ་བྱེད་དུས་ཐའེ་ཝན་རེད། ཧོང་ཀོང་རེད། ཤིན་ཅང་དང་ངས་མཐོང་མ་སོང་། མང་པོ་ཅིག་གིས་ད་ཕ་གི་ཁོ་རང་གིས་ཧ་གོ་གི་འདུག་ཧ་གོ་ཨ་ནི་ཐའེ་ཝན་དང་ཧོང་ཀོང་མི་ཚོ་མང་པོ་ཕ་གི་ལ་འགྲོ་པར་རྒྱབ་དེ་འདྲ་བྱས་ཀྱི་ཁོ་ཁྱབ་བསྒྲགས་ཁ་ལ་ང་ཚོ་བཏང་ཡོད། ད་ང་ཚོ་ཏོག་ཙམ་རྗེས་ལུས་འདྲ་བོ་ཐེབས་བྱས་ང་ཚོ་སྐད་རྒྱབ་བར་སྐབས་ཅིག་ལ་ང་ཚོ་མི་གཅིག་གིས་ཕ་གི་ས་ཆ་ལ་འགྲོ་ཡིན་ན་ཞེ་པོ་ད་དར་རྒྱས་བྱུང་ཡོད་མ་རེད། འདི་རྗེས་ལ་ཁོ་ལ་བོད་པའི་གི་ཏོ་རྒྱལ་དར་ཡོད་པའི་གི་སྟོད་གོས་ཁོ་རང་རག་དང་ཨིན་ཇི་ཅིག་སྤྲད་ཟེར་གི་འདུག་ར། དེ་འདྲ་གནས་ཚུལ་བྱུང་ཡོད་རེད། ཡིན་ནའི་ད་ང་ཚོའི་ ཉི་མ་ཁ་ཤས་སྔོན་ལ་ངོ་དེབ་ནང་སྡེ་བ་ག་བ་ག་ས་ང་ཚོས་བརྒྱུད་སྐུར་བྱས་རྗེས་བོད་པ་ཚང་མ་ད་བོད་མི་ཟེར་ན་ཚང་མ་ཕ་གིར། ང་ཚོ་ཚང་མ་ཁྱེད་རང་གི་རྟེན་འབྲེལ་ལས་འགུལ་འདི་ད་ང་ད་དེ་འདྲའི་ཆང་ས་གི་རྟེན་འབྲེལ་ལབ་ཡ་དེ་ནི་ང་ཚོ་མི་ཉམ་ཆུང་ལ་གལ་ཆེ་གི་ཡོད་མ་རེད་ར། ཆང་ས་བརྒྱབ་པ་ཡིན་ན་མ་འོངས་པ་ལ་ད་དེ་འདྲའི་རྟེན་འབྲེལ་ལ་ག་བ་ག་བ་ཨ་རེ་སོ་སོ་ཟ་སྐད་གཏོང་གི་འདང་མ་འདང་རྟག་པ་རེད། འདང་མ་འདང་ག་འགྲོ་བསྡད་ཡོད་རེད་ཡ། དེ་འདྲ་ཡིན་དུས་ད་ངས་དེ་འཕྲོས་སུ་ད་མཚམས་མཚམས་ང་ཚོ་དེ་འདྲའི་ངོ་དེབ་ཡིན་རྣམ་པ་ཚོ་བྱེད་སྙིང་རྗེ་མོ་དེ་འདྲ་བྲིས་དུས་ཨ་ནི་སོ་སོ་གི་དོ་སྣང་འགྲོ་དེ་བརླག་འགྲོ་གི་འདུག་ཨ་ནི་འདི་ག་ལ་ཤོར་འགྲོ་གི་འདུག་ཞི་གནས་ཐོབ་མེད་དུས་ཞི་གནས་ཐོབ་ན་ཡང་ཁོ་སེམས་བརྟན་པོ་ར་ཆགས་ཀྱི་ར། ད་ལྟ་རྣམ་སྨིན་གང་ད་ལྟ་བྱིང་བ་དང་རྒོད་པ་དེ་ཚང་མ་གང་ལ་ཡོད་དུས་ལྕགས་སྲིན་པོ་དེ་ཚོ་ལ་ད་གང་ལྟར་ད་ང་ཚོ་ཚང་མ་གི་ངོ་དེབ་སྒང་ལ་མཆན་བྲིས་པ་ར་ད་བྲིས་པའི་ལ་དེ་འདྲ་བྲིས་དུས་ད་དངོས་གནས་ང་ཚོ་དེ་ཅིག་ནུས་པ་ཐོན་ཤག་བསམ་སོང་བ། ག་ཟེར་ན་ཨིན་ཇི་དེ་ཁ་སང་གཞི་ནས་ད་ཁོ་རང་གི་ངོ་དེབ་སྒང་ལ་Tibetan fan ལ་ཡི་གེ་རྣམ་པ་ཡི་གེ་ནས་བྲིས་དོ། Poor Taiwanese Hong Kong Tibetan fans ད why not get interviews now in Mandarin. ཁོ་རང་ཁ་སང་ཨ་མི་རི་ཀ་Voice of America གི་རྒྱ་སྐད་སྡེ་ཚན་ཁོ་རང་ལ་བཅར་འདྲི་ཅིག་བྱས་ཤག་པ། བཅར་འདྲི་དེ་ག་ལོ་རེད་ད་ན། འདིར་ཁོ་རང་གཅིག་གི་སྐད་ཡིན་ན་ཁོ་རང་རྒྱ་སྐད་སྒང་ལ་བསྒྱུར་ཤག་ཁོ་རང་གི་འོ་ནས་བཅར་འདྲི་གི་དྲ་ཚིགས་དེ་ཁོ་རང་གི་ངོ་དེབ་སྒང་ལ་བཞག་བྱས། ག་འདྲ་ཞིག་ལབ་ན་ཐེ་ཝན་དང་ཧོང་ཀོང་དང་Tibetan fan ཁྱེད་རང་ཚོ་གི་ཆེད་དུ་ངས་འདི་དྲ་ཚིགས་འདི་བཞག་ཡོད། འདི་སྐད་འདི་མན་ཌ་རིན་རྒྱ་མིའི་སྐད་འདི་རེད་བྲིས་ཤག་སོང་ཙང་། ད་ཁོ་ད་ལྟ་ཧ་གོ་དགོས་བསམ་པ་ར་ང་ཚོ་རྒྱ་མི་སྐད་རྒྱག་དགོས་ར་བསམ་གི་ཡོད་ས་ར་དེ་འདྲས་མ་རེད་བ། སྤྱིར་བཏང་ད་ཧོང་ཀོང་དང་ཐེ་ཝན་དང་རྒྱ་མི་ཡིན་ན་ཁོ་རང་ཚོ་ད་སྐད་གཅིག་པ་ཡིན་གཅིག་བྱས་ན་ཡིན་གྱི་ཡིན་གྱི་ང་ཧ་གོ་མེད། ཡིན་ན་ཡང་ང་ཚོ་ད་སྐད་ཡིག་རྦད་ཁག་ཁག་ར་ཡ། ད་ཡིན་ན་གང་ལྟར་མ་ལྟར་ཁོ་རང་ངོ་དེབ་སྒང་ལ་Tibetan ལབ་ཚིག་ཅིག་ཡོད་པ་དེ་ང་ཚོའི་རྒྱལ་ཁ་ཆུང་ཆུང་ཅིག་རེད། ད་ང་ཚོ་ཚང་མ་གཟིགས་དགོས་ར། ང་ཚོ་ཚང་མའི་གི་ངོ་དེབ་ནང་ལ་འགྲོ་ནི་ཁོ་རང་གི་ངོ་དེབ་སྒང་ལ་མཆན་བྲིས་བྲིས་བྱེད་དུས་འདི་རྒྱལ་ཁ་ཅིག་རེད། ན་ཁ་སང་སྔོན་མ་ངེད་ཀྱི་ཁོ་རང་ངོ་དེབ་སྒང་ལ་མཆན་འདི་འདྲ་བྲིས་དུས་སྒང་ལ་ང་ལ་བ་ལ་རྒྱ་མི་ཅིག་མང་པོ་ཞིག་བྲིས་ཤག་ང་ཡང་ཕར་ག་ལ་གང་འཚམ་བྲིས་ཡིན་ར། འོ་འདི་འདྲའི་གནས་ཚུལ་འདི་འདྲ་བྱུང་སོང་ཙང་ང་ཚོ་མཚམས་མཚམས་ངོ་དེབ་ནང་ལས་འགུལ་ཚོ་སྤེལ་ཚོ་གལ་ཆེན་པོ་འདྲ་ཞིག་རེད་ཤག་བསམ་བསམ་ཅིག་དང་། ང་ཚོ་ངོ་དེབ་དང་སྤྱི་ཚོགས་དྲ་རྒྱ་དེར་ལས་ཀ་སྤེལ་ན་ང་ཚོ་གྲུབ་འབྲས་འདྲ་ཞིག་ཐོབ་ཀྱི་འདུག་བསམ་བསམ་དེ་འདྲའི་གི་ཡང་ཚོར་བ་ཞིག་བྱུང་སོང་ར། དེའི་ངས་རྣམ་པ་ཚོ་མཉམ་དུ་ཅིག་ཞུས་བཞག་པ་ཡིན་ན་ཡང་རྣམ་པ་ཚོ་ཐུགས་ཕན་གསོས་ཀྱི་ར། སོ་སོ་དཀའ་ལས་རྒྱབ་བྱ། གང་ལྟར་ད་དེ་ཚོ་ཡང་དེ་ཚོ་ལ་གང་ལ་ང་ཚོའི་ཊི་བེཊ་ལ་ཊི་བེ་ཊན་ག་རེ་བྲིས་པ་དེ་ང་ཚོ་ལ་ཁེ་བཟང་ར། རིན་པ་སྤྲད་མི་དགོས་པའི་ཐོག་ནས་ང་ཚོ་བོད་པའི་མིང་འདི་ཁྱབ་བསྒྲགས་འགྲོ་གི་ཡོད་རེད་བ། འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་གིས་འགྲོ་སོང་མང་པོ་ཅིག་བཏང་བྱས་སོ་སོའི་གི་རྒྱལ་ཁབ་མིང་ཡིན་ན་རྒྱལ་ཁབ་ཀྱི་རྒྱལ་ཁབ་དང་ག་རེ་ཡིན་ནའི་འགྲོ་སོང་ཞེ་པོ་ཅིག་བཏང་བྱས་དེ་དཔེར་ན་རྒྱ་མི་འདྲ་བོ་ཡིན་ན་ད་ག་རང་རེད་བ། ཕྱི་ལོགས་འཛམ་བུ་གླིང་ག་བ་ག་ས་ལ་རྒྱ་མི་བཀྲམ་བྱས། རྒྱ་མི་གི་ཁ་ལག་ཁྱབ་བསྒྲགས་བྱས་རྒྱ་མི་དེ་དཔེར་ན་རྣམ་པ་ཚོ་ལ་ངས་ཅིག་ཞུ་ར། ཁ་སང་ཉེ་དུས་གནས་ཚུལ་འདི་བྱུང་སོང་རྣམ་པ་ཚོ་མཁྱེན་ཡོད་རེད། ཧོ་ལན་ནང་ལོགས་ལ་རྒྱ་མི་ཡིས་འདི་ཁ་སང་ཉི་མ་ངོ་དེབ་སྒང་ལ་རྣམ་པ་ཚོ་མཐོང་ཡོད་རེད། འདི་ག་རེ་ལབ་ན་ཁ་སང་རྒྱ་མི་ཡི་ལོ་གསར་གྱི་མཛད་སྒོ་ཞིག་ཧོ་ལན་ནང་ལ་ཚོགས་འདུག་ཧོ་ལན་ནང་ཚོགས་དུས་སྒང་ལ་ཤིན་ཅང་གི་མི་ཨབ་དུ་ལ་རེ་མན་ཟེར་མཁན་ཅིག་གིས་འཐབ་རྩོད་པ་ཅིག་ཡང་ཤོག་གུ་འཁྱེར་བྱས་ཁོ་ཚོ་རྒྱ་མིའི་ལོ་གསར་གྱི་མཚན་ཚོགས་གོ་སྒྲིག་ཅིག་སྡིངས་ཆ་སྒང་འགྲོ་ཞིག་སྐད་རྒྱག་ད། ཁོས་སྐད་རྒྱག་དེ་ང་ཚོ་ཤིན་ཅང་དེ་རྒྱ་མིའི་ཆ་ཤས་མ་རེད་ཟེར་ནས་སྐད་རྒྱག་གི་འདུག་ཁོ་ག་རེ་བྱས་ནས་སྐད་རྒྱག་དགོས་ལབ་པ་ཡིན་ན་རྒྱ་མི་ཡིས་ག་རེ་བྱེད་དགོས་ལབ་པ་ཡིན་ན། འཛམ་བུ་གླིང་ག་བ་ག་ས་ལ་འགྲོ་རོགས། འགྲོ་ཁོ་ཚོར་པེ་ཤག་ཡོད་ར་གཞུང་གིས་འགྲོ་སོང་བཏང་གི་འདུག་འགྲོ་སོང་དང་འགྲོ། ཨ་ནི་ཤིན་ཅང་ཁོ་རང་ཚོ་ཡིན་མདོག་མདོག་བྱས་ཁོ་རང་ཚོ་གི་མཛད་སྒོ་ནང་ལ་ཤིན་ཅང་གི་གཞས་སྣ་དེ་འདྲ་བཅུག་ཁོ་རང་ཚོ་མཛད་སྒོ་ནང་ལ་བོད་པའི་གཞས་སྣ་དེ་འདྲ་བཅུག་ཨ་ནི་བོད་པའི་ཆས་གོས་དེ་འདྲ་གོན། བོད་པའི་ཆས་གོས་གོན་བོད་པའི་གཞས་འཁྲབ་བྱས་འདི་ཚོ་ཚང་མ་ཁོ་རང་ཚོ་གི་ཆ་ཤས་ཡིན་པའི་རྣམ་པ་འདྲ་བོ་བཟོས་བྱས་འཛམ་བུ་གླིང་ལ་ངོ་སྤྲོད་བྱས་འགྲོ་བསྡད་ཀྱི་འདུག་དེ་ཚོ་ཡང་ང་ཚོས་ཧ་གོ་དགོས་གལ་ཆེན་པོ་རེད། དེ་འདྲ་བྱེད་དུས་ཁོ་ཚོ་གི་མང་ཚོགས་ཀྱི་ཀླད་པ་ནང་ལ་ག་རེ་བཅུག་དགོས་ལབ་པ་ཡིན་ན་དེ་རིང་ང་ཚོ་འཁྲབ་པའི་ཚང་མ་ང་ཚོ་ཡི་རེད་ད་ཟེར་དེ་ཁོ་ཚོ་དེ་འཁྲབ་དགོས་ཡོད། དེ་འཁྲབ་དུས་ཡང་ནི་འཛམ་བུ་གླིང་མི་མང་ངོ་སེམས་པ་ནང་ག་རེ་སླེབས་ཀྱི་ན་ཨ་ལས་ད་ཊི་བེཊ་ལབ་དེ་རྒྱ་མི་ཡི་ཆ་ཤས་ཅིག་ཡིན་ས་རེད་བ་བསམ་བསམ་ཞིག་ཡོང་གི་འདུག་ཊི་བེཊ་ལབ་དེ་རྒྱ་མི་གི་ཆ་ཤས་ཅིག་རེད་འདུག་བསམ་བསམ་ནས་དེ་ད་ཡོང་གི་ཡོད་རེད། ཁོ་ཚོ་འགྲོ་སོང་བཏང་གི་ཡོད་ར། དེ་འདྲས་རེད། དཔེར་ན་ཁ་སང་ད་དབྱིན་ཇིའི་དེ་ད་རྒྱ་མི་དང་པོ་ཐུག་དུས་ག་ལ་བཙལ་ཐུབ་ཡས་དེ་ད་ག་རང་ར་རྒྱུ་མཚན་དེ་ར། རྒྱ་ནག་གཞུང་གིས་གོ་སྒྲིག་བྱས་པའི་གི་གཟུགས་ལྡན་རླུང་འཕྲིན་ལས་ཁུངས་སྡེ་ཚན་ཞིག་གིས་ནི་རྒྱ་ནག་གི་ལོ་གསར་གྱི་ཆེད་དུ་མཛད་རིམ་ཞིག་གོ་སྒྲིག་བྱེད་ཀྱི་འདུག་གོ་སྒྲིག་བྱེད་མཁན་པར་པ་ཁོང་ཚོ་རེད། ད་ཁོང་ཚོ་ད་དུས་བཙལ་ཤོག་ལ། ལོ་ཁ་ཤས་ཤིག་སྔོན་ལ་རེད། ང་ཚོ་སི་པེན་ལ་དེ་འདྲའི་བྱུང་བའི་སྐབས་སུ་ང་ཚོ་བོད་པའི་ཨ་ཅག་ལགས་དང་དེ་འདྲའི་ཕ་གིར་འགྲོ་ཅིག་སྐད་འབོད་བརྒྱབ་པའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། ཨ་ནི་ང་ཚོ་ངའི་ས་གནས་ལ་ཆ་མཚོན་པ་ཡིན་ན་ལོ་རྟག་པར་ཅིག་ཁོ་རང་ཚོ་ཕ་གི་ཁོང་ཚོ་ང་ཚོ་དེ་ལ་ཁོ་རང་ཚོ་གི་ས་ཆར་བྱེད་ཀྱི་འདུག་ར། མ་གཏོགས་ཡང་ཅིག་དེ་འདྲའི་ད་གལ་བྱེད་ཀྱི་མི་འདུག་འོ་དེ་འདྲའི་གནས་ཚུལ་ཡོང་གི་ཡོད་སོང་ཙང་རྣམ་པ་ཚོ་ང་ཚོ་དཔེར་ན་ཁ་སང་དུ་བ་ཡིན་མ་རེད། ཧྥ་རན་སི་དང་སྦེལ་ཇམ་དེ་བ་ལ་ཡང་ བོད་པའི་གི་བུ་མོ་འདྲ་བོ་ཞིག་འདུག་ར། དང་པོ་དེ་ན་བོད་པ་འདྲ་བོ་རེད་ཞིག་འདུག་ཡིན་ནའང་གང་བོད་པ་ཡིན་མིན་གང་ལ་ཕྱུ་པ་ཚང་མ་བོད་པའི་ཕྱུ་པ་གོན། བོད་པའི་གི་ཕྱུ་པ་གོན། བོད་པའི་གི་ད་རྒྱན་ཆ་ཚོ་བཏགས། ཨ་ནི་གྲོང་ཁྱེར་ནང་སྐོར་ར་རྒྱག་འགྲོ་གི་འདུག་འགྲོ་དུས་ག་ལ་མོ་བོད་པ་ཡིན་ལབ་གི་མི་འདུག་ད། རྒྱ་ནག་གི་ཤིས་ཙང་ཟེར་ཅིག་ལབ་ཀྱི་འདུག་འོ་འདི་ཡིན་ཟེར་རྒྱ་མི་གི་རྒྱབ་མ་གཏོགས་དེ་འདྲའི་རྩ་བ་ཡིན་ལབ་གི་མི་འདུག་ཨ་མི་ཚོ་ཡོ་ད་དེ། ཊི་བེཊ་ལ་ད་རྒྱ་མིའི་ཆ་ཤས་ལ་ཡ་བསམ་བསམ་གྱི་འཚོ་བ་འདྲ་བོ་དེ་མི་ཚང་མར་བསྐྲུན་བཞག་གི་འདུག་དེ་ཚོ་ཡིན་དུས་དེ་ཚོའི་ཐོག་ལ་ཡང་ང་ཚང་མ་གིས་དོ་སྣང་བྱེད་དགོས་འདུག་ར། ཁོང་ཚོས་ག་རེ་བྱས་འདི་འདྲ་བྱེད་དགོས་རེད་ཟེར་བརྗོད་ར། དཔེར་ན་ཁ་སང་ཉེ་ཆར་ག་རེ་བྱུང་ན་བང་ལ་དེཤ་གི་རྣམ་པ་ཚོ་མཁྱེན་རྟོགས་ཆེད་བང་ལ་དེཤ་གི་རྒན་ལགས་ཅིག་ཡོད། བང་ལ་དེཤ་གི་ཡུ་ཊུབ་པར་ཅིག་ད་དེང་སང་ཅིག་ད་ཡུ་ཊུབ་པར་ཚོ་ག་བ་ག་ས་འགྲོ་གི་ཡོད་རེད། རྒྱ་གར་ཡུ་ཊུབ་པར་མང་པོ་ཅིག་བོད་ལ་འགྲོ་པར་རྒྱག་དེ་འདྲའི་རྣམ་པ་ཚོ་ཡུ་ཊུབ་ནང་ལྟ་ཡ་ཡོད་རེད། བང་ལ་དེཤ་གི་ཡུ་ཊུབ་པར་ཅིག་གིས་བང་ལ་དེཤ་ལ་ཁ་སང་ཡུ་ཊུབ་པར་རྒན་ལགས་ཅིག་ཁོ་ལྷ་སར་འགྲོ་གི་འདུག་ཨ་ནི་ཁོ་གིས་ལྷ་སར་འགྲོ་བྱས་ཡུ་ཊུབ་པར་རྒྱག་ཡུ་ཊུབ་ནང་ག་རེ་འདུག་ལབ་གཞན་པ་གང་ཡང་མི་འདུག་ཁོ་པོ་ཏ་ལ་བསྟན་གྱི་འདུག་པོ་ཏ་ལ་བསྟན་བྱས་འདི་ཨ་ནི་སྔ་མ་ཡིན་ན་རྒྱལ་བ་རིན་པོ་ཆེ་ད་བོད་པ་ག་ཅིག་རེད། ཨ་ནི་སྤྱི་ལོ་1900་ག་ཚོད་ཡིན་ན་རྒྱ་མིས་ཨོ་ཀུ་པའི་ཟ་བ་རེད། དེ་འདྲའི་སྐད་ཆ་ཞིག་སྐར་མ་1་ཙམ་ཞིག་མི་འདུག་དེ་སྐད་ཆ་དེ་བཤད་ཚར་བའི་རྗེས་ལ་ཡང་ཁོ་གིས་དེ་ཨིན་སི་ཊ་གྷ་རམ་ལ་བཞག་འདུག་ཨིན་སི་ཊ་གྷ་རམ་ལ་བཞག་ཚར་བའི་བཞག་དུས་ཀྱི་དེའི་གནས་ཚུལ་དེ་ད་ང་ཚོ་བོད་པ་མང་པོ་ཡོད་ཀྱི་རེད། བོད་པ་ཙམ་མ་ཡིན་པ་དབྱིན་ཇི་ད་ཅིག་རྒྱ་མི་ལ་མ་དགའ་མང་པོ་ཡོད་ར། དེ་འདྲའི་གི་དེ་ཤེར་ཞེ་པོ་ཆེ་ཤེས་དང་ཤེས་མ་ཤེས་བཀྲམ་ཚར་བ། བཀྲམ་དུས་ག་ལ་དེ་མ་ཐག་ཏུ་ཁོ་རང་ནི་ཁོ་གི་བི་ཌིའོ་དེ་མ་ག་ལབ་དགོས་རེད། འདི་མ་བཀོག་ཤག་རྒྱ་ནག་གཞུང་གི་གནོན་ཤུགས་འདྲ་བོ་ག་རེ་བྱས་ནས་བཀོག་གནས་ཚུལ་བྱུང་ཞིག་རྗེས་ལ་ཁོ་རང་གིས་གསལ་བཤད་འདྲ་བོ་བྱས་རྗེས་སྐུ་མཁྱེན་ངའི་གནས་ཚུལ་འདི་བི་ཌིའོ་དེ་མ་བཀྲམ་རོགས་བྱས་ཏེ་ང་ལ་དཀའ་ངལ་འཕྲད་ང་མ་འོངས་པ་ལ་བོད་ལ་ཡང་བསྐྱར་འགྲོ་ཐུབ་ས་མ་རེད་ཟེར་དེ་འདྲའི་ཁོས་ལབ་ཀྱི་འདུག་སོང་ཙང་དེ་འདྲའི་གི་གནས་ཚུལ་ཡོང་གི་ཡོད། ད་གང་ལྟར་དེང་སང་ཡུ་ཊུབ་གང་ལྟར་ད་རྒྱ་ནག་ནང་ལོགས་ལ་ཡ་བོད་ནང་ལ་པར་ཚུར་རྒྱག་པ་ཡིན་ནའི་རྩ་བ་ཉིད་ནས་བཤད་ཆོག་གི་མི་འདུག་ད་ངས་རྣམ་པ་ཚོ་ལ་གཅིག་ཞུ་བ་དེ་འདྲ། ང་ཚོ་བོད་པ་དང་བོད་པ་ངས་བོད་པ་སྡུག་ཅག་ལབ་མེད། ད་བོད་པ་ཞིག་ཡོད་རེད། ཁོ་རང་མིང་འཇམ་དབྱངས་ཡིན་པས། འཇམ་དབྱངས་ཡུ་ཊུབ་པ་ཅིག་འདུག་ར། བོད་པ་གི་དེ་འདྲ་རྣམ་པ་ཚོ་ཡུ་ཊུབ་ནང་ཕེབས་དང་། ཁོ་གི་ཅེ་ནལ་མིང་ག་རེ་ཊེ་རེ་ཝལ་ཊི་བེཊ་ཡིན་ན་ཊི་བེཊ་ཊེ་རེ་ཝལ་ཅིག་འཇམ་དབྱངས་ལབ་ཞོར། I am འཇམ་དབྱངས་ལབ་ཞོར་ད་བོད་པ་གཟུགས་པོ་ཆུང་ཆུང་ཞོར། ཁོ་གིས་ད་བོད་ཀྱི་ས་ཆ་ཡག་པོ་ཡག་པོ་བསྟན་གྱི་རེད། ད་དེ་དཔེ་མི་སྲིད་ཡག་པོ་བསྟན་ན་ཁོ་རང་མཇུག་འདི་ལ་ག་རེ་ལབ་ཀྱི་ལབ་ན། གལ་སྲིད་ཁྱེད་རང་ཚོ་བོད་དངོས་གནས་མཐོང་དགོས་ཀྱི་ཡོད་ན། ཨ་ནི་ངེད་ཀྱི་ཅེ་ནལ་ལྟ་ག་ཤོག་ལབ། If you want to see real Tibet, ངའི་ཅེ་ནལ་ཤོག་ལབ། འོ་འདི་ཚིག་དེ་ག་ཅན་ལབ་དགོས་ལ། རིལ་ཊི་བེཊ་ག་ཅན་ལབ་དགོས་ལབ་ན། ད་ཁོས་ལྟ་ཡ་དེ་ཚང་མ་ད་བོད་པ་དངོས་གནས་རེད། ད་གཞན་པ་ང་ཚོའི་གི་བསྟན་དེ་ཚོ་བོད་པ་རྫུན་མ་རེད་ཟེར། རྒྱ་མི་ལ་རྒྱ་སྐད་ཅན་བསྟན་དགོས་སྐད་ཆ་གོ་རྒྱུ་དེ་བཏང་དགོས་རེད། ད་གང་ལྟར་ར། སོ་སོ་རྣམ་པ་ཚོ་དོ་སྣང་ཡག་པོ་བྱེད་དེ་ར། རྒྱ་མི་གིས་དེ་འདྲ་བྱེད་ཀྱི་ཡོད་རྣམ་པ་ཚོ་ར། དེ་ངས་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་ར། ད་དེ་འདྲ་འགྲོ་བཞིན་ཟེར། འདི་རེད། དེ་འདྲ་ཁ་སང་ཨམ་བྷ་ནི་ཆང་ས་གི་པར་གཅིག་བལྟས་དང་། ངོ་དེབ་ཀྱི་སྦྱིན་བདག་དེ་བྱས་དེའི་བིལ་གེ་ཊི་ཁོ་རང་གཉིས་ཀ་ཕ་གི་ཆང་ས་དེ་སླེབས་དེ་ད། དེ་དུག་ལོག་ཞིག་དང་དེ་ཨམ་བྷ་ནི་གི་དུག་ལོག་དེ་རེད། ཁོ་ཚོ་དུག་ལོག་དེ་ཚང་མ་ཤིང་ནགས་ཀྱི་དེ་ཡོད་མཚོན་དོན་འགྲོ་ཞིག་ད་ག་ནང་བཞིན་བིལ་གེ་ཊི་དང་ཁོང་ཚོ་ན་རེན་དྲ་མོ་དི་ཐུག་ཞུ་བྱེད་བཞིན་ཡོད། མོ་དི་ཐུག་མོ་དི་ལ་བསྟོད་ར་འགྲོ་བཏང་ཞུ་བྱེད་བཞིན་ད་གང་ན་མ་འདའ། འོ་དེ་ངས་རྣམ་པ་ཚོ་ལ་ད་ཅིག་ཞུས་པ་ཡིན། ཨ་ནི་ད་ཁ་སང་ག་རེ། ཁ་སང་ཉི་མ་ཁ་ཤས་སྔོན་ལ་མ་རེད། ང་ཚོ་གི་བདམས་ཐོན་སྲིད་སྐྱོང་གིས་སྦེལ་ཇམ་ལ་བཀའ་སློབ་ཅིག་གནང་། སྦེལ་ཇམ་ལ་ཧོ་ལན་ལ་བཀའ་སློབ་ཅིག་གནང་ཞིག་ད་འཛམ་བུ་གླིང་གི་གསར་ཁང་སུ་ཡིན་ན་རེད། འཛམ་བུ་གླིང་གི་སྲིད་འཛིན་སྲིད་བློན་སུ་ཡིན་ན་ག་པར་ཐུག་པ་ནི་དབྱིན་ཇིའི་སྐད་རྒྱག་ལ་དོགས་པ་མེད་ཅེས་གསུངས་ཤག་རྣམ་པ་ཚོ་བཀའ་སློབ་དེ་གཟིགས་མེད་ན་ཡ་ངས་བཏང་། ཚང་མ་ལོ་ལ་ད་ལྟ་བར་དུ་དྲི་བ་ཡོད་ཚད་ཚང་མ་ལོ་ལ་སྲིད་སྐྱོང་གིས་ལན་རྒྱག་འགྲོ་བསྡད་ཡོད་མ་གཏོགས་དབྱིན་ཇི་མ་འདང་བའི་བཏང་ཡས་མེད། དབྱིན་ཇི་རྒྱག་ཡས་དེ་རྒྱ་གར་ནས་སྦྱང་བ་ཡིན་ཏེ་འཛམ་བུ་གླིང་གཞན་པ་སུ་མཉམ་དུ་ཡོང་དགོས་ཡོད་ན་དཀའ་ངལ་ཅི་ཡང་མེད། ད་རིང་སྲིད་འཛིན་སྲིད་བློན་གྱི་མཉམ་དུ་ཡང་ལངས་བྱས་སྐད་ཆ་བཤད་ཟེར་བ་ཡིན་ན་དཀའ་ངལ་ཅི་ཡང་མེད། དབྱིན་ཇི་མ་འདང་ཡང་དཀའ་ངལ་ཅི་ཡང་མེད། ད་ལྟ་བར་དུ་ལན་རྒྱག་མ། འོ་དེ་འདྲ་ད། དབྱིན་ཇི་སྦྱང་ས་དེ་རྒྱ་གར་ལ་སྦྱང་ཡིན་ཟེར་བ་ཡིན་ནའི་ད་སུ་མཉམ་དུ་དབྱིན་ཇི་རྒྱག་དགོས་ན་དོགས་པ་མེད་དཀའ་ངལ་མེད་གསུངས་ཤག་ར། ཞེ་དྲག་ཡག་པོ་ར། ང་རང་ཚོའི་གི་ལམ་སྟོན་སྲིད་སྐྱོང་རེད། ང་ཚོ་བོད་པ་ལ་དེ་འདྲ་དགོས་འདུག་ཡིན་ནའི་ད་ཡིན་ནའི་དངོས་ཡོད་གནས་ཚུལ་དེ་འདྲ་རེད་དམ་མ་རེད་ཟེར་ད་དེ་དྲི་བ་དེ་ར། དངོས་ཡོད་གནས་ཚུལ་ག་རེ་ཡིན་མིན་དེ་རྣམ་པ་ཚོ་ཡང་ཅིག་གཟིགས་པ། Impacts on the further impact that will have on Tibet. Further impacts on the ཨིན་ཇི་དེ་ག་ལ་ན་Further impacts on Tibet ལབ་ཀྱི་ད། Further impact on Tibet ལབ་ན་ད་ཅིག་བོད་སྐད་དུ་ལ་བསྒྱུར་བ་ན་further ལབ་ན་further ལབ་ན་ད་རྒྱས་པར་ལབ་ཀྱི་ད། impact ལབ་ན་ཤུགས་རྐྱེན་ལབ་ཀྱི་ད། ག་རེ་དྲི་བ་ཞིག་བཏང་ཡིན་ན་གང་འདི་ལ་དྲི་བ་ཞིག་བཏང་བྱས་དེ་ཡིས་ད་བོད་པའི་ཐོག་ལ་ཡ་ཤུགས་རྐྱེན་ཆེ་ཡ་ག་རེ་ཐེབས་ཀྱི་རེད། ད་དེ་འདྲ་གོ་གོ་གོ་ཡ། ནི་ང་ཚོའི་གདམ་ཐོན་སྲིད་སྐྱོང་ད་དེ་གོ་ཚོད་མ་སོང་གསུང་གི་འདུག་དེ་འདྲ་འདྲ་བོ་རེད། ད་རྣམ་པ་ཚོ་ར། དངོས་ཡོད་གནས་ཚུལ་ག་རེ་ཡིན་མིན་རྣམ་པ་ཚོ་སོ་སོ་ཐག་ཆོད་རོགས་གྱིས། ང་ནི་ཁྱད་པར་གང་མེད། སྤེན་པ་ཚེ་རིང་མཁས་དབང་ཆགས་ན་ཡང་ང་ནི་རྗེས་སུ་ཡི་རང་ཞུ་ཡས་མ་གཏོགས་དེ་ལ་ཕྲག་དོག་འགྲོ་གལ་ཟ་དགོས་མེད། སོ་སོ་ནི་ཅི་ཤེས་ཀྱི་མེད་ར། དེ་འདྲ་འདྲ་བོ་ཞིག་རེད་ད། ང་ནི་ཤེས་ཀྱི་མེད། ཤེས་ཀྱི་མེད་ན་ཤེས་ཀྱི་མེད་ལབ་ཀྱི་ཡོད། ཤེས་མཁན་ཚོ་ལ་རྗེས་སུ་ཡི་རང་གུས་ཞབས་མ་གཏོགས་ཡང་མ་ཤེས་ན་ཤེས་མདོག་མདོག་འགྲོ་བྱེད་དེ་དགའ་བོ་མེད་ད། མ་ཤེས་ན་ཤེས་མདོག་མདོག་བྱེད་རྗེས་མ་རྫུན་རྐུབ་ཏུ་དུས་ཁོ་རང་ཁས་ལེན་ཐུབ་མ་རེད་བ། མ་གཞི་རྒྱ་གར་ཚོ་ལ་ཡི་ད་ཆབ་སྲིད་པ་བྱེད་ལ་དང་ཤོས་དེ་ག་རེ་དགོས་ལབ་ན་དང་ཤོས་དེ་ལ་ཆབ་སྲིད་པ་ལ་རྫུན་བཤད་ཐུབ་དགོས་རེད། གཉིས་པ་དེ་ལ་ག་རེ་དགོས་ལབ་དུས་ཡང་སོ་སོར་རྫུན་བཤད་རྒྱུ་དེ་རྗེས་མ་མི་གཅིག་གིས་ཅིག་པུ་རུབ་འགྲོ་བསྟན་པ་ལ་ཁྱོན་ནས་ངོས་ལེན་བྱེད་རྒྱུ་ཡོད་མ་རེད་ཟེར་གྱི་ད། དེ་འདྲ་རོ་ཡིན་ས་ར། ད་ཆབ་སྲིད་པ་ཟེར་དེ་རྒྱ་གར་ཆབ་སྲིད་པ་དེ་འདྲ་རེད་ད། དང་པོ་འོས་བསྡུ་ག་གཅིག་བྱེད་ཀྱི་གཉིས་བྱེད་ཀྱི་གསུམ་བྱེད་ཀྱི་ལབ་ཀྱི་ད། རྗེས་མ་ལོ་ལྔ་དེ་ད་ཁྱོད་བྱེད་མི་འདུག་ལབ་དུས་ག་ལ། ངས་ཚང་མ་བྱས་ད། དེ་ག་ས་ནས་འདི་འདི་འདི་བཏང་ཡོད་མ་འདི་འདི་ཁོས་རོགས་པ་བྱེད་མ་འདི་འདི་གཅིག་རོགས་པ་བྱེད་མ་སོང་ལབ་ག་ནས་སོ་སོ་ལ་ཁྱོན་འཁྱེར་གྱི་མིན་ད། དེ་འདྲའི་འགྲོ་ལབ་ཀྱི་ཡོད་ས་ར། ཆབ་སྲིད་པ་ལ་དེ་ད་དངོས་གནས་ང་ཚོ་གི་གདམ་ཐོན་སྲིད་སྐྱོང་ད་དངོས་གནས་ཆབ་སྲིད་པ་ཨོ་རི་ཇི་ནལ་ཆབ་སྲིད་པ་ངོ་མ་ནས་ད་ཕལ་ཆེར་ཕལ་ཆེར་ཆགས་འགྲོ་གི་འདུག་ཡག་པོ་ཞེ་དྲག་རོ། ཆབ་སྲིད་པ་དགོས་ཀྱི་རེད། རྒྱལ་ཁབ་ནང་ལ་ཆབ་སྲིད་པ་ཡང་དགོས་ཀྱི་རེད། ཆོས་པ་ཡང་དགོས། ངལ་གསོ་འགྲོ་ནས་དྲག་པོ་དེ་འདྲའི་དགོས་ཀྱི་རེད། ཡང་ཕོ་ཁྱོ་ག་ཕོ་རྫིག་པོ་དེ་འདྲའི་དགོས་ཀྱི་རེད། ཡང་མཛེས་མ་དེ་འདྲའི་དགོས་ཀྱི་རེད། ཚང་མ་དགོས་ཀྱི་འདུག་དེ་འདྲ་ཡིན་ས་ར། ང་ཚོའི་ཅོག་ལ་ད་ག་རང་འགྲོ་གདམ་ཐོན་སྲིད་སྐྱོང་ག་དུས་དྲི་བ་བཏང་བ་ངས་ལབ་མེད་ད། ངས་བཤད་མེད་མ་གཏོགས། ཨ་ནི་བཤད་རྒྱུ་ཅིག་བཏང་བ་ཡིན་ན་འདི་ཁྱེད་རང་སྒང་འདི་ཉན་མི་འདུག་ཟེར་རོ། བ་འདི་ཉན་མི་འདུག་ཟེར་རོ། འདི་འདི་གོ་བ་འདི་ཁག་ཁག་རེད་ཟེར་ལ་སོགས་པ་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲའི་རེད་རེད། ད་ང་ནི་ཨིན་ཇི་ཤེས་ཀྱི་མེད། ག་དུས་ནས་ཤེས་ཀྱི་མེད་ལབ་ཀྱི་ཡོད་བ། ཤེས་ཀྱི་མེད་ལབ་ན་དང་པོ་ནས་ཁོ་རང་ཐག་ཆོད་ས་ར། ཤེས་ཀྱི་མེད་ལབ་ན་ཡག་པོ་དང་ཤེས་ཀྱི་མེད་ལབ་ན་ཕར་ཕྱོགས་དེ་རོགས་པ་བྱེད་ཀྱི་ར། ཤེས་ཀྱི་ཡོད་དེ་ད་འགྲོ་བྱེད་ར། ཨ་ནི་མིའི་ཕ་གིའི་རྫུན་རྐུབ་སྟོན་དུས་ག་ལ་ནི་ད་དུང་གདོང་པ་ཁྲག་ཞིག་འགྲོ་གི་ད། ཆབ་སྲིད་པ་ང་ཚོ་འདྲ་ན་ངོ་ཚ་གི་ད་ར། ཆབ་སྲིད་པ་ཚོ་ད་དུང་ཁྲག་ར་ར་ལྟད་མོ་ཞིག་འགྲོ་རེད་ད། ངས་ལབ་མེད། ངས་བཤད་མེད། གོ་བ་བཤད་འདུག་འདི་འདི་འདི་ལ་ལབ་དགོས་རེད། འདི་འདི་ལ་ཁྱེད་རང་སྒང་དེ་ཉན་མི་འདུག་ཁྱེད་རང་འོག་དེ་ཉན་མི་འདུག་ཁྱེད་རང་པ་རང་གཏུབ་བྱས་འདྲ་མི་འདྲ་ལབ་བྱས། འོ་དེ་འདྲ་འགྲོ་རེད། རྣམ་པ་ཚོ་སྙིང་འདི་ད་ས་དེ་རིང་ཡང་རྣམ་པ་ཚོ་ད་ས་འགྲོ་ཞུ་བ་ལེན་ཡིན་པ། ཨ་ནི་ང་ཚོ་ད་གསུམ་བཅུའི་དུས་དྲན་ལ་ཉེ་བ་ཡིན་པ་སོང་ཙང་རྣམ་པ་ཚང་མས་ཀྱི་གསུམ་བཅུའི་དུས་དྲན་ལ་ཨ་ནི་ཆ་ཤས་ལེན་རྒྱུ་མ་བརྗེད་པ་གནང་རོགས་གནང་ཅེས་ཞུ་གི་ཡོད། དམིགས་བསལ་གྱིས་ད་སྤུ་གུ་ཡོད་མཁན་དེ་འདྲ་ཡོད་ན་ཨ་ནི་ཡིན་གཅིག་མིན་གཉིས་སོ་སོའི་སྤུ་གུ་ཆེན་པོ་འགྲོ་ཡོད་ན་སྤུ་གུ་ཁྲིད་བྱེད་ལ། ད་ཡང་སྤུ་གུ་ཁྲིད་ལ་དེ་དཀའ་ངལ་ཡོད་ན་མི་ཤེས་ན་གཞན་པ་སྤུ་གུ་ཚོ་ཁྲིད་ཐུབ་ན། སྤུ་གུ་གི་སེམས་པ་ལ་ཅིག་བག་ཆགས་འདྲ་བོ་བཞག་ཐུབ་པ་ཡིན་ན་སྤུ་གུ་གི་སེམས་པ་ལ་དྲི་བ་སླེབས་ཀྱི་ད། ག་རེ་བྱེད་འདི་བྱེད་དགོས་རེད་ལབ་ཀྱི་ད། ཨ་ནི་ཕ་མ་ཚོས་ལན་ཡག་པོ་ཞིག་རྒྱབ་པ་ཡིན་ན་ཡག་པོ་འདུག་ཨ། ང་ཚོ་ས་གནས་ལ་ནི་དཔེ་མི་སྲིད་གྲང་མོ་རེད་ཤག་ད་གང་ཞིག་གནམ་གཤིས་འདྲ་བོ་ཡིན་ན་མའི་ནས་20 25དེ་འདྲ་འགྲོ་བསྡད་ཀྱི་འདུག་ར། ད་ངའི་རེ་བ་ལ་གཟའ་ཉི་མ་བར་གནམ་གཤིས་ཡག་པོ་ཆགས་རོགས་བྱས་ན་བསམ་གི། ག་ཟེར་ན་གནམ་གཤིས་ཡག་པོ་མ་ཆགས་ན་ཡང་མང་པོ་ཅིག་དེ་གནམ་གཤིས་དེ་ལ་ཁ་ཁ་བྲིས་ཡོང་གི་མི་འདུག་དེ་འདྲ་འདྲ་བོ་རེད། ཨ་ནི་རྣམ་པ་ཚང་མ་གི་གསུམ་བཅུའི་དུས་དྲན་ད་ནམ་རྒྱུན་ནི་སྐྱེ་འཕེལ་ལ་ཞེ་དྲག་ཕེབས་ཀྱི་མི་འདུག་ར། ད་མ་ཕེབས་ན་ཕེབས་རོགས་བྱེད་ལབ་ཡས་ཁྱད་མེད་ན་གསུམ་བཅུའི་དུས་དྲན་ལ་ཚང་མ་གི་ཕེབས་ཐུབ་པ་ད་བལ་ཡུལ་དམིགས་བསལ་རེད། བལ་ཡུལ་དང་འབྲུག་པ་ཚོ་སྙིང་རྗེ་དཀའ་ལས་ཁག་པོ་ར། གཞན་པ་ཕྱི་རྒྱལ་དང་ཁེ་ན་ཌ་ཡུ་རོབ་དེ་ཚང་མ་ཅིག་གསུམ་བཅུའི་དུས་དྲན་ལ་ཕེབས་བྱས་ཅིག་གསུམ་བཅུའི་དུས་དྲན་སྲུང་བརྩི་འདྲ་བོ་བྱས། རྒྱལ་གཅེས་དཔའ་བོ་དང་དཔའ་མོ་ཚོ་ལ་དྲན་གསོ་གི་ཚུལ་དུ་ཁོང་རྣམ་པ་ཚུད་པའི་བློས་བཏང་ཚོ་ལ་ང་ཚོ་དྲན་གསོ་ཅིག་བྱས་ར། ཁོང་རྣམ་པའི་གི་མཛད་རྗེས་དང་བློས་བཏང་ཚོ་ལ་དྲན་གསོ་ཅིག་དང་བསྟོད་བསྔགས་བསྔགས་བརྗོད། སོ་སོ་གི་སེམས་པ་ནང་ལ་འཐབ་རྩོད་ཀྱི་རུས་པ་གསར་པ་ཅིག་བཅུག་ང་ཚོ་ཕོན་ཨབ་ཌེཊ་བྱེད་པ་ནང་བཞིན་བྱས་རྗེས་སོ་སོ་གི་སེམས་པ་ནང་ལ་འཐབ་རྩོད་ཀྱི་ནུས་པ་འཐབ་རྩོད་ཀྱི་ངར་ཚང་མ་ཡོད་པ་ར། དེ་ལ་ཡང་ང་ཚོ་ཨབ་ཌེཊ་ཅིག་བྱེད་ཐུབ་ན་ཡིན་ན་ཡག་པོ་འདུག་བསམ་གི་འདུག་ཨ་ནི་བོད་རིགས་ཚོགས་པ་གི་བོད་རིགས་ཚོགས་པའི་ཚོགས་གཙོ་ཚོགས་གཞོན་ཚོ་ཡིན་ན་གཏམ་བཤད་རྫིག་པོ་རྫིག་པོ་དེ་གནང་གི་རེད་བ། ཡང་རྡ་རམ་ས་ལ་གི་གཅིག་རེད་ན་གཅིག་ཀློག་ཡོང་གི་རེད་བ། ཁ་ཤས་སྙིང་རྗེ། རྡ་རམ་ས་ལ་གི་གསུམ་བཅུའི་དུས་དྲན་གྱི་གཏམ་བཤད་གསུམ་བཅུའི་དུས་དྲན་གསུང་འཕྲིན་ཚོ་ཀློག་དུས་ཡང་འདར་སིག་རྒྱག་མཁན་དེ་འདྲ་ཡོད་ཀྱི་རེད། སྙིང་རྗེ། ད་ཚེ་རབས་ད་ཡང་འདི་ཀློག་དགོས་རེད་བསམ་ད་ལྟ་ནས་སྦྱོང་བརྡར་བྱེད་མཁན་དེ་འདྲ་ཡོད་ཀྱི་རེད། སྙིང་རྗེ། ད་ཁོ་འདྲ་མི་འདྲ་ར་སྙིང་རྗེ་ཁག་མེད་ར། འོ་འདི་ཞུ་ཡས་རྣམ་པ་ཚོ་ནི་ང་ཚོ་ཚང་མ་གསུམ་བཅུའི་དུས་དྲན་ལ་མཇལ་ཡོང་། རྣམ་པ་ཚོ་དྲི་བ་ཡོད་ན་ངས་དྲི་བ་གཅིག་གཉིས་ཅིག་ལན་རྒྱག་ར། སྐར་མ་15ཞིག་འདུག་ར། དྲི་བ་ཡོད་ན་དྲི་བ་གཅིག་གཉིས་ཤིག་རྣམ་པ་ཚོ་བཏང་དང་ངེད་ཀྱིས་རྣམ་པ་ཚོའི་དྲི་བ་དེ་ལ་ངས་ལན་ཅིག་རྒྱག་གོ། དེ་འདྲ་རེད། ཨ་ནི་བལ་ཡུལ་ནང་རྒྱ་མིའི་གནོན་ཤུགས་ཡོད་རེད་ཟེར། ལགས་སོ་ལགས་སོ། བལ་ཡུལ་ནང་གནོན་ཤུགས་ཡོད་པ་ང་ཚོས་ཧ་གོ་གི་ཡོད་ར། ང་ཚོ་བལ་ཡུལ་ལ་བཞུགས་མཁན་ཚོ་ལ་ག་དུས་ནས་བྱེད་ཀྱི་མི་འདུག་རྩ་བ་ཉིད་ཞུ་གི་མེད་ད། ཨ་ནི་བལ་ཡུལ་ལ་བཞུགས་མཁན་སྤུན་ཟླ་ཚོ་ཨ་ནི་རྒྱ་བོད་ལ་སྙིང་རྗེ་ཁག་ཡོད་ན་ཁོང་ཚོ་ལྷག་དཀར་དཔེ་མི་སྲིད་སྲུང་བརྩི་ཡག་པོ་ཞུ་གི་འདུག་སོང་ཙང་བལ་ཡུལ་བཞུགས་མཁན་སྤུན་ཟླ་ཚང་མ་ལ་ཐུགས་རྗེ་ཆེ། དམིགས་བསལ་གྱི་ད་སྤོག་ར་ཚོ་ལ་དཔེ་མི་སྲིད་པའི་ཡག་པོ་ཅིག་བྱེད་ཀྱི་འདུག་ར། ལྷག་དཀར་མཐོང་གི་འདུག་ར། ཨ་ནི་བལ་ཡུལ་རྒྱལ་ས་ཁོ་རང་ནང་ལ་ཇོ་ལ་ཁེལ་ཟེར་ཞིག་དང་ཁོང་ཚོས་ཁོ་རང་ཚོ་ནི་ལྷག་དཀར་ཡག་ཐག་ཆོད་སྲུང་བརྩི་བྱེད་ཀྱི་འདུག་ཨ་ནི་ཉིན་གུང་རེ་བས་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན་ར། ད་སྤོག་ར་ཚོ་ད་དཔེ་མི་སྲིད་པའི་གྲ་རྒྱས་པོ་གནང་གི་འདུག་ཁོ་ཚོ་དཔེ་ཐང་འདི་ང་ལ་ཐོན་བྱས་མོ་ཊ་གླ་ཕར་གཞིས་ཆགས་ཚང་མ་ཚུར་འཛོམས་ཁ་ཟས་བཟོས་བྱས་ཧ་ལས་པའི་གི་ཡག་པོ་གྲ་རྒྱས་གནང་གི་འདུག་ར། ད་སྦྱིན་པ་འཛམ་བུ་གླིང་ས་ཆ་ཚང་མ་ལ་དེང་སང་ལྷག་དཀར་མཛད་སྒོ་ཡག་པོ་ཞིག་སྲུང་བརྩི་བྱེད་ཀྱི་འདུག་ཚང་མ་ལ་ཐུགས་རྗེ་ཆེ་ལགས། ཨ་ནི་སྡེ་དགེ་གནས་ཚུལ། སྡེ་དགེ་གནས་ཚུལ་དེ་ད་ལྟ་ཛ་དྲག་རང་སྒང་ལ་བསྡད་ཤག་ར། ད་འདི་ང་དྲན་གསོ་ཞིག་ཐེབས་སོང་། རྣམ་པ་ཚོ་གིས་ཁ་སང་རྒྱ་གར་ལ་ཡ་མོན་གྷོ་ལ་ད་ལྟ་རྩེད་རིགས་མཐུན་ཚོགས་ཀྱིས་ཁོ་ཚོ་སྡིངས་ཆ་འདྲ་བོ་བཟོས་གཞས་བཏང་གི་སྐད་བཏང་ཞེ་པོ་བྱེད་ད། དེ་དུས་སྐུ་ཞབས་ཅིག་གིས་རྐུབ་བཀྱག་དེ་འདྲ་བརྡབ་དེ་འདྲ་བྱས་ཤག་གནས་ཚུལ་དེ་འདྲ་རྣམ་པ་ཚོ་གཟིགས་ཡོད་དེ་ཚོ། སྐུ་ཞབས་དེ་ལ་སྡུག་ག་ཁྱེད་ལ་ཡང་ན་ཁག་ཡོད་མ་རེད་བསམ་གྱི་ཡོད། ག་ཟེར་ན་ད་ང་འདྲ་བོ་ཡིན་ན། ངའི་པཱ་ལགས་ཨ་མ་ལགས་གཞིས་ཆགས་ལ་སྐྱེས་སྐྱོ་དང་ཁྱེད་པཱ་ལགས་ཨ་མ་ལགས་ཕ་ནས་ཚུར་ནས་ཁྱེད་མ་ང་འདྲ་བོ་ནི་གཞིས་ཆགས་ལ་སྐྱེས་སྐྱོ་ར། ངའི་སྤུན་ཀྱག་ཚང་མ་གཞིས་ཆགས་ལ་སྐྱེས་སྐྱོ་རེད། ངའི་གི་ད་ང་རང་ཕ་ཆེན་མ་ཡིན་ཚང་མ་རྒྱ་གར་ལ་ཡོད་རེད། ད་ག་ནས་ངའི་ཨ་ཞང་ཨ་ཁུ་ཨ་ཚང་མ་ད་འདི་ད་ཡོད་ར། འདི་འདྲ་བ་ཡིན་དུས་ཨ་ནི་བོད་ནང་ལ་གནས་ཚུལ་ཛ་དྲག་བྱུང་བ་ཡིན་ན་དཀའ་ངལ་བྱུང་བ་མི་གཅིག་བསད་པ་ཡིན་ན་ཤི་བ་ཡིན་ན་ལུང་པ་གཏོར་བཤིག་བཏང་བ་ཡིན་ན་ང་ཚོ་ལ་དེ་ཙམ་གྱི་ན་ཟུག་དེ་ཆེན་པོ་དེ་ག་ཚོད་ཡོང་ཐུབ་ཀྱི་མི་འདུག་རང་བཞིན་གྱི་ཀླད་དེ་ཡོང་ཐུབ་ཀྱི་མི་འདུག་ད་ཨུ་ཚུགས་རྒྱབ་ན་མར་བཅུག་མི་འདུག་ནས་ད་བོད་ནས་ཕེབས་མཁན་སྐུ་ཞབས་ཚོ་ཡིན་པ་ཡིན་ན་རེད། བོད་ནས་ཕེབས་མཁན་གྱི་གཞན་པ་ཚོ་དེ་འདྲའི་མ་རག་ཁོ་རང་ཚོ་ཡིན་རྗེས་པ་ཕ་ཨ་མ་ཨ་ཁུ་ཨ་ཞང་ཨ་ནེ། ཨ་ནི་མང་པོ་ཅིག་བོད་ནང་ཡོད་དུས་ག་ལ་ཡ་བོད་ནང་ལ་གནས་ཚུལ་ཛ་དྲག་བྱུང་དུས་ང་ཚོ་ད་བོད་ནང་ནས་ཕེབས་མཁན་ཚོ་ཚོར་བ་དང་ཁ་ཁ་རེད། དེ་འདྲ་ཡིན་དུས་གཞིས་ཆགས་ནང་སྐྱེས་སྐྱོ་དང་གཞིས་ཆགས་ནང་འཚར་ལོངས་བྱུང་མཁན་ཚོ་གི་ངོས་ནས་ཏོག་ཙམ་ཡང་བོད་ནང་ལ་ཕེབས་མཁན་ཚོ་ལ་ང་ཚོ་བསམ་ཤེས་བྱེད་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་གཞས་འཁྲབ་མཁན་ཚོ་སྡུག་ཅག་རེད་ཀྱི་རྩ་བ་ཡིན་ཞུ་ཡས་མེད་ད་ར། གཞས་འཁྲབ་མཁན་དེ་དགོས་ཀྱི་ཡོད་རེད། ཚང་མ་དགོས་ཡིན་ནའི་ང་ཚོ་དེ་འདྲའི་སྐབས་སུ་ཡང་ཏོག་ཙམ་དོ་སྣང་གནང་བྱས་ར། བོད་ནང་གནས་ཚུལ་ཛ་དྲག་བྱུང་ཤག་ཟེར་དུས་ང་ཚོ་བཙན་བྱོལ་ནང་ཕྱི་རྒྱལ་ག་བ་ཡིན་ནའི་དེ་གཞས་ཀྱི་ད་དགའ་དགའ་སྤྲོ་སྤྲོ་བྱས་ཤིག་ཏུ་གནས་སྐབས་ཕར་ཚུར་ཉི་མ་གཅིག་གཉིས་རྒྱང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་དམིགས་བསལ་ཁ་སང་ལྷག་དཀར་ཉིན་མོ་ཀྲོ་རན་ཀྲོ་ལྷག་དཀར་སྒོར་གཞས་ཚོགས་པ་ཚོས་སྙིང་རྗེ། ནམ་རྒྱུན་ནས་བཙན་བྱོལ་སྤྱི་ཚོགས་ནང་ད་ཀྲོ་རན་ཀྲོ་ལྷག་དཀར་སྒོར་གཞས་རྣམ་པ་ཚོ་སྐད་གྲགས་ཆེན་པོ་རེད། རྣམ་པ་ཚོ་མང་པོ་ཅིག་གཟིགས་ཀྱི་ཡོད་རེད། ད་ལན་མེད་ཁོ་རང་ཚོ་གི་ད་ལྟ་སྐུ་ཞབས་ཚོ་དེ་འདྲའི་ཞུས་ཀྱི་ཞབས་བརྟན་འདྲ་བོ་བྱེད་དེ་ད་དེ་ཚོ་ངས་ཡག་པོ་མཐོང་སོང་ར། དེ་འདྲ་བྱས་ན་ང་ཚོ་སྐྱིད་སྡུག་མཉམ་མྱོང་ལ་ཡང་དེ་འདྲ་ཡོང་དགོས་རེད་བ། གཞན་པ་ང་ཚོ་ཚིག་དེ་འདྲ་སྒང་ལ་སྐྱིད་སྡུག་མཉམ་མྱོང་བྲིས། པར་དེ་འདྲ་སྒང་ལ་སྐྱིད་སྡུག་མཉམ་མྱོང་བྲིས། ཨ་ནི་ཆབ་སྲིད་པའི་སྒང་ལ་མར་སྐྱིད་སྡུག་མཉམ་མྱོང་དང་མང་པོ་ཅིག་བྲིས་ཀྱི་འདུག་དེ་ཡིན་ན་ཡང་ང་ཚོ་མར་ས་ཆ་ངོ་མ་ལ་མར་བབས་དུས་བ་ན་ང་ཚོ་སྐྱིད་སྡུག་མཉམ་མྱོང་དེ་ཡང་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་བ། ཅིག་ཁམས་ལ་དཀའ་ངལ་འཕྲད་དུས་བ་ལ་ཕྱོགས་གཞན་པ་ཚོ་གི་སྣང་མེད་འདྲ་བོ་བཏང་བཞག་གི་འདུག་ཡང་དབུས་གཙང་དང་དེ་བ་ལ་དཀའ་ངལ་འཕྲད་དུས་བ་ཡང་ཕྱོགས་གཞན་པ་ཚོ་སྣང་མེད་དང་དེ་འདྲ་ཡོང་གི་འདུག་དེ་འདྲ་བྱས་ཡོང་དུས་དྲང་པོ་ཞུས་པ་ཡིན་ན་ཏོག་ཙམ་ཅིག་ང་ཚོ་དགོངས་པ་བཞེས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ང་ལྷག་དཀར་ལ་འདི་དགག་པ་མེད་ད། ལྷག་དཀར་ལ་དུས་རྟག་ཏུ་རྒྱབ་སྐྱོར་བྱེད་བསྡད་མཁན་མི་ཞིག་ཡིན། དེ་འདྲ་ཡིན་དུས་ང་ཚོ་ཅིག་གཞིས་ཆགས་ནང་སྐྱེས་སྐྱོ་དང་གཞིས་ཆགས་ནང་འཚར་ལོངས་བྱུང་མཁན་ཚོའི་ངོས་ནས་ཡ། བོད་ནང་ལ་གནས་ཚུལ་དེ་འདྲ་བྱུང་དུས་བ་ལ་ཉིད་ཀྱི་བོད་ནས་ཕེབས་མཁན་དགེ་འདུན་པ་ཡིན་ན་རེད། སྐྱ་བོ་སུ་ཡིན་འདི་ཚོ་ལ་ང་ཚོ་ཏོག་ཙམ་ཡང་བསམ་བློ་བཏང་བྱས། ཁག་མེད་ཡ། ཁོ་ཚོ་ཨིན་ཇི་ནང་ལ་ད་emotional attachment དང་འདི་ཁོ་ཚོ་ཕ་གི་མཐུད་བསྡད་ཡོད་ར། ཁོ་ཚོ་གི་སེམས་ནང་གི་ཚོར་བ་དེ་ཁ་ཐུག་ག་ལ་བོད་ནང་ལ་སྤུན་ཟླ་ཚོ་མཐུད་བསྡད་ཡོད་ར། ང་ཚོ་ཡིན་ན་ཁ་ཐུག་རང་ད་ཡོད་མ་རེད་ད་གང་ལྟར་ར། དེ་འདྲ་ཡིན་དུས་ང་ཚོ་བདམས་ཐོན་སྲིད་སྐྱོང་འགྲོ་བའི་ག་ཚོད་ཁ་བརྡ་བཤད་ན་མ་བཤད་ཁོ་རང་གི་པ་ཕ་དང་སྤུན་ཀྱག་ཚང་མ་གཞིས་ཆགས་ལ་ཡོད་རེད་བ། ཚང་མ་གཞིས་ཆགས་ཡོད་དུས་བོད་ནས་ཕེབས་མཁན་སྐུ་ཞབས་གཅིག་གིས་བོད་ནང་ལ་བཅངས་པའི་ཚོར་བ་དང་ང་ཚོ་གི་བཙན་བྱོལ་ནང་ལ་སྐྱེས་རྒྱུ་མི་ཞིག་གི་སེམས་ནང་གི་ཚོར་བ་དེ་བོད་ལ་ད་བོད་ལ་བརྟེན་པའི་ཚོར་བ་དེ་དཔེ་ཁ་ཁ་ཡ་ཤུགས་ཆེ་ཆུང་ཁ་ཁ་རེད། ཚོར་བ་སྐྱེ་སྟངས་བྱས་པ་ནི་བོད་ནང་ནས་ཕེབས་མཁན་ཚོ་ལམ་སང་ཚོར་བ་སླེབས་ཐུབ་ཀྱི་རེད། ང་ཚོ་འདི་འགོར་གྱི་རེད། ག་རེ་བྱེད་རེད། ག་རེ་བྱེད་རེད། རྒྱུ་མཚན་ཚང་མ་གཞན་མ་གླེང་མ་རེད། ཚོར་བ་འདི་སྒང་ལ་ཡ་རྣམ་འགྱུར་བསྟན་ཡ་འདི་ནི་བོད་ནང་གི་མི་ཚོ་ག་རུ་མྱུར་བ་ཡོད་རེད། མགྱོགས་པ་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ཐོག་ལ་ཡང་ང་ཚོ་ཚང་མ་གིས་ཅིག་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་ར། Last year, March 10, here and New Year, the official event, they didn't sing. མི་མང་ལ་just wondering why. ཨོ་ད་འདི་དྲི་བ་ཞིག་དང་དྲི་བ་དེ་ཡག་པོ་འདུག་ད་བདེན་པ་རེད། ང་ཚོ་last year March 10 New Year ལོ་སྔོན་མ་གསུམ་བཅུ་དུས་དྲན་སྐབས་སུ་མི་མང་ལ་ལོ་བཏང་མ་སོང་གསུང་གི་དེ་ཚོ་ནོར་བ། དེ་ཚོ་བཏང་དགོས་གལ་ཆེན་པོ་རེད། ངས་དེ་འདྲ་སྔོན་མ་སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་སྲིད་སྐྱོང་གི་མི་ཁ་ཁོ་རང་གི་གྲོས་ཚོགས་ནང་གཏམ་བཤད་ཞུས་རེད། ད་ལྟ་ང་ཚོ་ལ་སྐད་རག་ཡོད་མ་རེད། སྐད་རག་མེད་དུས་ང་ཚོ་དེ་འདྲའི་མར་བབས་དགོས་མ་རེད་ཟེར་བཀའ་མོལ་ཞུ་དེ་ངས་བདེན་པ་རེད་མཐོང་སོང་ར། ད་ལྟ་ང་ཚོ་དབུ་མའི་ལམ་སྒང་ལ་འགྲོ་གི་ཡོད་མ་གཏོགས་དབུ་མའི་ལམ་གྱི་ང་ཚོ་འབྲས་བུ་གང་ཐོབ་ཡོད་མ་རེད། འབྲས་བུ་ཐོབ་མེད་དུས་རྒྱུ་མཚན་ གང་ཡང་ཡོད་མ་རེད། རྒྱ་མི་རླུང་ལངས་ཀྱི་རེད་བསམ་བསམ་འགྲོ། རྒྱ་མི་རླུང་ལངས་ན་རྡོ་གཞོང་གང་ཡང་བྱས་ཡོད་མ་རེད་ད། དེ་གའི་ཆུ་རགས་རྒྱག་ཡ་ཆེད་དུ་ང་ཚོ་རླུང་ག་ཚོད་ལངས་ཀྱི་འདུག་ར། རྒྱ་མི་ང་ཚོར་གང་ཡང་ལངས་མི་འདུག་སྐད་ཆ་བཤད་ན་ཕྱོགས་གཉིས་ཀ་ནས་བསམ་བཏང་དགོས་རེད། ང་ཚོ་ཕྱོགས་གཅིག་ང་ཚོ་ནི་གྱོང་ལོ་60་བར་དུ་རག་ཚར་ར། ད་འདི་ལ་རག་ཡ་གང་ཡང་ཡོད་མ་རེད་ར། དེ་འདྲ་ཡིན་དུས་ནི་དེ་བ་གཅིག་ད་གཅིག་ད་སྤེན་པ་ཚེ་རིང་གིས་ཉི་མ་མི་མང་ལ་བློ་བཏང་དགོས་ཡོད་མ་རེད་བཀའ་མོལ་ཅིག་གནང་སོང་། དེ་འདྲའི་གི་ཤུགས་རྐྱེན་རེ་ཐེབས་ཀྱི་རེད་བསམ་གྱི་འདུག་ར། སོང་ཙང་ང་ཚོ་ནི་གསུམ་བཅུའི་དུས་དྲན་ལ་སྐད་འབོད་རྒྱག་ཡ་དང་མི་མང་ལ་བློ་ཡིན་ན་ར་ག་རེ་ཡིན་ན་དེ་ཚོ་བཏང་དགོས་རེད་བསམ་གྱི་འདུག་མ་བཏང་པ་ཡིན་ན་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་མང་ཚོགས་ཀྱིས་ཧ་གོ་བའི་ཐོག་ནས་དེ་ཚོ་ཐེར་འདོན་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་གཅིག་གི་ཞུས་ན་བསམ་སོང་ར། ཨ་ནི་ང་ཚོ་སྐད་འབོད་འགྲོ་ཡིན་ན་བོད་རང་བཙན་གཙང་མ་ཡིན་ཟེར་ནས་སྐད་འབོད་རྒྱག་དགོས་རེད། བོད་རང་བཙན་གཙང་མ་ཡིན་ཟེར་སྐད་འབོད་རྒྱག་ན་གལ་མི་འདུག་བོད་རང་བཙན་གཙང་མ་ཡིན་ཟེར་དུས་བ་ལ་བོད་རང་བཙན་གཙང་མ་རེད་ལབ་དགོས་མ་རེད། ང་ཚོ་བོད་རང་བཙན་དགོས་ཡ་ལབ་དགོས་མ་རེད་བ། དེ་འདྲ་ཡིན་དུས་ཅིག་དབུ་མའི་ལམ་གྱི་སྐད་འབོད་ཡིན་ན་བོད་རང་བཙན་གཙང་མ་ལབ་ཆོག་གི་མ་རེད་ཟེར་དེ་འདྲ་ག་ཡིན་ན་རེད་བ། ཕྱོགས་གཅིག་ནས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ་ཨ་རིའི་གྲོས་ཚོགས་གོང་མ་ནང་ལ་ཡ་གྲོས་ཆོད་བཞག་ཡིན་ཟེར་གོ་ར། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་ནག་ཆ་ཤས་མ་རེད་གྲོས་ཆོད་བཞག་ཡིན་ལབ་གོ་ར། ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ནག་ཆ་ཤས་མ་ཡིན་པ་དེ་གྲོས་ཆོད་དེ་བོད་གཞུང་གིས་ཨུ་ཚུགས་བརྒྱབ་ནས་བཞག་ཐུབ་ཀྱི་ཡོད་ན་ཨ་ནི་ང་ཚོ་གསུམ་བཅུའི་དུས་དྲན་ལ་བོད་རང་བཙན་གཙང་མ་ཡིན་ག་ཞིག་ལབ་ཐུབ་ཀྱི་ཡོད་མ་རེད། དེ་སྐད་ཆ་གཉིས་ནི་འགལ་བ་ཆགས་ཡོད་ར། ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ནག་ཆ་ཤས་མ་རེད་ཟེར་དུས་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་རེད་ཟེར་གོ་ར། དབང་རྒྱལ་ལ་སྦེ་ལ་ཀུ་པེ་ལ་ཨ་ནེ་ལ་བཙན་གཡེམ་བྱས་པ་གསུངས་སོང་། ད་ག་འདྲ་ཡིན་ན་ད་སྦེ་ལ་ཀུ་པེ་ལ་ཨ་ནེ་ལ་བཙན་གཡེམ་བྱས་པ་དེ་འདྲའི་གནས་ཚུལ་ཅིག་ང་ཡང་གོ་སོང་ན་ང་ག་ཚོད་བདེན་པ་ཡིན་མིན་ཤེས་ཀྱི་མེད་ར། གནས་ཚུལ་བདེན་པ་ཡིན་མིན་མ་ཤེས་དུས་བ་ལ་ཐད་གཏོང་ནང་ལབ་ན་ཡག་པོ་མི་འདུག་ཐད་གཏོང་ནང་ཅིག་ལབ་ན་མི་མགོ་ཁྱབ་འགྲོ་གི་འདུག་ང་ཡང་གོ་སོང་། ད་ཡིན་ནའི་ག་འདྲ་ཡིན་ན་བདེན་པ་ག་ཚོད་ཟིན་མིན་ད་དེ་སྦེ་ལ་ཀུ་པེ་བཞུགས་མཁན་ཁོ་རང་ཚོ་མཁྱེན་གྱི་ར། སོང་ཙང་བོད་རང་བཙན་གཙང་མ་ཡིན་ཟེར་མཁན་འབོད་སྒྲ་ལབ་ཆོག་གི་མ་ཟད་བོད་རྒྱལ་ལོ་ལབ་ཆོག་གི་མ་ཟད་དེ་ཚོ་ཏག་ཏག་བསྡད་ཀྱི་ཆབ་སྲིད་ཀྱི་ཐོག་ནས་བསམ་བཏང་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ར། འོ་དེ་འདྲ་འགྲོ་བཞིན་ཨ་ནི་ད་ང་ཚོ་གསུམ་བཅུའི་དུས་དྲན་མཇལ་ཡོད་ར། ཨ་ནི་གསུམ་བཅུའི་དུས་དྲན་ཚར་སོང་ན་ཡང་ང་ཚོ་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་ཡ་འགོ་ཚུགས་འགྲོ་གི་རེད། ང་ཚོ་ཚང་མ་སྤྱི་འཐུས་གྲོས་ཚོགས་ལ་ཡང་སྤྱི་ཟླ་9་པ་གི་གྲོས་ཚོགས་ལྷག་མ་དེ་ལྷག་ཡོད་དུས། སྤྱི་ཟླ་9་པའི་ནང་ལ་ད་འགྲོ་སོང་ག་བ་ག་བ་བཏང་ཚང་མ་ང་ཚོ་མཇུག་བསྡོམས་ཀྱི་གྲོས་ཚོགས་དེ་ལྷག་བསྡད་ཡོད་ར། ཨ་ནི་ད་ལྟ་སྤྱི་ཟླ་3་པ་གྲོས་ཚོགས་དེ་བར་ལ་ཁ་སང་སྔོན་མ་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་ཟིན་བྲིས་དེ་ཚོ་ཚང་མ་སླེབས་ཡོང་དགོས་ར། དེ་ནས་ང་ཚོ་ཚང་མ་དོ་སྣང་བྱས་ཡོད་རེད་བསམ་གྱི་འདུག་ར། མི་སི་ཊར་ཀྲམ་རྒྱལ་ལོ་ཟེར། ད་ཀྲམ་ཐོབ་ཀྱི་ཡིན་མིན་མི་ཤེས། ད་ཀྲམ་ད་ལྟ་གཞི་ནས་ར། ད་ལྟ་ད་གཞི་ནས་ར། ཀྲམ་ཐོབ་པ་ཡིན་ནའི་ཞེ་པོ་ཞེ་པོ་ད་འགྱུར་བ་གཏང་གི་རེད་བསམ་གྱི་མི་འདུག་ད་ཆབ་སྲིད་པ་མང་ཆེ་འགྲོ་སྟངས་འདི་འདྲ་ར། མ་བྱེད་དུས་སྐབས་ལ་ང་ཡར་སླེབས་ན་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ལབ་ཀྱི་རེད། དེ་ཡིན་ན་ཡར་སླེབས་ཚར་རྗེས་ལ་རྒྱལ་ཁབ་དེ་གི་སྲིད་ཇུས་བྱུས་པ་དེ་གཞིར་བཟུང་འགྲོ་དགོས་ར། སོ་སོ་འདོད་པ་གང་ལ་བྱེད་མེད་ར། སྔོན་མ་ན་རེན་དྲ་མོ་དིས་ག་ལབ་ཁོ་རང་སྲིད་བློན་མ་ཆགས་སྔོན་ལ་པ་ཀི་སི་ཐན་གྱིས་ང་ཚོ་མི་གཅིག་བསད་པ་ཡིན་ན་ཕར་མི་40་བསད་ཀྱི་50་བསད་ཀྱི་དེ་འདྲ་ལབ་ཀྱི་ཡོད་ར། ཡིན་ན་ཁོ་རང་ཡར་སླེབས་ནས་ད་བསད་ད་བསད་ནས་40་50་དེ་འདྲ་ད་གས་བསད་ཡོད་མ་ར། བློ་གྲོས་བཀྲ་ཤིས་བདེ་ཁང་ལགས་ང་ཡི་དྲི་བ་ལ་དགོངས་ཚུལ་གང་ཡིན། ཁྱེད་རང་དྲི་བ་ག་རེ་ཡིན་ན། ཁྱེད་རང་དྲི་བ་ག་རེ་རེད། དྲི་བ། བློ་གྲོས་བཀྲ་ཤིས་བདེ་ཁང་ལགས་ཀྱི་དྲི་བ་ལ་དགོངས་ཚུལ་ག་རེ་ཡང་དྲིས་ཤིག་ར། དྲི་བ་མཐོང་ཡ་མི་འདུག་ར། ཨ་ནི་ཁྱེད་རང་དྲི་བ་ཡོད་ན་དྲི་བ་བཏང་དང་ར། ངེད་ཀྱིས་ཧ་གོ་ན་མ་གོ་ན་ཅིག་འདི་ག་ལ་ཡང་སོ་ཞིག་རྒྱག་འབད་བརྩོན་བྱེད་ཆོག་སོ་ཐེབས་ཀྱི་ཡིན་མི་ཤེས། ཅིག་ལབ་ཡ་ཞིག་དང་ཉི་མ་སོ་མེད་ན་མུར་གྱི་ཡིན་ལབ་ཡ་ཞིག་དང་འདི་ནང་བཞིན་བྱེད་ཤིག་རྣམ་འགྱུར་ཆོས་ཡིན་པ་འདྲ། ང་ཡང་དེ་རིང་གོ་སོང་ཟེར། དེ་འདྲའི་ཅིག་ང་ལ་ཁ་སང་མི་དེ་འདྲའི་སྐད་ཆ་དྲིས་སོང་། ཨ་ནི་ག་འདྲ་ཡིན་ན་བསམ་སོང་། དེང་སང་སྐད་ཆ་གསར་བ་ཅིག་ག་རེ་འདུག་ལབ་ན། བདམས་ཐོན་སྲིད་སྐྱོང་དང་ད་ཁོ་ཚོ་མང་པོ་ཞིག་སྦེལ་ཇམ་དང་དེ་བ་ཕེབས་འདུག་ཁོ་རང་མཉམ་དུ་ལ་ལས་བྱེད་པ་བརྒྱད་ཙམ་དགུ་ཙམ་ཅིག་ཁྲིད་ཤོག་ལབ་ན་ཡང་དེང་སང་སྐད་གྲགས་ཞེ་པོ་འགྲོ་གི་འདུག་བོད་གཞུང་གི་པེ་ཤ་འཕྲོ་བརླག་བཏང་གི་ཟེར་ཞིག་འདུག་སྐད་ཆ་འགྲོ་འདུག་ཞིག་དེ་གང་ཞིག་ག་འདྲ་ཡིན་ན་ད། ད་མང་པོ་ད་ཞེ་པོ་ཁྲིད་ཤག་ར། ཡིན་ན་ཡང་ད་འདི་ཚོ་མི་དངོས་གནས་དགོས་ཡིན་ན་མེད་ན་འདི་ཚོ་རྗེས་མ་སྤྱི་འཐུས་གྲོས་ཚོགས་ནང་སྤྱི་འཐུས་ཚོས་དྲི་བ་བཏང་གི་ར། ང་ཚོ་ཧ་གོ་གི་རེད་བསམ་གི་འདུག་ར། ད་ལམ་སང་ང་ཚོ་ཅིག་ཡང་དེ་ནས་ལབ་བསྡད་ན་ཏག་ཏག་བསྡད་ཀྱི་མ་རེད་ཡ། གཅིག་བྱས་ན་ཁོ་རང་ཚོ་མི་ཚོགས་འདུ་ལ་མི་དགོས་ཀྱི་ཡོད་ཀྱི་རེད་ཡ། ད་དགོས་ཀྱི་མེད་ན་ཁྲིད་ན་ནི་ད་བོད་གཞུང་གི་བང་མཛོད་སྟོང་པ་ཆགས་ར་རོ་ར། ད་ལྟའི་བཀའ་ཤག་སྐབས་སུ་ད་པེ་ཤ་བསགས་ལབ་ཡ་དེ་ད་ཁག་པོ་རེད་ད། པེ་ཤ་རྫོགས་པ་འགྲོ་ད། རོགས་སྐྱོར་ཆད་སོང་འགྲོ་དེ་འདྲས་མ་གཏོགས་ནི་ད། ད་ལོ་སྦྱིན་བདག་གསར་པ་དེ་རག་ཟེར་དེ་འདྲས་ནི་མི་འདུག་ར། བསམ་གཏན་ཆོས་ཚོགས་ཀྱི་ཊོ་པིག་ག་རེ་ཌིས་ཀ་སི་བྱེད་ཀྱི་ཡོད་ཟེར་ན་ཁྱེད་རང་ཕྱི་དྲགས་སོང་ཞུ་ཡ་ཡིན་ད་ར། ང་ཚོ་ད་དཔེ་ཆ་མཇུག་བསྡུ་འགྲོ་བསྡུ་འགྲོ་བྱེད་བསྡད་ཡོད། ད་རྣམ་པ་ཚོ་དྲི་བ་དེ་འདྲ་ཡོད་ན་ངས་ཅིག་ནས་ལན་ཕུལ་ཡ་ནི་ང་ཚོ་མཇུག་བསྡུ་འགྲོ་གི་ཡོད། ཁྱེད་རང་ཕལ་ཆེར་ཏོག་ཙམ་ཕྱི་དྲགས་པ་འདྲ། Do you prefer Trump or ང་བྱས་ན་ད་ཊམ་ཡག་གི་རེད་བསམ་གི་ཡོད་ར། ང་ཡང་འདིར་ད་སྲིད་འཛིན་ཡིན་ན་སྲིད་བློན་སུ་ཡིན་ན་ཅིག་མི་ངར་མ་དེ་ལ་གོ་གི་དང་རྒྱལ་ཁབ་འགོ་ཁྲིད་ཟེར་དུས་མང་ཚོགས་ལ་ཡང་སོ་སོ་ཡི་མང་ཚོགས་ལ་ཡང་སེམས་པ་ནང་ལ་ཡང་བདེ་འཇགས་ཀྱི་ཚོར་བ་སྤྲད་ཐུབ་པ། ཨ་ནི་སོ་སོ་གི་དགྲ་བོ་ཚོ་ཡིན་ན་ག་དུས་ན་དངངས་སྐྲག་སྒང་ལ་བསྡད་བཅུག་མཁན་ཞིག་དགོས་ཀྱི་འདུག་ང་ལ་དེ་འདྲ་ཞིག་དགོས་ཀྱི་ཡོད་ད། དེ་མ་གཏོགས་ཡིན་ལ་མིན་ལ་ཞིག་ད་དེ་འཚོ་བ་ཡིན་ལ་མིན་ལ་བསྡད་བསྡད་ཞིག་ད་ག་བ་ཡིན་མིན་ཧ་མ་གོ་ཞིག་ད་འོ་དེ་ང་དགའ་བོ་མེད་ད་ཡང་། འོ་དེ་འདྲ་ཡིན། སྤྱིར་བཏང་ད་ཨ་རི་ལ་ད་སུ་ཐེབས་ན་ང་ལ་ནི། ཧོ་ལན་ལ་སྲིད་སྐྱོང་ལགས་ཀྱིས་ཨ་རི་ལ་བཙན་རྒྱལ་གསུངས་ན་ཁྱོད་ད་ཚོད་ཡག་པོ་མ་རེད་བ། འདུག་སྤེན་པ་ཚེ་རིང་གིས་ཁ་སང་བཙན་རྒྱལ་ཨ་མི་རི་ཀ་རེད་ལབ་ཀྱི་འདུག་ར། བཙན་རྒྱལ་ཨ་མི་རི་ཀ་ལབ་ཀྱི་ཉི་མ་རྒྱ་ནག་གི་སྐད་ཆ་བཤད་སྟངས་ཚིག་ཅིག་རེད་བ། བཙན་རྒྱལ་ཟེར་ན་ང་ཚོ་བོད་པ་གིས་ཨ་རི་ལ་བཙན་རྒྱལ་ཟེར་ལབ་ཀྱི་མ་རེད་བ། ཨ་རི་ལ་བཙན་རྒྱལ་འགྲོ་ལབ་བསྡད་པ་ཡིན་ན་ནི་ང་ཚོ་ད་ལྟ་བོད་གཞུང་གི་རོགས་པ་བྱེད་མཁན་ཡོད་ན་མིན་ན་ཨ་རི་མ་རེད། རྒྱ་གར་དང་ཨ་རི་རེད་བ། དེ་སྤེན་པ་ཚེ་རིང་ག་ཅིག་ལབ་ཡིན་ན་མི་ཤེས། ཁ་སང་མི་གཅིག་ང་ལ་དེ་བརྙན་ཐུང་ལོ་བརྙན་ཅིག་ང་ལ་གཏུབ་བཏང་སོང་ར། སྤེན་པ་ཚེ་རིང་ཨ་རི་ལ་བཙན་རྒྱལ་ལབ་ཀྱི་འདུག་ད་སྤེན་པ་ཚེ་རིང་གིས་ད་དྲང་པོ་བཤད་ན་ང་ལབ་ན་འདྲ་འདྲ་ལབ་ཀྱི་འདུག་ཨ་མི་རི་ཀ་ལ་བཙན་རྒྱལ། ཨ་རི་ཉི་མ་ཡང་ཨོ་སི་ཀྲེ་ལི་ཡ་ལ་ཁོ་རང་ཁ་ལ་ཨོ་སི་ཀྲེ་ལི་ཡ་གི་མི་ཚོ་ལག་པ་དམ་པོ་ཞེ་པོ་འདུག་ཨོ་སི་ཀྲེ་ལི་ཡ་གི་ཁོ་སེ་སྤྱི་འཐུས་ཚོ་དཔེ་དམ་པོ་དེ་འདྲས་ལ་གསུངས་འདུག་ད་དེ་ཚོ་ད་མ་གསུངས་ན་ཡག་པོ་ཡོད་ར། ཁོ་རང་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་བསྡད་དུས་ཁོ་རང་གི་སྐད་ཆ་རེ་རེ་འདྲ་བོ་བྱས་ན་བོད་མི་ས་ཡ་དྲུག་གི་སྐུ་ཚབ་བྱས་ནས་སྐད་ཆ་བཤད་དགོས་ཡོད་དེ་ཏོག་ཙམ་གཟབ་གཟབ་གནང་ཡག་གལ་ཆེན་པོ་ར། ང་འདྲ་བོ་ཅིག་ག་རེ་བཤད་ན་ཡང་ཆོས་ཞུ་ཧང་སང་གལ་ཡོད་མ་ང་མི་གཅིག་ར། ནས་ཁོ་རང་འདྲ་བོ་ཡིན་ན་རྐུབ་བཀྱག་མཐོ་ཤོས་སྒང་བསྡད་བསྡད་ར། ཁོ་རང་གིས་ག་དུས་ནས་ལབ་ཀྱི་ད་རྐུབ་བཀྱག་མཐོ་ཤོས་སྒང་ལ་ང་སླེབས་ཏེ་ང་རྐུབ་བཀྱག་མཐོ་བ་ཡོད་མང་པོ་ཞིག་གསུང་གི་འདུག་དེ་འདྲ་ཡོད་ན་འདི་དེ་ལ་ཡོད་ཡོང་ཚོར་བ་དེ་དགོས་ཀྱི་རེད་བ། ཚོར་བ་དེ་ཡོད་ན་དེ་མཉམ་དུ་འགན་འཁུར་གྱི་བསམ་པ་དེ་དགོས་ཀྱི་རེད་བ། ཨ་ནི་གང་ཞིག་ད་སི་ལིབ་ཀྲང་ལ་ནི་ལྕེ་ལེ་རེ་ད་ལྕེ་ལེ་ག་ཚོད་བར་རེ་ད་ཤོར་བ་ད་ལོ་3་འགྲོ་གི་རེད། ད་ལོ་3་ད་འགྲོ་ལ་ཉེ་བ་རེད་ད། ད་དུང་ལྕེ་ལེ་རེ་ད་ཤོར་དུས་ན་ནི་ག་འདྲ་ཡིན་ན་དེ་འདྲ་ཡ་སྤུ་གུ་པ་བ་མ་རེད། སྤུ་གུ་པ་བ་རེད། སྤྱི་འཐུས་གྲོས་ཚོགས་ནང་ལོ་20་བསྡད་ལབ་དགོས་རེད། ད་ད་དུང་ལྕེ་ལེ་རེ་ད་ཤོར་དུས་ན་ནི་མི་ག་དུས་ད་ཅིག་མི་མཚན་གནས་ཆགས་ཡོད་རེད་ད། རྒྱ་གར་ཚོ་ལབ་ཀྱི་རེད་ཡ། ད་ལྟ་ར་ཧུལ་གྷན་དྷི་དང་ར་ཧུལ་གྷན་དྷི། ར་ཧུལ་གྷན་དྷི་ག་དུས་ཡིན་ན་འོས་ཤོག་ཤོར་བསྡད་ཀྱི་འདུག་རྒྱ་གར་གསར་འགོད་པ་ནི་ག་ལབ་པ་ལབ་ན་ར་ཧུལ་གྷན་དྷི་ད་ན་གཞོན་རེད། ན་གཞོན་ལབ་བསྡད་དགོས། ཨ་ནི་རྒྱ་གར་ཁ་ཤས་ལབ་ཀྱི་འདུག་ད་ཁོ་ག་དུས་ཀྱི་ད་མི་རྒན་པ་ཆགས་ཀྱི་རེད་ལབ་ཡ། ན་ཚོད་སྨིན་པ་ཆགས་ཀྱི་རེད། ཁོ་ད་དུང་ན་གཞོན་རེད་ད། ཆབ་སྲིད་ནང་སླེབས་ན་ཁོ་ལོ་20་འགྲོ་ས་ད། ར་ཧུལ་གྷན་དྷི་ལོ་25་ཕལ་ཆེར་འགྲོ་གི་ད། ད་དུང་ལོ་ན་གཞོན་བརྩི་གི་འདུག་ད་ག་ཚོད་ཁོ་རྒན་པ་ཆགས་ཀྱི་རེད་ཟེར་ཞུ། དེ་ནང་བཞིན་རེད་དོ། སོང་ཙང་ཨ་རི་ཡི་བཙན་རྒྱལ་རིང་ལུགས་དེ་རྒྱ་ནག་དམར་ཤོག་གི་སྐད་ཆ་རེད། དེ་རྒྱ་ནག་གིས་ཨ་རི་ལ་ལྟ་སྟངས་ཁག་ཁག་ཡོད་ར། ང་ཚོ་ཨ་རི་ལ་བཟང་ཕྱོགས་ཀྱི་ལྟ་གི་ཡོད་ར། ལྟ་སྟངས་པོ་ཟི་ཊིབ་ལྟ་གི་ཡོད་ར། རྒྱ་ནག་གིས་ངན་ཕྱོགས་ལྟ་གི་ཡོད་ར། དགྲ་ཡི་ཐོག་ལྟ། ང་ཚོ་ཨ་རི་ལ་གཉེན་ཕྱོགས་ལྟ་གི་ཡོད་ར། དེ་འདྲ་ཡིན་དུས་འདི་ཚོ་སྤེན་པ་ཚེ་རིང་ད་སྐུ་ངོ་མ་གསུངས་ན་ཡག་པོ་ཡོད། ད་ང་རྟག་པར་དེ་འདྲའི་ཁྱེད་ལབ་འདོད་མེད། ད་ང་སྤེན་པ་ཚེ་རིང་སྒེར་གྱི་དགྲ་འགྲོ་བ་གལ་མེད། ད་དཀོན་མཆོག་ཡིན་ད། ང་ག་དུས་ཡིན་ནའི་ཆབ་སྲིད་སྐད་ཆ་བཤད་དུས་ངས་ཞེ་པོ་ཅིག་ས་མཚམས་ཟེར་ནས་སྐད་ཆ་བཤད་ཀྱི་ཡོད། ད་ས་མཚམས་ཚིག་གི་ཐོག་ནས་ས་མཚམས་ཚིག་གི་ཐོག་ནས་ས་མཚམས་ཟེར་བའི་བརྗོད་ར། ང་ཚོ་ཆབ་སྲིད་ཀྱི་ཀུན་སྤྱོད་ཟེར་དེ་ཞེ་པོ་གལ་ཆེན་པོ་བརྩི་གི་ཡོད། ངས་གཞན་པ་ཡོད་ཚད་ལ་དེ་ན་ཆོག་སྐད་མི་འདུག་བ། བསམ་གཏན་གྱི་answer my questions. ཁྱེད་རང་གི་ཀོ་ཤན་ག་རེ། Is it the right thing to do so? Is it right thing to do so? ག་རེ་right thing to do so ལབ་ཡིན། འདི་ཏག་ཏག་བསྡད་ཀྱི་མེད་ན་ངས་ལབ་ཚར་ཡིན་ར། Is it ལབ་ལ་ག་རེ་ཡིན་ན། འདི་འདྲ་འདྲ་བོ་རེད་རྣམ་པ་ཚོ། འདི་འདྲ་འདྲ་བོ་ཞིག་ཡིན། ད་རྣམ་པ་ཚོ་འདི་འདྲ་འདྲ་བོ་ཞིག་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་ཞུ་ཡིན། ད་ང་ཚོ་ཚང་མ་གསུམ་བཅུའི་དུས་དྲན་མཇལ་ཡོད། རྣམ་པ་ཚང་མ་གསུམ་བཅུ་སོ་སོའི་ས་གནས་ལ་གསུམ་བཅུའི་དུས་དྲན་ཕེབས་རོགས་གནང་ཅེས་ཞུ་གི་ཡོད་དོ། ཨ་ནི་བོད་རྒྱལ་ལོ།